ད་རེད། ཨོ་ཡ། ཁྱེད་གསུང་རོགས་གྱིས། ཨོ། ད་དགེ་བཤེས་ལགས་གཙོས་པའི་ཨ་ནི་ཆོས་གྲོགས་ཚང་མ་ལོ་དགོང་མོ་བདེ་ལེགས། ད་དེ་རིང་མི་ཚང་མ་བི་ཛི་བྱས་ཨ་ནི་འཛིན་གྲྭ་ཁོ་ཕྱི་པོ་ཅིག་ཆགས་སོང་། ད་དུས་ཚོད་མང་པོ་ལེན་མི་དགོས་བྱས་ཨ་ནི་ད་འདི་ག་རེ་ཟ། Last week ར། ད་འོ་དེ་དུས་ང་ཚོ་ད་སྦྱང་ཡས་དེ་ལས་འབྲས་སྐོར་ལ་སྦྱངས་པ་རེད། ཨ་ནི་ད་ང་ཡག་པོ་ཤེས་ཀྱི་མེད་དེ། ཡིན་ནའི་ང་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་གལ་སྲིད་ནོར་ཡིན་ན་དགེ་བཤེས་ལགས་ཐུགས་རྗེ་གཟིགས་དེ་བ་བཟོ་བཅོས་སྐྱོན་རོགས་གནང་། ཨ་ནི་ད་ལས་འབྲས་ད་རྒྱུ་དང་འབྲས་བུ་ད་སྐོར་ལ་གསུངས་སོང་ང་། ཨ་ནི་ད་གལ་སྲིད་རྒྱུ་ཡག་པོ་བསགས་པ་ཡིན་ན། ཨ་ནི་དེ་གི་འབྲས་བུ་དེ་ཡག་པོ་ཡོང་གི་རེད་བ། བྱས་ཙང་དེ་ལ་ད་འབྲས་བུ་ནང་ནས་ད་གསུམ་གསུངས་དང་། ག་ལབ་རེད། རྣམ་སྨིན་གྱི་འབྲས་བུ་དང་ཨ་ནི་རྒྱུན་མཐུད་ཀྱི་འབྲས་བུ་བྱས། ཨ་ནི་དག་པོའི་གི་འབྲས་བུ་གསུམ། ཁ་སང་ང་ཚོ་ད་སྦྱངས་པ་རེད། ཨ་ནི་དེའི་ནང་ནས་ད་ལྟ་རྣམ་སྨིན་གྱི་འབྲས་བུ་དེ་ལ་ཨ་ནི་གཉིས་ཆགས་འདུག་ཨ། གཅིག་དེ་འདི་རེད་བ། ག་ལབ་རེད། ད་ངན་འགྲོ། ངན་འགྲོ་ལ་ག་འདྲས་སྐྱེ་གི་ཡོད་མེད་དང་ཨ་ནི་བདེ་འགྲོ་ལ་ག་འདྲས་སྐྱེ་གི་ཡོད་མེད་དེའི་སྐོར་ལ་གསུངས་པ་རེད། ཨ་ནི་ད་ངན་འགྲོ་ལ་སྐྱེ་ཡས་དེ་ཨ་ནི་ད་གཅིག་གི་སྡིག་པ་ཚབས་ཆེན་པོ་དེ་འདྲས་བསགས་པ་ཡིན་ན་ཨ་ནི་རྦད་དེ་དམྱལ་བ་ལ་ཤོར་རྒྱག་འགྲོ་གི་རེད་བ། ཨ་ནི་དེ་ནས་ད་གལ་སྲིད་དེ་ལས་ཆུང་ཙམ་ད་སྡིག་པ་བསགས་པ་ཡིན་ན་ཨ་ནི་ག་རེ་ཟ། ཡི་དྭགས་ལ་སྐྱེ་ཡས་དང་ཨ་ནི་ད་ག་ནང་བཞིན་ཨ་ནི་དུད་འགྲོ་ལ་སྐྱེ་ཡས་དེ་གས་དེ་ཨ་ནི་དེ་ད་རྣམ་སྨིན་གྱི་འབྲས་བུ་དེ་ཨ་ནི་དེ་ག་རེ་ཟ། བདེ་འགྲོ་ནང་ལྷུང་ཡས་བྱས། ཨ་ནི་དེ་ནས་ད་ག་ལབ་རེད། བདེ་འགྲོ་རེད་བ། ངན་འགྲོའམ་དགོངས་དག་ད་ངན་འགྲོ་ནང་ལ་ལྷུང་གི་རེད་ཟེར་བ། དེ་ནས་ད་བདེ་འགྲོ་ནང་ལ་ད་དེ་ད་དེ་ལས་དྲག་ག་ཅིག་ད་ཨ་ནི་མིའི་སྐྱེ་བ་དང་ལྷ་མ་ཡིན་གྱི་སྐྱེ་བ་དེ་ལ་ཨ་ནི་བདེ་འགྲོ་གི་ཨ་ནི་ག་རེ་ཟ་དེ་ནང་ལ་ཨ་ནི་སྐྱེ་བ་ལེན་ཡས་དང་ཨེ་འདྲས་ད་གསུངས་པ་རེད་བ། བྱས་ཙང་འོ་དེ་གས་དེ་རྣམ་སྨིན་གྱི་འབྲས་བུ་བྱས། ད་དེ་ལ་མང་པོ་བཤད་མ་དགོས་བྱས་རོགས། ཨ་ནི་དེ་ལ་དེ་ནས་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ད་ལྟ་ལུས་ངག་ཡིད་གསུམ་གྱི་སྒོ་ནས་ད་ཅིག་གི་རྒྱུ་མཐུན་གྱི་འབྲས་བུ་དེ་ལ་འདི་གསུངས་འདུག་ག་རེ་ཟ། ད་སོ་སོས་སྡིག་པ་ག་རེ་བྱས་པ་ཡིན་ན་འདི་ལ་དཔག་པའི་གི་ཨ་ནི་འབྲས་བུ་དེ་མྱོང་གི་ཡོད་རེད་བ། བྱས་ཙང་འོ་དེ་ལ་ད་སྲོག་བཅད་པ་ཡིན་ན་ཨ་ནི་འདི་གི་ད་འབྲས་བུ་ལ་ཨ་ནི་ག་ལ་ཚེ་ཐུང་ཐུང་ཡོང་ཡས་དང་། ད་ག་ནང་བཞིན་ཨ་ནི་མ་བྱིན་པ་ལེན་པ་ཡིན་ན་ད་ཅིག་གི་སོ་སོའི་ཅ་ལག་མ་ཡིན་པ་མི་གཞན་པ་གི་ཅ་ལག་ཨེ་འདྲས་རྐུ་མ་རྐུ་ཨ་ནི་ག་རེ་ཟ། ཨེ་འདྲས་བྱས་པ་ཡིན་ན་ཨ་ནི་དེ་ལ་སོ་སོ་ཨ་ནི་ལོངས་སྤྱོད་སྐྱོ་པོ་ཡོང་ཡས་དང་འོ་དེ་འདྲས་ཀྱི་འབྲས་བུ་ཆགས་དགོས་ས་རེད། ཨ་ནི་དེ་ནས་ཨ་ནི་ལོག་གཡེམ་བྱས། ད་ལོག་གཡེམ་ད་སོ་སོ་གི་བཟའ་ཟླ་མ་ཡིན་པ་ཨ་ནི་ཁྱོ་ག་སྐྱེ་དམན་དེ་འདྲས་ད་ཅིག་གི་ཨེ་འདྲས་ལ་ཨ་ནི་མགོ་སྐོར་བཏང་པ་ཡིན་ན་ཨ་ནི་འོ་དེ་གི་ཨ་ནི་འབྲས་བུ་ལ་ཨ་ནི་སོ་སོ་གི་བཟའ་ཚང་ཁྱོ་ག་ཡིན་ནའི་རེད། སྐྱེ་དམན་ཡིན་ནའི་རེད། འོ་དེ་ལ་བདག་པོ་རྒྱག་མ་ཐུབ་པ་དང་ཨ་ནི་རྙོག་དྲ་ཡོང་ཡས་ད་དེ་འདྲས་ཀྱི་ཨ་ནི་འབྲས་བུ་དེ་ཆགས་འགྲོ་གི་ཡོད་རེད་བ། ཨ་ནི་དེ་ད་ལུས་ཀྱི་ངོས་ནས་ད་ག་རེ་ཟ་རྒྱུ་མཐུན་གྱི་འབྲས་བུ་གསུམ་བྱས། དེ་ནས་ངག་གི་ངོས་ནས་ད་བཞི་ཡོད་རེད་བ། ཅང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཅེས་གསུངས་འདུག་བྱས་ཙང་རྫུན་བཤད་པ་ཡིན་ན་ཨ་ནི་དེ་གི་ཨ་ནི་འབྲས་བུ་ལ་ཨ་ནི་ག་ལབ་རེད་ཟེར་ན་མི་གིས་སོ་སོ་སྐད་ཆ་ལ་ཡིད་ཆེས་བྱེད་ཀྱི་མ་རེད། ད་མི་ཕར་ཚུར་དེ་ལ་རྫུན་བཤད་པ་ཡིན་ན་ཨ་ནི་ད་ག་ནང་བཞིན་ཚུར་ལས་ད་མི་དེ་ད་རྫུན་ག་ས་ག་དུས་ནས་རྫུན་བཤད་བསྡད་ཀྱི་འདུག་ལབ་བྱས་སྐད་ཆ་ལ་ཡིད་ཆེས་བྱེད་ཀྱི་མ་རེད་བ། བྱས་ཙང་འོ་དེ་ཨ་ནི་ག་ས་རྫུན་གྱི་འབྲས་བུ་དེ་འདྲས་ཅིག་ཨ་ནི་ད་སོ་སོ་ལ་སྨིན་དགོས་ས་རེད། ཨ་ནི་ཕྲ་མ་ཕྲ་མ་བཤད་པ་ཡིན་ན་ད་མི་ཕན་ཚུན་བར་ལ་དཀྲུག་ཤིང་བརྒྱབ་པ་འདྲས་བྱས་པ་ཡིན་ན་ཨ་ནི་དེ་ལ་ག་ལ་དེ་གི་འབྲས་བུ་དེ་ལ་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ཨ་ནི་ག་ལ་རེད། མཛའ་བཤེས་ཉུང་ཉུང་ཆགས་ཡས་དང་ཨ་ནི་སོ་སོ་ལ་དགའ་བོ་ཉེ་བ་དགའ་བོ་ཉེ་བོ་དེ་འདྲས་ཞེ་དྲག་འཁོར་གི་མ་རེད། ཨ་ནི་འོ་དེ་གི་དཀྲུག་ཤིང་བརྒྱབ་པའི་གི་ཨ་ནི་འབྲས་བུ་དེ་བྱས་རེད་བ། ཚིག་རྩུབ་ཀྱི་ཨ་ནི་ད་ཚིག་རྩུབ་ཟེར་ན་ད་ག་ལ་རེད། མི་ལ་ཚིག་རྩུབ་པོ་དང་ཨ་ནི་ག་ས་ཡིད་ལ་མ་འགྲོ་ཡས་ཀྱི་སྐད་ཆ་འདི་ལབ་ཡིན་ན་ཨ་ནི་དེ་ལ་ག་ས་ག་ལ་རེད་ཟེར་ན། དེ་གི་འབྲས་བུ་དེ་ལ་ཨ་ནི་ག་རེ་ག་ས་གི་མི་སྙན་པ་མང་། ཨ་ནི་སོ་སོ་ལས་ད་ག་ནང་བཞིན་ད་མི་གི་སྐད་ཆ་ཨ་ནི་ཚིག་རྩུབ་པོ་ལབ་ཡོང་གི་རེད་བ། ཕར་ཚུར་སྡུག་ཅག་ལབ་ན་ཚུར་ལས་མི་གི་སྡུག་ཅག་ལབ་གི་རེད། ད་འདི་གི་དེ་ ག་རེ་ཟ། སྐྱེ་བ་ད་ག་རང་ལ་ཨ་ནི་སྨིན་ཡས་ཀྱི་ཨ་ནི་འབྲས་བུ་དེ་གི་དེ་རེད་འདུག་ག། ང་རང་ཚོ་ད་ནམ་རྒྱུན་དུ་ནས་ད་ཅིག་གི་མི་ཚེ་ནང་ལ་ད་ཅིག day to day life ལབ་དགོས་རེད་པ། ད་འོ་དེའི་ནང་ལ་ཨ་ནི་འདི་ཡོང་བསྡད་ཀྱི་འདུག་ག། བྱས་ཙང་འོ་དེ་གི་དེ་ཨ་ནི་ད་ཅིག་གི་ལས་འབྲས་ཀྱི་དེ་རྣམ་གཞག་དེ་ཡག་པོ་ཤེས་པ་ཡིན་ན་འོ་དེ་གི་དེ་ཧ་གོ་ཡ་ཅིག་བྱེད་རོགས། ཨ་ནི་ངག་འཁྱལ་བྱས་པ་ཡིན་ན་རེད་པ་ད། ངག་འཁྱལ་ཟེར་ན་དེ་འདི་རེད་པ། ད་སྐད་ཆ་ཆོ་མེད་རྒྱུ་བཤད་དང་གོ་སིབ་རྐྱང་རྐྱང་བྱས་དེ་ནས་འོ་དེ་འདྲས་བྱས་ནས་ཅིག་དེ་ནས་དུས་ཚོད་འཕྲོ་བརླག་འགྲོ་གི་རེད། ཨ་ནི་ད་ག་ནང་བཞིན་ཨ་ནི་ཅིག་གི་སྐད་ཆ་མང་པོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི་མི་གིས་སོ་སོ་ལ་ཞེ་དྲག་ག་ལ་རེད། སྐད་ཆ་ལ་ནུས་པ་མེད་པ་དང་དེ་འདྲས་ཀྱི་ཨ་ནི་ཆགས་འགྲོ་གི་རེད་པ། བྱས་ཙང་འོ་དེ་ཨ་ནི་ངག་གི་ཐོག་ནས་བཞི་བྱེད་རོགས། ཨ་ནི་དེ་ནས་ཡིད་ཀྱི་ཐོག་ནས་གསུམ་འགྲོ་བ། ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་འོ་དེ་གའི་དེ་གི་ཨ་ནི་ད་ལྟ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཨ་ནི་ག་རེ་ཟ། བརྣབ་སེམས་བྱས་པ་ཡིན་ན་ད་འདོད་པ་ཆེན་པོ་རེད་པ། བརྣབ་སེམས་ཟེར་ན་འདོད་པ་ཆེན་པོ་རེད་པ། འོ་དེ་བྱས་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ཨ་ནི་སོ་སོ་གི་རེ་བ་རྒྱབ་རྒྱུ་དེ་ཨ་ནི་ཡོང་གི་མ་རེད། ཨ་ནི་སོ་སོ་གི་འདོད་པ་གཞིར་བཟུང་བྱས་ཅིག་ཅིག་བྱེད་ཡོང་ཆོག་ཨ་ལ་ཡ་ཆོག་རང་འོ་དེ་དཀའ་ལས་ཁག་པོ་རེད། ག་ཟེར་ན་ད་འདོད་པ་ཆེན་པོ་བྱས་བསྡད་པ་ཨ་ནི་ད་ག་ནང་བཞིན་མི་གིས་ཞེ་དྲག་ཡ་བྱེད་ཀྱི་མ་རེད་པ། འོ་དེ་འདྲས་བྱས་ཨ་ནི་དེ་ནས་གནོད་སེམས་ཀྱི་ད་གནོད་སེམས་ཟེར་ན་ད་མི་ལ་ཚིག་རྩུབ་པོ་ལབ་ཡ་ད་དེ་འདྲས་ཀྱི་ཨ་ནི་བྱས་བསྡད་པ་ཡིན་ན་ཨ་ནི་འདི་ལ་འདི་གི་འབྲས་བུ་ལ་ཨ་ནི་ག་ལབ་དགོས་རེད། ད་ག་དུས་ནས་ད་ག་ལབ་དགོས་རེད། ག་དུས་ནས་འཇིགས་པའི་ནང་ལ་བསྡད་བསྡད་ད་རེད་པ། ག་དུས་ནས་ཨ་ནི་ཞེད་སྣང་གི་ལ་བསྡད་བསྡད་ད་མི་ལ་ཕར་ཕྱོགས་དེ་ལ་ཨ་ནི་ག་རེ་ཟ་གནོད་པ་སྐྱེལ་བ་རེད་པ། ད་ག་ནང་བཞིན་ད་ཚུར་ལ་གནོད་པ་སྐྱེལ་གྱི་རེད་བསམ་པའི་གི་ད་འཇིགས་སྣང་ཅིག་ཡོད་རེད་པ། འོ་དེ་ཡོང་གི་རེད་ཟེར་བ། ཨ་ནི་དེ་ནས་ཨ་ནི་གསུམ་པ་དེ་རེད་པ། ད་ཡིད་ཀྱི་གསུམ་པ་དེ་ལོག་ལྟ་རེད་པ། ད་ལོག་ལྟ་དེ་ནི་ད་སྡིག་པའི་ནང་ནས་ཆེ་ཤོས་འདྲ་བོ་ཅིག་བརྩི་གི་འདུག་ག། ཨ་ནི་འོ་དེ་གི་ཨ་ནི་ག་ལབ་དགོས་རེད། ད་ཡང་དག་པའི་ལྟ་བ་ལ་རྨོངས་ཀྱི་རེད་ཟེར་བ། ད་ཡང་དག་པའི་ལྟ་བ་ལ་ད་རྨོངས་པ་ཟེར་ན་ད་ཅིག་གི་འོ་དེ་ཤེས་ཀྱི་མ་རེད། ད་ཅིག་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་ཐུབ་ཀྱི་མ་རེད། ཨ་ནི་འོ་དེ་གི་ཨ་ནི་ག་ལབ་དགོས་རེད། ད་ལོག་ལྟ་གི་ཨ་ནི་འབྲས་བུ་ཅིག་བྱས་རོ། རྨོངས་པ་བྱས་ནས་ད་ལས་འབྲས་དེ་ཨ་ནི་ཁ་སང་དགེ་བཤེས་ལགས་ཀྱིས་གསུངས་སོང་ལ། ད་ཅིག་གི་ལས་འབྲས་དེ་ཕྲ་ཞིང་ཕྲ་བ་ཨ་ནི་རྦད་དེ་སངས་རྒྱས་ཀྱིས་མ་གཏོགས་ཨ་ནི་མཁྱེན་གྱི་མ་རེད་ཟེར་བ། ད་ང་ཚོས་ད་ཅིག་གི་ད་ལས་འབྲས་དེ་ཡག་པོ་ཅིག་ཧ་གོ་བ་ཡིན་ན་ཡིད་ཆེས་བྱས་པ་ཡིན་ན་ཨ་ནི་ད་ཅིག་ག་ལབ་དགོས་རེད། སོ་སོ་ལ་ཡག་ག་ཡོང་གི་ཡོད་ནའི་རེད། སྡུག་ག་ཡོང་གི་ཡོད་ནའི་རེད། གང་ལྟར་འོ་དེ་ཨ་ནི་སོ་སོ་གི་ད་ཅིག་གི་ངོས་ལེན་བྱེད་བྱེད་རོ། འོ་དེ་ལ་ད་ང་ཚེ་སྔོན་མ་གི་ག་ས་ལས་བསགས་པའི་གི་ཨ་ནི་འབྲས་བུ་ཅིག་རེད་བསམ་པའི་གི་དེ་མ་གཏོགས་ཨ་ནི་མི་ལ་ཡ་ལ་དྲི་ཡས་དང་ཁོས་གི་བྱས་མ་སོང་བཏང་མ་སོང་ལབ་ཡས་དེ་མེད་པ་བྱེད་རོ། འོ་དེ་འདྲའི་ཅིག་བྱས་ཨ་ནི་ད་དེ་ད་ལྟ་བློ་འདས། རྣམ་སྨིན་ལོ། ང་དེ་ལབ་ད་ལོག་སོང་། སྤེན་པ་སྒྲོལ་མ་དེ་དེ་སྒྲ་དེ་བཀག་འདུག་ཨོ་ཡ། ད་དེ་ཤོ་དེ་ངས་ད་རིང་རྒན་ལགས་སྐུ་ཞབས་དགོངས་དག་ཨའི་པེཌ་ཅིག་གསར་པ་ཅིག་ན་འདི་ཕྱིན་པ། འདི་འདི་མི་འདི། འདི་སོ་ལ། ད་འདི་གཉིས་གཉིས་ད་ལྟ་གོང་དུ་ཨ་ནི་ག་ས་རྣམ་སྨིན་གྱི་འབྲས་བུ་དང་ཨ་ནི་རྒྱུ་མཐུན་གྱི་འབྲས་བུ་དེ་ཨ་ནི་ག་ལབ་དགོས་རེད། ད་ལྟ་སོ་སོ་མི་སོ་སོ་རང་ལ་ཨ་ནི་ག་ལབ་དགོས་རེད། ཅིག་གི་དེ་གི་འབྲས་བུ་དེ་ཐོབ་ཀྱི་ཡོད་རེད། བྱས་ཙང་དེ་ལ་ཨ་ནི་བཅུད་ཀྱི་སེམས་ཅན་ཅེས་གསུང་གི་འདུག་ག། བྱས་ཙང་འོ་དེ་གི་ཨ་ནི་སོ་སོ་རང་མྱང་དགོས་ཡ་དེ་ཆགས་ཡ་ཆོད་པ། འོ་དེ་ཨ་ནི་ག་ས་སྣོད་ཀྱི་བཅུད་ཀྱི་སེམས་ཅན་ནང་འགྲོ་དགོས་ས་རེད། ཨ་ནི་དེ་ནས་ད་ལྟ་བདག་པོ་གི་འབྲས་བུ་ཆོད་རང་འོ་དེ་ནི་ཨ་ནི་སྣོད་ཀྱི་འཇིག་རྟེན་ད་ཁོར་ཡུག་ད་སོ་སོ་གི་ད་མྱངས་པ་ནང་བཞིན་གྱི་ད་ག་ཁོར་ཡུག་ལས་ད་ག་ནང་བཞིན་གྱི་ཨི་ཕེག་ཊི་དགོས་ས་རེད་འདུག་ག། བྱས་ཙང་འོ་དེ་བདག་པོ་གི་འབྲས་བུ་ཞིག་ཨ་ནི་དེ་ད་ཞུ་ཡ་ཡིན་རོ། དེ་ནང་ལ་ཨ་ནི་ད་དེ་ལ་ད་ལུས་ཀྱི་ངོས་ནས་རོ། ལུས་ཀྱི་ངོས་ནས་ཨ་ནི་སྲོག་གཅོད་པ་ཡིན་པ་ཡིན་ན་ཨ་ནི་ག་ལབ་དགོས་རེད། དེ་གི་འབྲས་བུ་དེ་ལ་ཨ་ནི་བདག་པོ་གི་འབྲས་བུ་དེ་ག་རེ་ཡོང་གི་རེད་ཟེར་ན་ཨ་ནི་ཟ་ཡས་འཐུང་ཡས་ཨ་ནི་ག་ས་ཅིག་སྐྱོ་པོ་དང་ཨ་ནི་ཅིག་གི་སོ་སོ་ལ་མ་འཕྲོད་པ་དང་དེ་འདྲའི་ཨ་ནི་ན་བ་ཡིན་ནའི་སྨན་དེ་ཨ་ནི་སོ་སོ་ལ་མ་འཕྲོད། འོ་དེ་འདྲའི་བྱས་ནས་ཚེ་ཐུང་རུ་འགྲོ་གི་རེད་པ། བྱས་ཙང་འོ་དེ་ཨ་ནི་སྲོག་བཅད་པའི་གི་འབྲས་བུ་བྱས། ཨ་ནི་དེ་ནས་མ་བྱིན་པ་ལེན་པ་ཡིན་ན་རེད་བ། ད་མ་བྱིན་ལེན་པ་ཡིན་ན་ཨ་ནི་དེ་གི་བདག་པོ་གི་འབྲས་བུ་དེ་ལ་ཨ་ནི་ད་སོ་སོ་གི་དཀའ་ལས་བརྒྱབ་པའི་གི་ད་ཅིག་གི་ཞིང་ཁ་ཡིན་ནའི་རེད། ཡང་ཚོང་བརྒྱབ་ཡིན་ནའི་རེད། འོ་དེ་འདྲའི་གི་ད་དེ་ལ་ཨ་ནི་ཅིག་གི་འབྲས་བུ་ཁྱོན་ནས་མ་རག་པ་དང་ཨ་ནི་ཅིག་གི་ཞིང་ཁ་འདྲ་བོ་བྱིན་པ་ཡིན་ན་ཨ་ནི་ལོ་ཏོག་མ་སྐྱེས་པ་དང་། ཨ་ནི་ཚོང་བརྒྱབ་པ་ཡིན་ན་ཚོང་ལམ་འགྲོ་མ་འགྲོ་བ་དང་བྱུང་བ་ཡིན་ན་ཡང་རྐུ་མ་ཤོར་འགྲོ་ཡ་ད་དེ་འདྲ་ཡོང་གི་འདུག་བྱས་ཙང་འོ་དེ་གི་ཨ་ནི་མ་བྱིན་པ་ལེན་པའི་གི་ད་འབྲས་བུ་གཅིག་བྱས་ར། ཨ་ནི་དེ་ནས་ལོག་གཡེམ་གྱི་ད་ལོག་གཡེམ་བྱས་མེད་ན། ཨ་ནི་དེ་ལ་ག་རེ་གསུང་གི་འདུག་ཟེར་ན་ཨ་ནི་ད་ག་ལབ་རེད། སོ་སོ་ས་ཆ་བསྡད་ས་ཅིག་ཡོད་རེད་བ། དེ་གཅིག་གི་ས་ཆ་ག་ས་ད་ཅིག་འདམ་རྫོབ་ཡོད་རྒྱུ་དང་ཨ་ནི་ག་ལབ་རེད། ས་ཆ་དེ་འགྲོ་མ་བདེ་བ་ཞེ་པོ་ཅིག་ཡོད་ས་རེད་དོ། ལམ་ཁ་ཡག་པོ་མེད་རྒྱུ་ད་དེ་འདྲའི་གི་ཨ་ནི་འོ་དེ་འདྲའི་ད་ལོག་གཡེམ་གྱི་འབྲས་བུ་དེ་ལ་ཨ་ནི་རྒྱུ་མཐུན་གྱི་འབྲས་བུ་དེ་འདྲའི་ཕྱིན་ས་རེད། དེ་ནས་ད་ངག་གི་སྒོ་ནས་རང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ད་དེ་གི་ད་རྫུན་བཤད་པ་ཡིན་ན་ཨ་ནི་ག་ལ་ག་ས་ད་སོ་སོ་མི་གི་ཨ་ནི་ཡུལ་ག་པར་བསྡད་པ་ཡིན་ནའི་རེད་བ། སོ་སོ་མི་གི་ག་དུས་ནས་མགོ་སྐོར་བཏང་བསྡད་ཡས་དང་ཨ་ནི་ག་དུས་ནས་ཨ་ནི་འཇིགས་པ་དང་ཨ་ནི་འོ་དེ་འདྲའི་ནང་བསྡད་དགོས་ཡས་ཅིག་ཆགས་ཡོད་ས་རེད། བྱས་ཙང་འོ་དེ་ཨ་ནི་ག་ས་རྫུན་སྨྲ་བ་གི་ད་འབྲས་བུ་ཡིན་ས་རེད། དེ་ནས་ཕྲ་མ་ཨ་ནི་དཀྲུག་ཤིང་བརྒྱབ་པ་ཡིན་ན་རེད་བ། འོ་དེ་ལ་ཨ་ནི་བདག་པོ་གི་འབྲས་བུ་ག་རེ་ཆགས་ཀྱི་རེད་ཟེར་ན་ཨ་ནི་ས་ཆ་སྙོམས་པོ་མེད་པ་དང་ཨ་ནི་འགྲོ་མ་བདེ་བ་དང་དེ་འདྲའི་ཡིན་ས། ད་གང་ལྟར་ས་ཆ་དེ་ལ་མང་ཆེ་དེ་འདྲའི་གི་དེ་ཡོད་ས་རེད་དོ། ག་ལབ་རེད། ཅིག་ས་ཆ་ཡག་པོ་དང་སྡུག་ཅག་དེ་འདྲའི་ལ་ཁྱད་བསྡད་དགོས་ས་རེད་དོ། འོ་དེ་འདྲའི་གི་ད་ག་ས་ཕྲ་མའི་གི་འབྲས་བུ་བྱས། ཨ་ནི་ངག་རྩུབ་པོ། ངག་རྩུབ་པོ་ཟེར་ན་ད་ཚིག་རྩུབ་འདྲ་བོ་ཞིག་རེད་བ། འོ་དེ་འདྲའི་བྱས་པ་ཡིན་ན་ཨ་ནི་ད་ག་ནང་བཞིན་རེད་ཤག་ཡང་གཅིག་གི་ས་ཆ་ཚེར་མ་ཡོད་རྒྱུ་དང་ཤིང་སྡོང་དེ་འདྲའི་ཟག་བསྡད་རྒྱུ་དང་ཨ་ནི་གཅིག་གི་ས་ཆ་སྙིང་རྗེ་མོ་མེད་པ་དང་འོ་དེ་འདྲའི་ཅིག་ལ་ཡང་སྐྱེ་བསྡད་དགོས་ས་རེད་དོ། བྱས་ཙང་ངག་རྩུབ་པོ་བྱས་པ་ཡིན་ན་འོ་དེ་ད་བདག་པོ་གི་འབྲས་བུ་དེ་འདྲའི་ཕྱིན་ས་རེད། དེ་ནས་ངག་འཁྱལ་བྱས་པ་ཡིན་ན་རེད་བ། ད་ངག་འཁྱལ་ཟེར་ན་ད་ཅིག་གི་ག་ལབ་རེད། གོ་སིབ་བྱས་པ་ཡིན་ན་རེད་བ། འོ་དེ་གི་ཨ་ནི་འབྲས་བུ་དེ་ལ་ག་ལབ་རེད་ཟེར་ན། ལྗོན་ཤིང་ལ་ཨ་ནི་འབྲས་བུ་མི་ཆགས་ཟེར་བ་དང་། ད་ག་ལབ་རེད། ཤིང་སྡོང་དེ་འདྲའི་བཏབ་པ་ཡིན་ནའི་ད་ཤིང་སྡོང་འབྲས་བུ་ལེན་ཡ་མ་རག་པ་དེ་འདྲའི་ཨ་ནི་ངག་འཁྱལ་གྱི་འབྲས་བུ་དེ་ཡིན་ས་རེད། དེ་ནས་ཡིད་ཀྱི་ཐོག་ནས་ད་གསུམ་དེ་རེད་བ། བརྣབ་སེམས་གནོད་སེམས་ལོག་ལྟ། འོ་དེ་གསུམ་ལ་ཨ་ནི་བདག་པོ་གི་འབྲས་བུ་བཤད་པ་ཡིན་ན་ཨ་ནི་ག་ས་བརྣབ་སེམས་བྱས་པ་ཡིན་ན། བརྣབ་སེམས་བྱས་པ་ཡིན་ན་ཨ་ནི་ག་ལབ་རེད། ཅིག་གི་འདོད་པ་ཆེན་པོ་བྱས། བརྣབ་སེམས་ཟེར་ན་འདོད་པ་ཆེན་པོ་བྱས་པ་རེད་བ། འོ་དེ་ལ་ཨ་ནི་ཕུན་སུམ་ཚོགས་པ་ཡོང་གི་མ་རེད། ཕུན་སུམ་ཚོགས་པ་དེ་གི་དེ་ག་ལེ་ག་ལེ་མེད་པ་ཆགས་འགྲོ་གི་རེད། ཨ་ནི་ཅིག་གི་ག་ལབ་རེད། རྒྱུ་ཅ་ལག་ཡིན་ནའི་རེད། ག་རེ་ཡིན་ནའི་རེད། དེ་ལམ་འགྲོ་མ་ཡོང་པ་དང་ཨ་ནི་སྐྱོ་པོ་ཆགས་དགོས་ས་རེད་འདུག་ཨང་། དེ་ཨ་ནི་ཕུན་སུམ་ཚོགས་པ་ག་ལེ་ག་ལེ་ཉུང་རུ་འགྲོ་ཡ་བྱས། ཨ་ནི་གནོད་སེམས་ཀྱི་ཨ་ནི་འབྲས་བུ་དེ་ལ་ཨ་ནི་ག་ལབ་རེད། ནད་འཁྲུག་ནད་འཁྲུག་མི་ག་ས་ནད་འཁྲུག་ཟེར་ན་ག་ས་ན་ཚ་ཡོང་གི་ཡོད་ན། ན་དེ་ཡིན་ན་ནད་ཡམས་ནད་ཡམས། ནད་ཡམས། འོ་ནད་ཡམས་དེ་འདྲའི་ནང་ལ་ཨ་ནི་ཡོང་གི་རེད། ད་དེ་ཨ་ནི་ག་ལབ་རེད། དེ་རེད་བ། ད་བདག་པོ་གི་འབྲས་བུ་དེ་ནང་ལ་ཨ་ནི་སོ་སོ་གཅིག་པོ་མ་ཡིན་པ་ཨ་ནི་དེའི་ཁོར་ཡུག་ལ་ཨ་ནི་སོ་སོ་གི་ད་ག་ལབ་ཐུན་མོང་གི་ད་ལས་བསགས་ཡོད་ན་འོ་དེ་འདྲའི་ཅིག་ཡོང་དགོས་ས་རེད་འདུག་ཨ་ནི་ད་ག་ནང་བཞིན་མི་དང་མི་མ་ཡིན་པའི་གི་གནོད་པ་དང་དེ་འདྲའི་ཡོང་གི་རེད། འོ་དེ་ཨ་ནི་རྒྱུ་མཐུན་གྱི་འབྲས་བུ་མ་རེད། བདག་པོ་འབྲས་བུ་དེ་བྱས་རང་གནོད་སེམས་བྱས་པ་ཡིན་ན་ཨ་ནི་ལོག་ལྟ་ནི་ཨ་ནི་ག་ལབ་རེད། བཟང་ངན་གྱི་ཨ་ནི་ག་ས་དག་པར་འགྱུར་བ་ཟེར་བ། ད་བཟང་ངན་ཡག་ག་དང་སྡུག་ག་དེ་ལ་དབྱེ་བ་ཕྱེ་མ་ཤེས་པ་དེ་འདྲའི་ཆགས་ཀྱི་ཡོད་ས་རེད་འདུག་ཨ་ནི་དེའི་ནང་ལ་ད་ག་ལབ་རེད། ཨ་ནི་ལས་འབྲས་ལ་རྨུགས་པ་མ་རིག་པ་དེ་ཨ་ནི་ཕལ་ཆེར་དེ་ག་ས་དེ་ལ་ཆགས་ཀྱི་ཡོད་ས་རེད། ལས་འབྲས་ལ་རྨུགས་པ་མ་རིག་པ་དེ་ཨ་ནི་ལོག་ལྟ། དེ་འདྲ་བྱས་ནས། འོ་དེ་ཨ་ནི་དེ་ག་ལབ་རེད། བདག་པོ་གི་འབྲས་བུ་དེ་འོ་དེ་གི་དེ་རེད། ད་ག་འདྲ་ཚང་མ་ད་ཅིག་སོ་སོ་མཉམ་དུ་ལ་ཨ་ནི་མྱང་དགོས། ས་ཆ་ཡིན་ནའི་རེད། ཅིག་མ་ མ་སྐྱིད་པ་ས་དང་ཨ་ནི་ཅིག་གི་ཡང་མཐུན་རྐྱེན་མེད་པ་དང་དེ་འདྲའི་ཅིག་ལ་ཨ་ནི་སླེབས་བསྡད་དགོས་ས་རེད་དོ། བྱས་ཙང་འོ་དེ་གས་དེ་ཨ་ནི་དྭགས་པོ་གི་འབྲས་བུ་དེ་ཨ་ནི་འདྲ་སེ་བྱས། འོ་དེ་འདྲ་བྱས་ཨ་ནི་ད་ལས་འབྲས་དེ་ཧ་གོ་བས་ན་ཨ་ནི་གལ་ཆེ་ཤོས་གཅིག་ག་རེ་ད་བསླབ་བྱ་རག་གི་འདུག་ཟེར་ན་ཨ་ནི་མི་ལ་ཡ་ལ་དཀྲི་ཡས་མི་འདུག་ཨ། ཁོས་བྱེད་མ་སོང་ཁོས་བཏང་མ་སོང་ལབ་ཡས་མེད་པ་བྱས། དེ་ཚེ་སྔོན་མ་སོ་སོའི་ལས་བསགས་པའི་གི་འབྲས་བུ་ཅིག་ཡིན་བསམ་པའི་གི་དེ་ཡག་ག་ཡོང་གི་ཡོད་ནའི་རེད། སྡུག་ག་ཆགས་ཀྱི་ཡོད་ནའི་རེད། གང་ལྟར་འོ་དེ་སོ་སོ་གི་ད་ཚེ་སྔོན་མ་ལས་ག་རེ་བསགས་པ་ཡིན་ན་ཡང་ཁ་ས་ཚེ་ད་ག་རང་ལ་ཨ་ནི་ཅིག་གི་འབྲས་བུ་སྨིན་ཡོང་ཡས་ད་དེ་འདྲའི་ཡོང་གི་འདུག་ག། བྱས་ཙང་འོ་དེ་ཨ་ནི་ག་ལབ་དགོས་རེད། ལས་འབྲས་དེ་ནི་གཞན་དང་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག། འོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། ད་ང་ཚོ་སྐྱེས་བུ་ཆུང་ངུའི་སྐོར་དེ་ད་ཕལ་ཆེར་ཚར་འགྲོ་འདུག། སྐྱེས་བུ་ཆུང་ངུའི་སྐོར་དེ་ཕལ་ཆེར་ཚར་འགྲོ་འདུག། ད་དེའི་སྔོན་ལ་ག་རེ་བཤད་ཡོད་རེད་ཟེར་ན། སྐྱེས་བུ་ཆུང་ངུ་ཡི་སྐོར་དེ་བཤད་ཡོད། ད་སྐྱེས་བུ་ཆུང་ངུ་སྐོར་དེ་བཤད་ཡོང་དུས། ག་རེ་ལབ་འདུག་ཟེར་བ་ཡིན་ན་དོན་དག་རྡོག་རྡོག་དེ་ང་ཚོ། ད་སྐྱེ་བ་རྗེས་མ། ངན་སོང་གསུམ་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་སྐྱེ་བའི་གི་ཆོས་ཅིག་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན་ཆོས་འདི་བྱེད་དགོས་རེད་ཟེར་ཡག་ཅིག་རེད་ད། དེའི་ཆོས་དེ་བྱས་པ་ཡིན་ན། ཁྱོད་རང་སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་དགོས་མ་རེད་ཟེར་ཡག་ཅིག་རེད་ད། རོ། ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་སྐྱེ་བའི་ཆོས་ག་རེ་བྱེད་དགོས་རེད་ཟེར་དྲི་བ་གཏོང་འོང་དུས། ད་ད་ལྟ་དེ་རེད། ང་ཚོ་མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སྲུང་དགོས་རེད་ཟེར་ཡག་ཅིག་རེད། དོན་དག་རྡོག་རྡོག་དེ། རོ། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སྲུང་བ་ཡིན་ན། ཨ་ནི་ཁྱོད་རང་སྐྱེ་བ་རྗེས་མ་མངོན་མཐོ་ལྷ་དང་མིའི་གི་གོ་འཕང་དེ་ཐོབ་གི་རེད། སྐྱེ་བ་རྗེས་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་དགོས་མ་རེད་ཟེར་ཡ་དེ་རེད། སྐྱེས་བུ་ཆུང་ངུའི་གི་ལམ་གྱི་རིམ་པ་ཟེར་བ་དེ་ཉམས་ལེན་བྱེད་ཡོང་དུས། ཨ་ནི་ག་རེ་ཟེར་ན། ངན་སོང་གསུམ་ལ་སྐྱེ་མ་དགོས་པ་གཅིག་དང་། ཨ་ནི་བདེ་འགྲོ་གསུམ་ལ་སྐྱེ་བ་གཅིག། དེ་དམིགས་ཡུལ་རེད་བ། དེ་དམིགས་ཡུལ་ཟེར་ནས་ཆོས་ག་རེ་བྱེད་དགོས་རེད་ཟེར་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སྲུང་དགོས་རེད་ཟེར་ཡ་གཅིག། དོན་དག་རྡོག་རྡོག་དེ་རེད་ད། སྐྱེས་བུ་ཆུང་ངུའི་གི་ལམ་གྱི་རིམ་པའི་གི་སྐབས་སུ། སྙིང་པོ་རྡོག་རྡོག་ཉམས་ལེན་བྱེད་ཡག་དེ་ག་རེ་བཤད་ཡོད་ཟེར་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་དགོས་རེད་ཟེར་ཡག་དེ་རེད། ཨ་ནི་མི་དགེ་བཅུ། ད་མི་དགེ་བཅུ་གི་ལས་བྱས་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་སྐྱེ་གི་རེད་ད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་སྲུང་བ་ཡིན་ན། ཨ་ནི་མི་དང་ལྷ་དང་ལྷ་མ་ཡིན་ལ་སྐྱེ་གི་རེད་ཟེར་ཡག་ཅིག། ད་འདི་ཡན་ཆད་དེ་ལ་ས་བཅད་ག་འགྲོ་ཡོད་ཟེར་ན། ད་ལྟ་དགེ་བ་དང་མི་དགེ་ལས་འབྲས་ཟེར་བ་དེའི་སྐོར་དེ་བཤད་རེད། ལས་འབྲས་ཟེར་བ་དེ་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་ཡག་དེ་ག་རེ་ཟེར་ན། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་དེ་དང་མི་དགེ་བཅུ་དེ་བཤད་རེད། དེ་ཡོང་བ་ལ་དེ་ནས་ག་རེ་ཡང་འགྲོ་གི་འདུག་ཟེར་བ་ཡིན་ན། ང་ཚོ་སྐྱབས་འགྲོའི་སྐོར་དེ་རེད་བ། ཨེ་རེད། སྐྱབས་འགྲོའི་སྐོར་དེ་ཅིག་བཤད་རེད་བ། དེ་ནས་ཡང་འགྲོ་འགྲོ་དུས་འཆི་བ་མི་རྟག་པའི་སྐོར་དེ་ཅིག་བཤད་རེད་བ། དེ་ནས་ཡང་འགྲོ་འགྲོ་དུས་དལ་འབྱོར་སྐོར་དེ་ཅིག་བཤད་རེད་བ། དེ་ནས་ཡང་འགྲོ་འགྲོ་དུས་བཤེས་གཉེན་བསྟེན་ཚུལ་སྐོར་དེ་ཅིག་བཤད་རེད། ད་ས་བཅད་དེ་ཡང་འགྲོ་འགྲོ་བ་ཡིན་ན། ས་བཅད་དེ་ང་ཚོ་ད་ལྟ་བར་དུ་ལ་སློབ་ཚན་སོང་ཚར་ཕྱོགས་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ལྟ་སྐབས་འདི་ལ་བཤད་བསྡད་ཕྱོགས་དེ་ལས་འབྲས་སྐོར་དེ་རེད་ཟེར་ཡག་ཅིག་རེད་རོ། ལས་འབྲས་སྐོར་དེ། ད་དེ་ནས་ཡང་ལས་འབྲས་དེ་ཀོ་ད་ལྟ་སྐྱབས་འགྲོ་ལ་བརྟེན་ནས། སྐྱབས་གནས་དཀོན་མཆོག་གསུམ་ཟེར་བཤད། སྐྱབས་འགྲོ་བཤད། དེ་ནས་ལས་མར་ལས་འོང་ཆོག་རེད། དེ་ནས་ཡང་འགྲོ་འགྲོ་དུས་འཆི་བ་མི་རྟག་པའི་སྐོར་དེ་ཅིག་བཤད་ཡོད་རེད། དེ་ནས་མར་ཡང་འགྲོ་འགྲོ་དུས་དལ་འབྱོར་སྐོར། དེ་ནས་ཡང་འགྲོ་འགྲོ་དུས་བཤེས་གཉེན་བསྟེན་ཚུལ་སྐོར་དེ་ཅིག་བཤད་ཡོད་རེད། ད་དེ་ངས་བལྟས་པ་ཡིན་ན། ད་ལྟ་གོང་ལ་ཁྲིད་བཞག་ཕྱོགས་ཡོངས་སུ་རྫོགས་པ་སྡོམ་དེ་བརྒྱབ་བཞག་ཡོད་རེད། ད་དེའི་ནང་ལོགས་ལ་ཡོད་རེད། ད་གང་ག་དེའི་ནང་ལོགས་ལ། ཨ་ནི་བསམ་བློ་ཅིག་གཏོང་བ་ཡིན་ན། ལམ་རིམ་ཤར་སྒོམ་ཟེར་བ་དེ་བྱེད་པའི་སྐབས་སུ་སྒོམ་དེ་འདྲ་རྒྱབ་དགོས་ཡོད་རེད། ཡིན་ནའི་ལས་དང་པོ་བཤེས་གཉེན་བསྟེན་ཚུལ་གྱི་སྒོམ། དེ་ནས་མར་བསམ་བློ་གཏོང་འོང་དུས། དལ་འབྱོར་སྐོར་གྱི་སྒོམ། དེ་ནས་མར་བསམ་བློ་གཏོང་འོང་དུས་འཆི་བ་མི་རྟག་པ། དེ་ནས་མར་བསམ་བློ་གཏོང་འོང་དུས་ཨ་ནི་སྐྱབས་འགྲོའི་སྐོར། དེ་ནས་མར་བསམ་བློ་གཏོང་འོང་དུས་ལས་འབྲས་སྐོར་དེ་བསམ་བློ་ཅིག་གཏོང་ནས། ད་ག་ཚོད་ཤེས་ཚུལ་དེ་སོ་སོ་གི་ཡར་རྒྱས་གཏོང་ཡ་དེ་ལ་ལམ་རིམ་ཤར་སྒོམ་ཟེར་ཡ་དེ་རེད། ཤར་སྒོམ་ཟེར་བ་དེ་སྒོམ་རྒྱག་ཐོག་དེ་འདྲ་ཅིག་རེད། ཨ་ནི་ངེད་ཚོ་སློབ་ཚན་དེ་འགྲོ་ཡི་ད། ད་ཁྱོད་ཚོ་ག་རེ་འདུག་ཟེར་ན། དྲི་བ་ག་རེ་ཡོད་པ་དེ་ངེས་པར་དུ་གཏོང་ཤོག། ངེད་ཚོ་དྲི་བ་གཏོང་བ་ཡིན་ན། ཨ་ནི་མང་བ་འགོ་ཚུགས་རེད་རོ། ངེད་ཀྱི་ཆ་ཚང་ཤེས་ཐུབ་པའི་གི་ངེས་པ་དེ་ཡོད་མ་རེད་རོ། དེ་ད་གོ་ཡ་ཡོད་མ་རེད། ད་དྲི་བ་ཕར་བཤད་ཚུར་བཤད་པ་ཡིན་ན་ང་ལ་བློ་སྐྱེད་མང་པོ་རག་རེད། ད་འདིའི་མཚམས་དེ་ནས་རོ། ད་ དེ་ལ་ཟེར་བ་དེ་ནི་རེད་བ། ད་དེ་ལ་ཟེར་བ། དེ་ལ་དཀྱིལ་མ་དེ་བ་དང་དཔེ་ཀྱི་ནམ་བར་63་རེད་དོ། ཁྱོད་ཚོ་རག་སོང་། 63། དཀྱིལ་མ་དེ་བ་ཅིག་ལ་དོ། 63་ལྟ་ཤོག། 63་དཀྱིལ་མ་དེ་བ་ལ་ག་ལབ་འདུག་ཟེར་ན། དེ་ལ་ཟེར་དུས། དེ་ལ་ཟེར་བ་དེ་ག་ལབ་ཡོད་རེད། ཁྱོད་ཚོ་ཅིག་ལབ་དེ། དེ་ལ་ཟེར་དུས་ག་ལབ་ག་ལ། ལས་འབྲས་ཀྱི་སྐོར་ལ། འོ་དེ་རེད། ལས་འབྲས་དེ་ལ། ལས་ཟེར་བ་དེ་ལ་ད་གཙོ་བོ་ལས་རེད་རོ། ལས་ཟེར་བ་དེ་ལ། ངེས་པ་དང་མ་ངེས་པ་གཉིས་ཡོད་རེད། ད་གོང་དེ་ནས་ལས་དེ་ལ་ཡང་མང་པོ་ཅིག་བཤད་ཡིན་པ། ང་ཚོ་ལས་སྐོར་དེ་ལ་མང་པོ་ཅིག་བཤད་ཡིན་པ། ད་ཡང་བསྐྱར་བཤད་པ་ཅིག་ཁྱེར་ཡོང་བ་ཡིན་ན། ངེས་པ་དང་མ་ངེས་པ་གཉིས་ཟེར་བ་ཅིག་ཁྱེར་དགོས་རེད། ལས་དེ་ལ། ཁྱད་པར་ཕྱེ་འོང་དུས་ལས་དེ་ལ་དགེ་བ་ཡིན་ན་ངེས་པ་དང་མ་ངེས་པ་གཉིས་ཡོད་རེད། ཨ་ནི་མི་དགེ་བ་ཡིན་ན་ཨ་ནི་ངེས་པ་དང་མ་ངེས་པ་གཉིས་ཡོད་རེད་རོ། ངེས་པ་དང་མ་ངེས་པ་གཉིས་ཡོད་རེད། ད་དེ་གཉིས་ཡོད་དུས། ལས་ངེས་པ་དང་མ་ངེས་པ་གཉིས་ལས། མ་ངེས་པ་ནས། མ་ངེས་པ་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད། ལས་མ་ངེས་པ་ཟེར་དུས་ག་འདྲ་ཅིག་ལ་གོ་དགོས་ཟེར་ན། རྐྱེན་དང་མ་འཕྲད་ན། རྣམ་སྨིན་མི་འབྱིན་ཞིང་། འཕྲད་ན་འབྱིན་པའི་གི་སྐབས་ཤིག་ཀྱང་ཤེས་མོད། ད་དེ་རེད། ང་ཚོ་དེ་ཡོད། ང་ཚོ་ནམ་རྒྱུན་ཁ་སྐད་ནང་ལ་ཏན་ཏན་མི་འདུག་ཟེར་ཡ་དེ་རེད། ཏན་ཏན་མི་འདུག་ཟེར་ཡ་དེ་རེད་བ། ཏན་ཏན་མི་འདུག་ཟེར་ཡ་དེ། ཨ་ནི་ཁྱོད་རང་སང་ཉིན་ཡོང་གི་ཡིན་པས་ཟེར་དུས། ད་ཏན་ཏན་ཟེར་གྱི་མེད་ད་ང་། ད་ངེས་པ་ཟེར་གྱི་མེད་ད་དེ་ག་རེ་བྱེད་འོང་ན་ཟེར་ཡ་རྒྱུ། ངེས་དང་མ་ངེས་ཟེར་བ་དེ་རེད། ལས་མ་ངེས་པ་ཟེར་དུས་ག་ལབ་ཡོད་རེད་ཟེར་བ་ཡིན་ན། ལས་མི་དགེ་བའི་ལས་ཀྱི་བསགས། ལས་མི་དགེ་བའི་ལས་ཀྱི་བསགས་ནས། ཨ་ནི་རྐྱེན་དང་འཕྲད་ན། རྣམ་སྨིན་སྡུག་བསྔལ་དེ་སྐྱེ། རྐྱེན་དང་མ་འཕྲད་ན། ཨ་ནི་གཡག་པ་བྱེད་འགྲོ་དུས་སྤོང་འགྲོ་ཡ་ཅིག་དོ། དེའི་རིགས་དེ་ཚོ་ལ་མ་ངེས་པ་ལབ་རེད། མ་ངེས་པ་ལབ་རེད། ད་གཅིག་བྱས་ན་རྣམ་སྨིན་སྐྱེ་གི་རེད། གཅིག་བྱས་ན་རྣམ་སྨིན་སྐྱེ་གི་མ་རེད་ཟེར་ཡ་ཅིག་རེད་བ། ད་ངེད་ཚོ་ད་ནི་སྲོག་གཅོད་པའི་གི་ལས་ཅིག་བྱས་པ་ཡིན་ན། སྲོག་གཅོད་པའི་གི་རྣམ་སྨིན་ལ་ག་རེ་ཡོང་ཟེར་ན་སོ་སོ་ཚེ་ཐུང་ཐུང་ཡོང་གི་རེད་ལབ་སོང་། རེད་བ། ཚེ་ཐུང་ཐུང་གཅིག་བྱས་ན་ཡོང་གི་རེད། ག་རེ་ཟེར་ན། མི་གཅིག་སྲོག་བཅད་པ་དང་ཨ་ནི་སེམས་ཅན་དེ་སྲོག་བཅད་པ་བྱས་ནས་དེའི་འོག་ནས་སོ་སོ་གཡག་པ་གཅིག་མ་བྱས་ན། ཨ་ནི་སོ་སོ་ཚེ་ཐུང་ཐུང་གི་རྣམ་སྨིན་དེ་མྱོང་དགོས་རེད། ད་རུང་མྱོང་དགོས་རེད། ད་མི་གཅིག་བསད་བྱས། ཨ་ནི་སྲོག་བཅད་བྱས། ད་སོ་སོ་གི་གཡག་པ་བྱས་བྱས་འགྱོད་པ་བྱས་གཡག་པ་བྱས་པ་ཡིན་ན། རྣམ་སྨིན་དེ་ངེས་པར་མྱོང་དགོས་ཡ་ཡོད་མ་རེད། དེའི་སྔོན་ནས་སྡིག་པ་དེ་དག་འགྲོ་ཡ་ཡོད་རེད། སྡིག་པ་ག་ཚད་ག་ཚད་བྱས་བཞག་པ་ཡོད་པ་ཡིན་ན་གཉེན་པོ་སྟོབས་བཞི་ཚོགས་པའི་སྒོ་ནས་གཡག་པ་བྱས་ན་དག་འགྲོ་གི་རེད། གཉེན་པོ་སྟོབས་བཞི་ཅིག་བཞག་དེ་སུ་ཡིན། ད་ཡར་ཏེས་ཏེས་ལོག་གི་རེད། ད་ང་ཚོ་ལོག་གི་འདུག་མ་གཏོགས་རེ་བ་མི་འདུག་ད། རྟེན་གྱི་སྟོབས། རྟེན་གྱི་སྟོབས། རྣམ་པར་སུན་འབྱིན་པའི་སྟོབས། སྟོབས། ངེས་པར་ལས་ངེས་པ་ལ་ལས་སླར་ལྡོག་པའི་སྟོབས་དང་ཨ་ནི། གཉེན་པོ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་ལ། རེད་བ། ད་དཔེར་ན་འདི་འདྲས་ཀྱི་བྱ་བ་ཡིན་ན། ངས་མི་གཅིག་བསད་པ་ཡིན་ན་རེད་བ། རྟེན་གྱི་སྟོབས་ཟེར་བ་དེ་ད་གཡག་པ་བྱེད་འོང་དུས་མི་གཅིག་བསད་པ་ཡིན་ན་རྟེན་གྱི་སྟོབས་ཟེར་བ་རྟེན་དེ་ག་འདྲས་ཀྱི་དགོས་རེད། རྟེན་གྱི་སྟོབས་དེ་ལ། སྐུ་གསུང་ཐུགས། སྐྱབས་འགྲོ་དང་། སེམས་བསྐྱེད། རེད། ད་ཕན་བདེ་ལབ་ཡག་དེ་ཡང་བདེན་པ་རེད། རིག་འཛིན་ལབ་ཡག་དེ་ཡང་བདེན་པ་རེད། གཉིས་ཀ་ལ་འདི་འདྲའི་སྦྱར་འདུག་གཞུང་ཁ་ཤས་ནང་ལ། སོ་སོའི་རྒྱུད་ལ་སྐྱབས་འགྲོ་དང་། ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཡོད་པ་ཡིན་ན་རྟེན་གྱི་སྟོབས་ཟེར་བ་དེ་ལ་གོ་དགོས་རེད་ཟེར་གཞུང་ཁ་ཤས་ནང་ལ་སྦྱར་འདུག་ཁ་ཤས་ནང་ལ་རིག་འཛིན་གྱིས་ལབ་པ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡང་ན་སྐུ་གསུང་ཐུགས་རྟེན་གྱི་མདུན་ལ་རྟེན་ཟེར་བ་དེ་ད་བཞག་བྱས། དེའི་མདུན་ལ་གཡག་པ་བྱེད་པ་དེ་ལ་རྟེན་གྱི་སྟོབས་ཟེར་བ། རྟེན་ལ་བརྟེན་ནས་ཨ་ནི་ཀྱི། དཔེར་ན་ཞིང་གི་ཁྱད་པར་ཟེར་ཡང་འདྲ་བོ། རྟེན་གྱི་ཁྱད་པར་ཟེར་ཡང་འདྲ། དཔེར་ན་ང་ཚོ་རྡོ་རྗེ་གདན་ལ་ཕྱག་འཚལ་བ་ཡིན་ན། ཨ་ནི་སྡིག་པ་མར་དག་རེད་ཟེར་ཡག་གི་ཞིང་གི་ཁྱད་པར་བ། ཁོ་ས་ཆའི་གི་ཁྱད་པར་བ། ཨ་ནི་རྟེན་ལྟ་བུ་དེ་ཀྱི། སངས་རྒྱས་དང་ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲིས་ལྟ་བུ་ལ་ང་ཚོ་ཀྱི་ད་གཡག་པ་འདྲ་བོ་བྱེད་བྱེད་པ་ཡིན་ན། ཨ་ནི་ཀྱི་སྡིག་པ་མར་དག་ཡོད་རེད་བ། རྟེན་ཟེར་བ་དེ་འདྲའི་ཅིག་ལ་གོ་འདུག་མིན་ནི་སོ་སོ་གི་རྒྱུད་ལ་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཡོད་པའི་སྒོ་ནས་ཨ་ནི་གཡག་པ་དེ་བྱེད་པ་ཡིན་ན་རྟེན་གྱི་སྟོབས། རྟེན་དེ་ལ་སྦྱར་འདུག་ད་གཉིས་སྦྱར་ཚུལ་འདུག་རྟེན་དེ་ག་འདྲའི་བྱེད་པ་ཡིན་ན་མང་ཆེ་ཤོས་ཅིག་གིས། རྟེན་ཟེར་བ་དེ་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྦྱར་བའི་བཟོ་འདྲ་བོ་འདུག་དེ་ལྟ་གི་ལྟ་གི་ཤེས་དེ་རོ། ཁྱད་པར་ཞེ་པོ་ཡོད་མ་རེད། མཁས་པ་དེ་ཚོ་གིས་བཤད་ཚུལ་གཉིས་བཤད་ཡོད་རེད། དེ་བཤད་འོང་དུས་ཁོ་ཁྱད་པར་ཞེ་པོ་ཡོད་མ་རེད། ཨ་ནི་སོ་སོའི་བློ་ལ་ག་རེ་རྒྱུག་འདུག་བ་ཡིན་ན་ལྟ་གི་ལྟ་གི་འགྲོ་རྒྱུ་རེད། རྟེན་གྱི་སྟོབས། ཨ་ནི་རྣམ་པར་སུན་འབྱིན་པའི་གི་སྟོབས་ཟེར་དུས་སུན་འབྱིན་དུས་ག་འདྲ་བྱེད་ཀྱི་རེད་ད། ཡ། དེ་རེད་ཀྱི་ལ་དེ་སོ་སོ་གི་ཉེས་པ་བྱེད་རྒྱུ་དེ་ཚོ་ལ་བློ་འགྱོད་སྐྱེ་ཡ། ཨོ་དེ་རིགས་འགྲེ་བྱེད་འོང་དུས་ད་ང་དཔེ་བསགས་སོང་མི་ཟེར་ད་དཔེ་བསགས་སོང་ལབ་ན་འགྱོད་པ་སྐྱེ་ཡ་དེ་ར་ལ། འགྱོད་པ་སྐྱེ་འོང་དུས་སུན་འབྱིན་ཟེར་ལབ་འོང་དུས་སུན་འབྱིན་ཟེར་དུས་མེད་པ་བཟོ་ལབ་འོང་ར། ད་སྔོན་མ་ངས་མི་འདི་བསད་ན་འགྲིག་དུ་ཡོད་དྲན་དུ་ཡོད་ར་བ། རེད་བ། ཨ་ནི་བློ་འགྱོད་སྐྱེ་བ་དེའི་ཚེ་ན་འགྲིག་འདུག་བསམ་པའི་བསམ་བློ་དེ་མེད་པ་བྱས་བཞག་ར། སུན་འབྱིན་ཟེར་དུས་མེད་པ་བཟོ་བ་ལབ་ར། སུན་འབྱིན་ཟེར་དུས་མེད་པ་བཟོ་བ་ལབ་རེད་བ། ཨ་ནི་ད་ག་རེ་ཟེར་བལྟས་ཀྱི་ཏོ། བལྟས་ཀྱི་ཏོ། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་བ་དེ་ག་འདྲ་ཞིག་ཆགས་སོང་། ཨ་ནི་སོ་སོ་ཚོགས་བསགས་ར་ལ། རེད། སྐོར་ར་འགྲོ་ཡ་དང་། ད་རེད་ད་དེ་རིང་བས་དེ་ཉིན་གང་ལ་འདི་གྱིས་རེད་ད། ཉིན་གང་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་གྱིས་རེད་ད། མི་ཡུལ་ལ་འཐབ་རྩོད་ནང་ལ་བྱའོ་རེད་ད། དེ་ལ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་རེད། ག་རེ་ཟེར་ན་འཐབ་རྩོད་ནང་ལ་ལས་ཀ་ལས་དེ་རིང་ཨ་ནི་གུ་རུ་འབུམ་ཚོགས་ཀྱི་ཞབས་ཕྱི་ཞུས་རྒྱོབ་ཡོད་རོ། ཨ་ནི་ཕྱག་ཕུལ་ཡ་རེད། ཞལ་འདོན་སྐྱོར་ཡ་ཡིན་ན་རེད། སྒོམ་རྒྱག་ཡ་ཡིན་ན་རེད། ད་འདི་ཚོ་གཉེན་པོ་བསྟེན་ནས་ཨ་ནི་མེད་པ་བཟོ་གི་ཡོད་རེད་ཟེར་ལབ་པ་རེད། དེ་རེད་རོ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་བ་དེ། དགེ་བཤེས་ལགས་དེ་རེད། ད་ཡང་བསྐྱར་བྱེད་ཀྱི་ཁོ་རང་གི་སྡུག་ཅག་ཅིག་བྱས་ཡོད་ར། རེད་རེད། གལ་སྲིད་རང་གི་ད་ཅིག་སེམས་ཅན་ལ་བསད་ཡིན་ན་རེད། མི་ལ་སྡུག་ཅག་ཅིག་དཔེ་ནག་པོ་ཞེ་པོ་བྱས་ན་ད་དེ་ལ་འགྱོད་པ་ཞེ་པོ་སྐྱེས་ནས་ད། འགྱོད་པ་ཤིན་ཏུ་མེད་པ་སྐྱེས་པའི་དེ་ལ་ནི། དེ་ད་རྗེས་མ་ཁྱོན་ནས་བྱེད་ཀྱི་མིན་ཟེར་ཡ་ཐོ་རོ། ད་གཞུག་མ་ཁྱོན་ནས་བྱེད་ཀྱི་མིན་ལབ་ནས། ད་རྗེས་མ་ནི་ཁྱོན་ནས་བྱེད་ཀྱི་མིན་ཟེར་རོ། ད་ལྟ་བྱེད་བཞག་ཆོག་དེ་ལ་འགྱོད་པ་སྐྱེ། ཕྱིན་ཆད་ཁྱོན་ནས་བྱེད་ཀྱི་མིན། ད་སྐྱེ་ཐོག་གཡག་པ་བྱེད་པའི་སྐབས་ལ་གང་ག་གཙོ་ཆེ་ཤོས་དེ་ལབ་རེད། སྔོན་ཆད་བྱས་པ་དེ་ལ་ཨ་ནི་འགྱོད་སེམས་ཟེར་ལབ་རེད། ཕྱིན་ཆད་མི་བྱེད་པའི་གི་སྡོམ་སེམས་ཟེར་ལབ། ད་སེམས་དེ་གཉིས་དེ་རེད། སེམས་དེ་གཉིས། སྔོན་མ་བྱས་པ་དེ་ལ་འགྱོད་པ་སྐྱེས་བྱས་ད་རེད་མི་འདུག་ཟེར་རིགས་རེ་བྱེད། ཕྱི་མ་དེ་ལ་ད་ཁྱོན་ནས་བྱེད་ཀྱི་མིན་ཟེར་ཡ་ཅིག་ཡོད་རོ། འོ་འདི། སྡོམ་སེམས། འོ་དེ་འདྲའི་བྱས་པ་ཡིན་ན་གཡག་འགྲོ་ཡ་ཐང་འགྲོ་ཡ་ཡོད་ཆོག་གི། ད་མ་བཤགས་ན་རྣམ་སྨིན་སྐྱེ་ཡོད་ཡ་གི་དེའི་གི་སྡིག་པ་དེ་ཚོ་ལ་མ་ངེས་པའི་ལས་ཟེར་ལབ་རེད་ད། མ་ངེས་པའི་ལས་ཟེར་བ་ཏན་ཏན་ཡོད་མ་རེད་ད། འབྲས་བུ་སྐྱེ་ཡོང་དང་མི་ཡོང་ཏན་ཏན་ཡོད་མ་རེད། ཁྱོད་རང་མི་གཅིག་བསད་ཡོད་པ་ཡིན་ན་ཁྱོད་རང་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་ན་སྡིག་པ་དེ་དག་འགྲོ་རེད། རྗེས་མ་རྣམ་སྨིན་མྱོང་དགོས་མ་རེད། ཁྱོད་རང་རྣམ་སྨིན་སྡུག་ཅག་མྱོང་དགོས་ཡ་སྐྱེ་ཡོད་མ་རེད། ཁོ་ག་རེ་ཟེར་ན་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་བྱས་འགྲོ་དག་འགྲོ་རེད། རེད་བ། སྐྱེ་སྐྱེ། ཨ་ནི། ད་ལས་ངེས་པ་ཟེར་བ་དེ་རེད། ད་ངེས་པ་ཟེར་བ་དེ། ད་ཐག་ཆོད་པ། ད་འདི་ལས་དེ་ད་རྗེས་མ་ནས་མྱོང་ཡག་ཐག་ཆོད་པ། ད་འདི་ལ་གྲུབ་མཐའ་དེ་ཚོ་གི་བཤད་ཚུལ་མང་པོ་ཡོད་རེད། མཚམས་མེད་ཀྱི་ལས་ཟེར་བ་དེ་ཚོ། གྲུབ་མཐའ་གོང་མ་དེ་ཚོ་གི་མཚམས་མེད་ལས་དེ་ཚོ་བཤགས་པ་བྱས་ནས་དག་ཡག་ཡོད་རེད་ལབ་རེད། ཨ་ནི་གྲུབ་མཐའ་འོག་མ་ཁ་ཤས་ཅིག་གིས་ཨ་ནི་མཚམས་མེད་ལས་དེ་ཚོ་བཤགས་པ་བྱས་ནས་དག་ཡག་ཡོད་མ་རེད་ཟེར་ལབ་རེད། ད་གང་ལྟར་མཚམས་མེད་ལས་བྱས་ས་ན་རྣམ་སྨིན་དེ་ངེས་པར་དུ་མྱོང་དགོས་རེད་ཟེར་ལབ་ད། དཔེར་ན་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ། དེ་བཞིན་གཤེགས་པ་ངན་སེམས་དེ་བཞིན་གཤེགས་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ། དགེ་འདུན་གྱི་དབྱེན་བྱས་པ་འདི་ཚོ་བྱས་པ་ཡིན་ན་ད་རྣམ་སྨིན་དེ་ངེས་པར་མྱོང་དགོས་རེད་ཟེར་ལབ་རེད། བྱེ་བྲག་སྨྲ་བ་དང་འདི་ཚོ་གིས། ད་འདིའི་རིགས་ལ་སོགས་པ་བཞག་ཡོད་རེད། ཁ་ཤས་ད་མྱོང་ཡག་ཐག་ཆོད་དེ་ཆོག་དེ་ཚོ་ལ། ལས་ངེས་པ་དང་མ་ངེས་པ་གཉིས་ཟེར་བ་དེ་དབྱེ་བ་ཕྱེ་ཐུབ་སོང་། ལས་དེ་ལ་ནམ་རྒྱུན་ངེས་པ་དང་མ་ངེས་པའི་ལས་གཉིས་ཕྱེ་རེད། ངེས་མ་ངེས་ཟེར་བ་དེ་ཏན་ཏན་ཡོད་དེ་མེད་ཟེར་ཡ་དེ་རེད། ཏན་ཏན་མྱོང་ཡོང་དང་མི་ཡོང་ཟེར་ཡ་དེ་རེད་བ། ངེས་དང་མ་ངེས། དེ་ལ། ད་ལྟ་འདི་ཀློག་དུས་ག་ལ་ར། འདི་ལས་ལབ་ཡ་འདི་གཉིས། ངས་གཉིས་ལ་སྦྱར་དགོས་རེད་ཀྱི། ཡང་གཉིས་འདི་ལ་མཚམས་བཅད་ནས་ལས་ལབ་ནས་མར་ཁ་ཁ་ཀློག་དགོས་རེད། གཉིས་ལས་ལབ་དགོས་རེད། དེ་ལ་ངེས་པ་དང་མ་ངེས་པ་གཉིས་ལས་ལབ་ཏིས་ཀོ་ཏིས་ཀོ་ངས་ཅི་ལྟ་གོ། དེ་ལ་ངེས་པ་དང་ང་ཡག་པོ་ཀློག་མེད་ཟེར་ད། འདི་ཀྱེ་བརྗོད་སོང་ན་ནག་པོ་འགྱུར་ད། ཡག་པོ་ཅིག་མ་ཀློག་ན་ང་། ཏིས་ཀོ། དེ་ལ་ངེས་པ་དང་མ་ངེས་པ་གཉིས་ལས། མ་ངེས་པ་ནི་ལས་ལབ་ཀྱི་རེད། འདི་ལས་དེ་ང་ཚོ་ལས་རྒྱུ་འབྲས་ལས་དེ་ནད་ལས་འབྱུང་ཁུངས་ཟེར་ཡ་དེ་རེད། ནད་ལས་འབྱུང་ཁུངས་ཟེར་ཡ་ཅོ་ང་ཚོ་དེ་སུམ་རྟགས་ནང་ལོགས་ལ་ཕྲད་རེད་དེ། གཉིས་ལས་ཟེར། དབྱིན་ཇི་སྐད་ནང་ལ་from ཟེར་ཡ་ཅོ། འོ་དེ་རེད། འོ་དེ་ལ། དེ་ཁོ་ལས་ལ་མ་རེད། ད་ལྟ་དེ་ལས་མ་རེད། ཨེག་ཤན་ལ་བྱ་ཡ་ཡོད་མ་རེད། from ཟེར་ཡ་དེ་ལ་བྱ་གི་དེ་ལས་དེ། ཨ་ནི་འདི་མདུན་གྱི་དེ་ལ་དེ་ལས་ལ་སྦྱར་དགོས་རེད། འོ་དེ་རེད། ཏིས་ཀོ། དེ་ལ་ཟེར། དེ་ཟེར་བ་དེ་ལས་ལ་བྱ་གི་རེད། དེ་ལ་ཟེར་དུས་ཁོ་རང་ལ་ཨ་ནི་དབྱེ་བ་དེ་འདྲས་ཀྱི་ཡོད་རེད་ཟེར་བ། ཁོ་རང་ལ་ངེས་པ་དང་མ་ངེས་པ་གཉིས་ལས། ངེས་པ་དང་མ་ངེས་པ་གཉིས་ཡོད་རེད། མ་ངེས་པ་ནི། ལོགས་ཀ་ཅིག་ཁྱེར་རོ། མ་ངེས་པ་ནི་རྐྱེན་དང་མ་འཕྲད་ན་རྣམ་སྨིན་མི་འབྱིན་ཞིང་། འཕྲད་ན་འབྱིན་པའི་གི་སྐབས་ཤིག་ཀྱང་ཤེས་མོད། རེད་སོ། ད་ངས་ཚིག་འགྲེལ་རྒྱག་གི་ད། དེ་ལ་ཟེར་བ་ལས་དེ་ལ་ ངེས་པའི་གི་ལས་དང་མ་ངེས་པའི་ལས་གཉིས་ཡོད་རེད། མ་ངེས་པའི་ལས་ཟེར་བ་དེ་ག་འདྲས་བཞག་ཟེར་ན། རྐྱེན་ཟེར་བ་དེ་ཀོན་ཌི་ཤན་ཟེར་ཡ་དེ་རོ། ཨ་ནི་དེ་འདྲས་ཀྱི་རྐྱེན་དེ་འཕྲད་སོང་བ་ཡིན་ན་ཟེར་བ། ད་རྐྱེན་དེ་འདྲས་ཀྱི་ཐུག་སོང་བ་ཡིན་ན། ཨ་ནི་རྐྱེན་དང་མ་འཕྲད་ན་རྣམ་སྨིན་མི་སྐྱེ། རྐྱེན་མ་འཕྲད་ན་ཨ་ནི་རྣམ་སྨིན་དེ་སྐྱེ་གི་མ་རེད་ཟེར་བ། རྐྱེན་མ་འཕྲད་ན་རྣམ་སྨིན་དེ་སྐྱེ་གི་མ་རེད། རྐྱེན་འཕྲད་ན་རྣམ་སྨིན་འབྱིན་པ་ཟེར་དུས་རྣམ་སྨིན་སྐྱེ་བ་ལབ་རོ། རྣམ་སྨིན་མྱོང་བ་ལབ་རོ། ར་པན་ཟེར་ཡ་དེ་རེད། ད་ང་ཚོ་དབྱིན་ཇི་སྐད་ནང་ལ་ར་པན་ཟེར་ཡ་དེ་རེད། འབྱིན་ཟེར་བ་དེ་སྐབས་ཤིག་ཟེར་བ། ཀྱང་ཤེས་དང་ཤེས་མུག་ད་དེ་འདྲའི་འདྲ་བོ་ཅིག་ལ་ཤེས་འདུག་ཟེར་བ། ད་དེ་འདྲའི་ཅིག་ངས་ཤེས་ཡིན་པ་ག་རེ་ཟེར་ན། མི་གཅིག་ཟས་ཁྱེར་རོ། མི་གཅིག་ཟས་ནི། ཨ་ནི། ད་རྗེས་མ་ལ་ལས་དེ། རྐྱེན་གྱིས་འཕྲད་ནི། རྐྱེན་འཕྲད་དུས་དེ་འདྲ་ཅིག་རེད། ད་ངས་རྐྱེན་འཕྲད་དུས་འཕྲད་སྟངས་ག་འདྲས་འཕྲད་རེད་ཟེར་ན། ཁྱོད་རང་མི་གཅིག་ཟས་རེད་རོ། ད་ལྟ་ཚེ་འདི་ལ་མི་གཅིག་ཟས་རེད། ཚེ་འདི་ལ་མི་དེ་ཟས་ནི་གཡག་པ་ཁྱོན་ནས་བྱས་ཡོད་མ་རེད་ཁྱོད་རང་གི་རོ། གཡག་པ་ཁྱོན་ནས་བྱས་ཡོད་མ་རེད། ཤི་ཁ་ལ་མོ་ལ་ཁྱོད་རང་། ད་ཕའི་ཕྱི་ལོགས་ཀྱི་དབུགས་ཆ་ཚང་འགག་སོང་། ནང་ལོགས་ཀྱི་དབུགས་མ་གཏོགས་མེད་པའི་གི་སྐབས་སུ། དམྱལ་བའི་གི་ཟུག་ལྟ་བུ་ཅིག་ཤར། དངངས་སྐྲག་འདྲ་བོ་ཞེ་པོ་ཅིག་སྐྱེ། ཕའི་ཟུག་དེ་ཚོ་ཞེད་སྣང་ཚ་བོ་ཅིག་སྐྱེས་སོང་ན། ད་རང་ལ་དམྱལ་བའི་ཟུག་དེ་ལ་ཆགས་བྱས་ནས་དམྱལ་བ་སྐྱེ་འགྲོ་གི་རེད་ལབ། རྐྱེན་འཕྲད་ཚུལ་དེ་རེད། རྐྱེན་འཕྲད་ཡག་དེ་དེ་འདྲ་ཅིག་འཕྲད་དགོས་རེད། ཤི་ཁ་ལ་མོ་ལ། ང་ཚོ་དེ་རེད། སྒོམ་རྒྱག་དགོས་རེད། ཨ་ནི་མ་ཤི་བའི་གནས་སྐབས་སུ་སེམས་ཐོག་ཐོག་ཡོད་པའི་སྐབས་ལ་བསམ་བློ་གཏོང་དགོས་རེད། ཉམས་ལེན་བྱེད་དགོས་རེད་ལབ་དགོས་པའི་རྒྱུ་མཚན་དེ། ཤི་ཁ་ལ་མོ་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད་ལབ་པ་རེད། སྔོན་མ་ནས་གོམས་པ་ཡོད་པ་ཡིན་ན་ཤི་ཁ་ལ་མོ་ལ་ཡང་དེ་བསམ་བློ་གཏོང་བ་ཡིན་ན་བསམ་བློ་འཁོར་བྱས་ནས། ཨ་ནི་ཅིག་སོ་སོ་གི་མི་ཡི་གཟུགས་རྣམ་པ་ཤར་ཡག་དང་སེམས་ཞི་བདེ་དང་ཞེད་སྣང་དང་དངངས་སྐྲག་མེད་པ་ཅིག་བྱུང་བ་ཡིན་ན། ང་ཚོ་སྐྱེ་བ་རྗེས་མ་བདེ་འགྲོ་མི་ལ་སྐྱེ་འགྲོ་གི་རེད། མི་སྐྱེ་བ་ལེན་ཡས་ཀྱི་ལས་ག་ཚོད་དགོས་དགོས་ཡོད་རེད་ང་ཚོ་རྒྱུད་ལ། དམྱལ་བ་སྐྱེ་བ་ལེན་ཡས་ཀྱི་ལས་ག་ཚོད་དགོས་དགོས་ཡོད་རེད་ང་ཚོ་ལ། རེད་བ། ང་ཚོ་སྐྱེ་བ་སྔོན་མ་གྲངས་ཀ་ཁྱོན་ནས་མེད་རེད་བ། ཨ་ནི་ལས་མང་པོ་ཞེ་པོ་ཅིག་བསགས་ཡོད་རེད་ང་ཚོ། རྒྱལ་པོ་གི་སི་ཊོ་རེཇ་ཁང་པ་བླུགས་ས་འདྲ་བོ་ནང་ལ་ཅ་ལག་བླུགས་པ་ནང་བཞིན་བླུགས་ཡོད་རེད་ང་ཚོ་གི། ད་ཤི་ཁ་ལ་མོ་ལ་བསམ་བློ་སྡུག་ཅག་འཁོར། ཞེད་སྣང་དང་དངངས་སྐྲག་དང་ཨེ་འདྲས་སྐྱེས། ཕ་ལ་ཡི་དྭགས་དང་དམྱལ་བ་དང་དེ་འདྲས་ཀྱི་བློ་ཡུལ་ལ་ཅིག་ཆགས་སོང་ན། ད་རང་ལ་སེམས་དེ་དེ་ལ་ཆགས་བྱས་ནས་ཨ་ནི་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སྐྱེ་འགྲོ་གི་རེད་ལབ། རྐྱེན་དང་འཕྲད་ཚུལ་དེ་རེད། ཀོན་ཌི་ཤན་དེ་འདྲས་ཐུག་འགྲོ་གི་ཡོད་ད། ད་ཅིག་ཤི་ཁ་ལ་མོ་ལ་བསམ་བློ་གཏོང་། ཨ་ནི་ཅིག་སེམས་ལྷོད་ལྷོད་འདྲ་བོ་ཞི་བདེ་འདྲ་བོ་ཡོད། སྒོམ་འདྲ་བོ་ཅིག་བརྒྱབ། ཨ་ནི་ཅིག་མི་དང་ལྷ་དང་དེ་ཚོ་གི་རྣམ་པ་ཤར་སོང་ན་སྐྱེ་བ་རྗེས་མ་མི་ལ་སྐྱེ་འགྲོ་གི་རེད་ལབ། ཁོ་རྒྱུ་ཡོད་ཡོད་རོ། མི་སྐྱེ་བ་ལེན་ཡས་ཀྱི་རྒྱུ་ཡོད་ཡོད་རེད། དམྱལ་བ་སྐྱེ་བ་ལེན་ཡས་ཀྱི་རྒྱུ་ཡོད་ཡོད་རེད། ཡི་དྭགས་སྐྱེ་བ་ལེན་ཡས་ཀྱི་རྒྱུ་ཡོད་ཡོད་རེད་ང་ཚོ་ལ། འོ་རྐྱེན་དང་འཕྲད་མ་འཕྲད་ཟེར་དེ་ལབ་པ་ད། རེད་བ། ད་ངས་གི་མི་གཅིག་བསད་བྱས་ཤི་ཁ་ལ་མོ་ལ། ང་རང་ཞེད་སྣང་དངངས་སྐྲག་སྐྱེ། དམྱལ་བ་འདྲ་བོ་སྐྱེ། དམྱལ་བའི་གི་ཟུག་འདྲ་བོ་སྐྱེ། རྣམ་པ་ཤར་སོང་ན་ང་དམྱལ་བ་སྐྱེ་འགྲོ། དེའི་ལས་དེ་ཡིན་ད། རྐྱེན་འཕྲད་རེད་ད། དམྱལ་བ་སྐྱེ་འགྲོ། ད་ང་ཤི་ཁ་ལ་མོ་ལ་ཅིག་བསམ་བློ་འདྲ་བོ་ཡག་ཐག་ཆོད་ཅིག་འཁོར་ཡོང་། ཅིག་སྒོམ་འདྲ་བོ་རྒྱབ། སེམས་ལྷོད་ལྷོད་འདྲ་བོ་ཞི་བདེ་འདྲ་བོ་ཅིག་མི་ཡི་གཟུགས་འདྲ་བོ་ཅིག་རྣམ་པ་ཤར་སོང་ན་སྐྱེ་བ་རྗེས་མ་ང་མི་སྐྱེ་འགྲོ། ཨ་ནི། ད་ལྟ་ངས་མི་གཅིག་བསད་པའི་སྡིག་པ་དེ་མེད་པ་ཆགས་ཡོད་རེད་ཟེར་ན་མེད་པ་ཆགས་ཡོད་མ་རེད། དེ་ཡོད་རེད། ཨ་ནི་སྐྱེ་བ་རྗེས་མ་ང་ཆོས་བྱེད་མཁན་ཅིག་གི་སྐྱེ་བ་ལེན་སོང་ན་དེའི་མི་དེ་ཡིས་ཆོས་མང་པོ་བྱས་ན་ངས་སྡིག་པ་བསགས་བཞག་རྒྱུ་དེ་དེའི་མེད་པ་བཟོ་བཞག་རེད། ཁོས་གཡག་པ་བྱས་ཤག་ངས་གཡག་པ་བྱས་མ་ཐུབ་ན་ཡང་ངའི་སྐྱེ་བ་འོག་མ་དེ་མི་ལུས་ཅིག་ལེན་སོང་ན་ཨ་ནི་གཡག་པ་བྱས་པའི་གོ་སྐབས་ཅིག་ཡོད་རེད་རོ། ཁོ་མི་རེད་བ། ཨ་ནི་དམྱལ་བ་ལ་སྐྱེས་སོང་ན་གོ་སྐབས་ཡོད་མ་རེད། སྡིག་པ་དེ་ད་ག་རང་ལ་བསྡད་ཀྱི་རེད། དེ་འདི་ད་ག་རང་མུ་མཐུད་ནས་འགྲོ་བསྡད་ཀྱི་རེད་ད། བློ་ཡུལ་ཤར་སོང་དེ། ལས་ངེས་པ་དང་མ་ངེས་པའི་རྐྱེན་འཕྲད་མ་འཕྲད་ཟེར་བ་དེ། རྐྱེན་འཕྲད་དང་དེ་རེད་ད། རྒན་ལགས། ད་ལྟ་འདི། ད་ལྟ་རྒན་ལགས་ཀྱིས་འདི་གསུངས་སོང་ཨ། ག་རེ་ཟ། ད་ལྟ་དམྱལ་བ་དང་ཡི་དྭགས་དང་དེ་འདྲའི་སེམས་པ་ལ་འཁོར་ནས་འདི་ལ་ཆགས་ནས་དེ་ལ་སྐྱེ་ཡག་གི་རྒྱུ་བྱེད་ཀྱི་རེད་གསུངས་སོང་ཨ། ཨ་ནི་ཆགས་རེད་ལབ་དུས་ག་ལ་འདི་སོ་སོའི་སེམས་ལ་ཡིད་དུ་འོང་བ་མཐོང་ནས་ཆགས་ཀྱི་ཡོད་རེད། དེ་ཡང་ག་འདྲ་རེད། དེའི་སྐད་མཚམས་ཐོབ་པ་ལ་འདི་གི་མ་རེད། ཁོ་ཅིག་གར་གྱི་རྣམ་པ་ཤར་འགྲོ་གི་ཡོད་པ་ན་དེ་ལ་གཟིགས་པ་འདྲ་བོ་ཅིག་ཆགས་ཞེན་འདྲ་བོ་ཅིག་སྐྱེ་ཡོད། ང་ཚོ་ནམ་རྒྱུན་ཆགས་དང་མ་ཆགས་ཟེར་ཡ་དེ་དགའ་དང་མ་དགའ་སླེབས་ཡོད་ར། ང་ཚོ་ཨེ་ཊེཆ་མེན་ཊི་ཟེར་དུས་སེམས་དགའ་བོ་ཅིག་སླེབས་ནས་དེ་ལ་ཆགས་ཡོད་ར། ད་ད་ལྟ་དེ་འདྲ་གི་མ་རེད། ཁོ་གཟུགས་འདྲ་བོ་ཅིག་རྣམ་པ་ཤར་ཡོང་དུས་ད་རང་ལ་དེའི་རྣམ་པ་འདྲ་བོ་ཤར་བའི་གི་དེ་འདྲ་ཆགས་ཞེན་རང་ལ་གཟིགས་པ་ཟེར་བ། ང་ཚོ་རྟེན་འབྲེལ་ཡན་ལག་12་བཤད་འོང་དུས་གཟིགས་པ་ལེན་པ་ཟེར་བ་ཟེར་དོ། འོ་འདི་རེད། འདི་ལ་ཤར་འོང་དུས་ད་རང་ལ་སྐྱེ་འགྲོ་གི་ཡོད་ཁོ། ཁོ་སྡུག་ཅག་ཅིག་མཐོང་ཡོང་ས་མ་རེད་དེ། ཁོ་གཟིགས་པ་དེ་ལེན་པ་རེད་བ། ཁོ་རང་གི་ཕིའི་མཐོང་ཡོང་དུས་དམྱལ་བ་དང་ཡི་དྭགས་ཤར་ཡོང་དུས་ཁོ་སྡུག་ཅག་ཅིག་མཐོང་མེད་ཡིན་ས་རེད་ཁོ་རང་གི། ཨ་ལས། སྲེད་པ་ལབ་དེ་ནམ་རྒྱུན་སྤྱིར་བཏང་འདོད་ཆགས་ནང་ལ་བཞག་གི་ར། འདོད་ཆགས་རང་རེད། གཟིགས་པ་ལེན་པ་གཉིས་ཀ་འདོད་ཆགས་རེད། ཨ་ལས། སྲེད་པ་ཟེར་བ་དེ་འདོད་ཆགས་ཤུགས་ཆུང་ཆུང་ཅིག་རེད། དེ་ལས་ཤུགས་ཆེ་རུ་སོང་དུས་དེའི་མིང་ལ་ལེན་པ་ལབ་རེད། ཁོ་རང་གཉིས་ཤུགས་ཆེ་ཆུང་ཅིག་མ་གཏོགས་གཅིག་པ་གཅིག་གྱུར། གཟིགས་པ་དང་ལེན་པ་གཉིས། ཨ་ལས། ཁྱོད་ཚོ་དེ་གཞན་པ་དེ་ཚོ་དྲི་བ་འདུག་ན་དྲི་བ་གཏོང་ཤོག་ཨ། ག་རེ་དྲི་བ་འདུག་པ་ཡིན་ན་དྲི་བ་ཆེ་ཆུང་ཡོད་མ་རེད་ད། དྲི་བ་ཆེན་པོ་ཅོ་ཅོ་དགོས་མ་རེད་ད། ངེད་ཚོ་ཆེན་པོ་ཅོ་ཅོ་གཏོང་བྱས་ན་ངེད་ཚོ་དེ་རི་ཀོཌ་ནང་ལ་ཤོག་ཁོ་རང་ཤོག་མ་རེད། ཆུང་ཆུང་དེ་སི་ཀློག་ཤོག་ཨ་ནི་ད་དེ་རོ། ད་ལྟ་རང་རེ་རྣམས་ཀྱིས་ད་ད་ལྟ་ང་ཚོ་ལབ་རོ། རང་རེ་ཟེར་དུས་ང་ཚོ་ལབ་རོ། ད་ལྟའི་གི་དུས་སུ་ང་ཚོ་གི་བསགས་པའི་གི་ལས་ཕལ་ཆེ་བ་ཟེར། ང་ཚོ་བསགས་བྱ་ཆོག་ལས་མང་ཆེ་ཤོས་ཀྱི་མང་ཤོས་ལབ་རོ། ལས་མང་ཆེ་ཤོས་ཆེ་བ་ནི། དུག་གསུམ་དྲག་པོས་ཀུན་ནས་སློང་བ་དང་། དུག་གསུམ་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རོ། རོ་ངེད་ཚོ། ཨ་ནི་attachment དེ་ignorance anger ཟེར་ཡ་དེ་གསུམ་རོ། དེ་ཀུན་སློང་ཡོད་རེད། ལས་བསགས་ཆོག་ཕལ་ཆེ་ཤོས་ཀྱི། ཡང་ན་ནི་ཧ་མ་གོ་མ་རིག་པའི་ཀུན་སློང་ནས་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ཡང་ན་ནི་ཁོང་ཁྲོ་ལངས་ནས་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ཡང་ན་ནི་འདོད་ཆགས་དབང་གིས་ལས་ཀ་ཅིག་བྱེད་ཀྱི་ཡོད་རེད། ད་དེ་འདྲས་ཀྱི་རེད་བ། ད་ང་ཚོ་ཆོས་ཅིག་བྱེད་བསྡད་པ་ཡིན་ན་མང་ཆེ་ཤོས་ཀྱི་འཇིག་ལྟའི་ཆོས་བརྒྱད་ནང་ལ་འགྲོ་གི་རེད་ལབ་བསྡད་འདུག་འཇིག་ལྟའི་ཆོས་བརྒྱད་ཟེར་བ། འཇིག་ལྟའི་ཆོས་བརྒྱད་ཟེར་བ་དེ་སླེབས་ཡོང་དུས་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་སློང་གི་ཡོད་རེད་ད། རེད་བ། ཨ་ནི་མང་ཆེ་ཤོས་ཀྱི་མ་རིག་པ་ཟེར་བ་དེ་ཀུན་ནས་སློང་གི་ཡོད་རེད། མ་རིག་པ་ཟེར་བ་ignorance ཟེར་བ་དེ་ག་འདྲས་ཤིག་རེད་ཟེར་ན། ང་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 བསམ་སྟེ་པའི་བློ་ཅིག་ལ་བཞག་རེད། ད་ང་རྐྱང་རྐྱང་བསམ་སྟེ། ད་དེ་ལ་འཇིག་ལྟའི་ཆོས་བརྒྱད་འགྲོ་གི་རེད། ཆོས་ཅིག་བྱེད་པ་ཡིན་ན་ཨ་འོ་གི་མི་དེ་ཚོ་ང་ཆོས་ཡག་པོ་ཅིག་བྱེད་འདུག་ལབ་མི་ཡོང་ངས། ང་ཅིག་ཨེ་འདྲ་ཅིག་གི་ཡག་པོ་རེད་འདུག་ལབ་མི་ཡོང་བསམ་དེ་འདྲའི་རེ་བ་བརྒྱབ་ནས་ཨ་ནི་དེའི་ལས་ཀ་དེ་བྱེད་ཡོང་བ་ཡིན་ན་མ་རིག་པའི་ཀུན་ནས་སློང་འགྲོ་གི་ཡོད་རེད། རོ། སོ་སོ་ཧ་གོ་གི་ཡོད་མ་རེད། འཇིག་ལྟའི་ཆོས་བརྒྱད་སླེབས་ཡོང་གི་ཡོད་རེད། དེ་བ་ལ་ཆོས་ད་བྱེད་ཀྱི་ཡོད་རེད། དེ་ཡིན་ན་ཡང་ཆོས་དེ་ཡང་འཇིག་ལྟའི་ཆོས་བརྒྱད་སླེབས་ཡོད་རེད། ད་ལས་མང་ཆེ་ཤོས་དེ་འདྲ་ཅིག་སླེབས་འགྲོ་གི་རེད་ཟེར་བ། ག་རེ་ཟེར་ན། ད་ལྟ་རང་རེ་རྣམས་ཀྱིས་བསགས་པའི་བསགས་བྱ་ཆོག་གི་ལས་དེ་ཕལ་ཆེ་བ་ནི་དུག་གསུམ་ཟེར་བ་དེ་ཡང་ན་མ་རིག་པའི་ཀུན་ནས་སློང་གི་རེད། ཡང་ན་ཁོང་ཁྲོ་ཀུན་ནས་སློང་གི་རེད། ཀུན་ནས་སློང་སྟེ་སློང་བ་དང་ཟེར། སྡིག་པ་རྒྱུན་ཆགས་སུ་བྱེད་པ། སྡིག་པ་རྒྱུན་ཆགས་ཟེར་བ་སྡིག་པ་བསགས་ཡ་རྒྱུ་རང་ངེད་ཚོ་རྒྱུན་ཆགས་ཟེར་ཏེ་continue ལབ་པ་རེད། ག་དུས་ཡིན་ན་མ་བྱེད་དང་always ཟེར་ཡ་རྒྱུ་འོ་འདི་ལབ་ཡོད། རྒྱུན་ཆགས་ཟེར་དུས་མུ་མཐུད་ནས་མ་བྱེད་དེ་ཆོག་རྒྱུན་ཆགས་ཟེར་བ། རྒྱུན་ཟེར་བ་དེ་ང་ཚོ་ཆུ་ཡི་རྒྱུན་ཟེར་ཡ་རྒྱུ་མུ་མཐུད་ནས་མ་འགྲོ་དེ་ཡ་དེ་ལ་ཆགས་ཟེར་བ་དེ་ད་རོལ་དེ་དེ་ཆོག་དེ་ལ་ད་རོལ་དེ་དེ་ཆོག་དེ་ཨ་ནི་དེ་ལ་གཞིས་ཆགས་ཅིག་འདུག་ཟེར་ཡ་འདྲ་བོ་འདྲ་ད་དེ་ལ་གྲོང་པ་ཅིག་ཆགས་སོང་ཟེར་ཡ་འདྲ་བོ་འདུག་འོ་དེ་ཡི་གེ་དེ་རེད། ཆགས་ཆགས་ཟེར་བ་ཆགས་ག་ས་ཆགས་ཟེར་བ་དེ་ཨ་ནི་ཕུར་པ་ཆགས་ཟེར་ཡ་ད་མ་རེད། ད་ཕུར་པ་ཆགས་ཟེར་ན་ས་ཡོད་མ་རེད། ཕུར་པ་དེ་ཆགས་སོང་། དཀར་ཡོལ་དེ་ཆགས་ཟེར་ན་ས་ཡོད་མ་རེད། ཆགས་ག་ས་ཆགས་ཟེར་དུས་ང་ཚོ་འདི་ལ་གྲོང་པ་ཅིག་ཆགས་ཤག་ཟེར་ཡ་ཅོ། འོ་འདི་ལབ་ཡོད། ད་མུ་མཐུད་དུ་དེའི་དེ་ཅོ་གི་སྡིག་པ་ཅིག་རེད་དེ་ཡོད་རེད་ཟེར་གི་ཚོར་བ། ཨ་ནི་སྡིག་པ་དེ་དེ་འདྲས་ཅིག་བྱེད་ཡོད་རེད། དེ་ཡིན་པ་ཡིན་ཙང་ཡུལ་ཁྱད་པར་ཅན་ལ་བསགས་པ་སོགས་ནི་མྱོང་བར་ངེས་པ་མང་ལ། ཡུལ་ཁྱད་པར་ཅན་ཟེར་བ་དེ་དེ་འདྲས་རེད་བ། ང་ཚོ་ཨ་ནི་ཕ་མ་ལ་མ་འགྲིག་པ་བྱེད་པ་དང་། ཨ་ནི་བླ་མ་ལ་མ་འགྲིག་པ་བྱེད་པ་དང་། སངས་རྒྱས་ལ་མ་འགྲིག་པ་བྱེད་པ་དང་། ཡང་ན་སྐུ་གསུང་ཐུགས་རྟེན་ལ་ཅིག་ག་རེ་ཡིན་ན་ཅིག་སྡུག་ཅག་བྱས་བཞག་ཆོག་ད་ཡུལ་ཁྱད་པར་ཅན་ཟེར་བ་དེ་ཚོ་རོ། ད་ང་ཚོ་མི་ལ་བཤད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ལྟ་བུ་ང་ཚོའི་ནང་ལ་ཕྱིན་ན་གོ་ས་ཁྱད་པར་ཅན་ཅིག་རོ། འོ་འདི་ལ་ཁ་གཏོང་ཡག་དང་དེ་ལ་མ་འགྲིག་པ་ལ་སོགས་པ་བྱས་པ་ཡིན་ན་ཡུལ་ཁྱད་པར་ཅན་ཟེར་ལབ་རོ། ཡང་མི་ཐབས་ཆག་དེ་འདྲ་དེ་འདྲ་འདྲ་བོ་བྱས་བཞག་ན་དེ་སྡིག་པ་ཆུང་གི་རེད་ཟེར་ལབ་རོ། ཨེ་འདྲས་ཀྱི་ཡུལ་ཁྱད་པར་ཅན་ལ་སྡིག་པ་དེ་བསགས་ཡོད་རེད། སྡིག་པ་དེ་ཡང་དུས་ག་དུས་ཡིན་ན་མུ་མཐུད་ནས་བྱེད་བསྡད་ཡོད་རེད། རྒྱུན་ཆགས་སུ་བྱེད་ཡོད་རེད། ཨ་ནི་གཉིས་ནི་ག་རེ་ཟེར་བ་ཡིན་ན། དུག་གསུམ་པོ་ཁོ་རང་གི་ཀུན་ནས་སློང་ཡོད་རེད། ད་དེ་ཡིན་པ་ཡིན་ཙང་ལས་དེ་མང་ཆེ་ཤོས་མྱོང་ངེས་རེད་ད། ཧ་ལམ་ཧ་ལམ་སྐྱེ་བ་རྗེས་མ་ལ་རྣམ་སྨིན་མྱོང་གི་རེད་ད། མང་ཆེ་ཤོས་མྱོང་གི་རེད་ད་ང་ཚོ་གི་རེད་བ། ཁོ་རྒྱུ་མཚན་བཟོ་ཤེས་འདུག་ཨེ་འདུག་ཨ་ནི་ཀུན་སློང་དེ་ལ་motivation དེ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོང་ཡོད་རེད། རེད་བ། ཀུན་སློང་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། ལས་ཞེ་སྡང་དེ་མུ་མཐུད་ནས་བྱེད་བསྡད་ཡོད་རེད་ཟེར་གི་ཚོ། མཚམས་མ་བཞག་པ་བྱས་ནས་བྱེད་བསྡད་ཡོད་རེད་ཟེར། ལས་དེ། བྱེད་ས་དེ་ཡང་དཔེ་རྩ་ཆེན་པོ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཡང་ན་མི་དང་ཕ་མ་ལ་སོགས་པ་དང་ད་དེ་ཚོ་ལ་མ་འགྲིག་པ་བྱེད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ལས་དེ་མང་ཆེ་ཤོས་ངེས་པའི་གི་དེ་ཆགས་རེད། མ་ངེས་པའི་ལས་ཟེར་བ་དེ་ཡོད་མ་རེད། ད་གང་ལྟར་དེ་འདྲའི་གི་ལས་བསགས་པ་ཡིན་ན་མ་འོངས་པ་མྱོང་དགོས་རེད་ལབ་བྱེད་ཡ་དེ་རེད་བ། མང་ལ་ད་མང་ཤོས་རེད་ལབ་རོ། མང་ཤོས་རེད། ཆ་ཚང་རེད་ལབ་མ་རེད། ད་དེ་འདྲའི་བྱེད་ཆོག་ག་ང་ཡག་པ་བྱེད་ཡ་ཡོད་མ་རེད་ལབ་མི་འདུག་མང་ཆེ་ཤོས་ཀྱི་ཨ་ནི་ངེས་པའི་གི་ལས་རེད་དེ་ཡོད་རེད། དེ་ལ་ཡང་སློབ་དཔོན་དབྱིག་གཉེན་གྱིས། ད་སློབ་དཔོན་དབྱིག་གཉེན་ཟེར་བ་དེ་འདི་གི་ཡོད་ངེད་ཚོ་སེམས་ཙམ་པའི་གི་སློབ་དཔོན་རེད། ད་སྔོན་མ་ཡིན་ན་བྱེ་བྲག་སྨྲ་བའི་སློབ་དཔོན་རེད། དེའི་ཞོར་དུ་བ་ཁོ་སེམས་ཙམ་པ་ཆགས་རེད། ཐོགས་མེད་ཟེར་བ་དེའི་སྤུན་ཀྱག་རེད་བ། མཐོང་བའི་ཆོས་ལ་བསགས་པ་ལ། མྱོང་འགྱུར་ལ་སོགས་ངེས་རྣམ་གསུམ་ཟེར་ལབ་རེད། མཐོང་བའི་ཕྱོགས་ལ་བསགས་པ་ལ་ཟེར་ལབ་རོ། ད་ལས་བསགས་ཡོང་དུས་ཟེར་ལབ་རེད། ལས་བསགས་ཡོང་དུས། མཐོང་བའི་ཕྱོགས་སུ་ད་ལྟ་རང་ལ་མཐོང་ཆོས་མྱོང་འགྱུར་ཟེར་བ་ལས་གཅིག་དང་། ཨ་ནི། སྐྱེས་ནས་མྱོང་འགྱུར་གྱི་ལས་ཟེར་བ་གཅིག་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་བ་གསུམ་གྱི་ཤེས་རེད། ད་ངས་དེ་གི་བྲི་གས་ཁྱོད་ཚོ་ལ། ཨེ་འདྲ་གི་རེད་རོ། ངས་ཀྱི་བྲི་གོ་བ་ཁྱོད་ཚོ་ལ། དེའི་ལས་དེ་ཀྱི་ངས་སོང་ན་ཡང་བལྟས་ས། ངས་ཚོ་བྲེལ་བ་ཞིག་བྱས་མ་བྱས་མི་འདུག་ཡ། ཁྱོད་རང་ཚོ་མེ་ས་ཅིག་བསྐོང་དང་གང་ག་ལ་མི་རེ་རེ་སླེབས་ཏེ་ཡོད་དེ་ལ། ཁྱོད་རང་ཚོ་དེ་མི་རེ་རེ་སོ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 ་རེ་རེ་སླེབས་ཏེ་ཡོད། གཟུགས་ཀྱི་ཉིད་དུ་བཟུང་བས་ཀྱང་དུ་མ་ཉིད་དུ་སོ་སོ་ཁོ་ལབ་པ་ནང་བཞིན་རེད་བ། ད་ངས་འགྲེལ་བཤད་རྒྱག་ཡིན་ད། ལས་དེ་ལ་ཡང་གསུམ་ཡོད་རེད་ལབ་རོགས། ལས་དེ་ལ་མྱོང་ངེས་ཀྱི་ལས་ཟེར་བ་གཅིག་དང་། མྱོང་བ་མ་ངེས་པའི་ལས་ཟེར་བ་གཉིས་བཤད་སོང་། ལས་ཏན་ཏན་ཡོད་པ་གཅིག་དང་ཏན་ཏན་མྱོང་དགོས་པ་གཅིག་དང་ཏན་ཏན་མྱོང་མ་དགོས་པའི་ལས་གཉིས་བཅས་བཤད་སོང་། ད་གོ་སོང་ཁྱོད་ཚོ། ད་ལས་དེ་ལ་ཡང་མ་འདྲ་བ་གསུམ་ཡོད་རེད་ཟེར་བ། ལས་དེ་ལ་མ་འདྲ་བའི་ལས་གསུམ་ཡོད་རེད། ག་འདྲའི་ལས་གསུམ་ཡོད་རེད་ཟེར་ན། མཐོང་ཆོས། ཨའོ་ཉ་ཞབས་ཀྱུ་ཉུང་ལབ་ད། ཉ་ན་རོ་ཉུང་། མ་ཡ་བཏགས་མྱ་ན་རོ་མྱོང་གི་མྱོང་རེད་དེ་ཚོ། མ་ཡ་བཏགས་མྱ་ན་རོ་མྱོང་གི་མྱོང་། མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ལབ་རེད། ཁྱེད་ཁྱེད་ལབ་བཤད་ན་འགྲིག་དོ། དེ་བ་ལ་ཁྱེད་ཁྱེད་ལབ་ན་འགྲིག་དོ། ཁྱོད་ཚོ་ག་ཡི་ད་ཁྱེད་ཀྱིས་ཁྱེད་ལབ་ན། ངས་གཅིག་བྲིས། འོ་འདི་འདྲའི་འདྲ་བོ་ཚིག་གྲུབ་ཟུར་ཐོག་དེ་འདི་འདྲས་བྲིས་ན། མཐོང་ཆོས་མྱོང་འགྱུར་གྱི་ལས། ཨ་ནི། སྐྱེས་ནས་མྱོང་འགྱུར་གྱི་ལས། ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས། ལས་གསུམ་གཅིག་རེད། ད་ལས་དེ་ལ་དེ་འདྲས་ཀྱི་གསུམ་ཡོད་རེད་ཟེར་ལབ་རེད་བ། ད་འདི། སློབ་དཔོན་དབྱིག་གཉེན་ཟེར་བ་དེ་གི་མཛོད་རྩ་བ་ཟེར་ཡ་ཅིག་བྲིས་ཡོད། དེའི་དཔེ་ཆ་དེའི་ནང་ལ་ཨ་ནི་ལས་གསུམ་བཤད་ཡོད། དེའི་ལས་གསུམ་དེ་མར་ཁོ་ཊེ་ཤན་འདྲ་བོ། ཨ་ནི་ལུང་འདྲེན་བྱས་ནས་མར་བཤད་ཡོད་རེད། ད་ལྟ་གོང་ས་ལྔ་པ་ཆེན་པོ། ཁྱོད་རང་ཚོ་པབ་ཐོག་སེ། ཡི་ག་ཞིབ་བྲིས་འདུག་ད་ད་ལྟ། ཨོ་ཡ་ད་དེ་རེད་ད། ཡི་གེ་དེ་དཔེ་ཆུང་ཆུང་ཞིག་མཐོང་མི་འདུག་ཡག་པོ། དེ་ཁྱོད་རང་དེ་བྱས་ད་པེར་བྱེད་ཐུབ་ཡ་ཡིན་པེར་བྱེད་ཡ། ཨ་ལེ། ཁྱོད་རང་ད་ལྟ་དེ་ཛུམ་དེ་ཨ་ལེ་ཨོ་ལགས་སོ་ལགས་སོ། ཨོ་རེད་ཤག་རེད་ཤག་ལགས་སོ། ཐུགས་རྗེ་གནང་། ད་ཡག་པོ་མཐོང་གི་འདུག་ཛུམ་ནང་ལ་ཁྱོད་ཚོ་པེར་བྱས་སོང་དུ་སོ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 ་ལེན་འགྲོ་ཡ་ཡོད་རེད། ཛུམ་དེ་མ་མེ་ས་ཅིག་ཏུ་ཀོ་བྱས་ཏེ་དེ་རིང་ལེན་ཡ་ཡོད་རེད། ཁྱེད་ཚོ་སོ་སོ་སོ། ད་འདི་ལ་འོར་ད་ངས་འགྲེལ་བཤད་རྒྱག་ཡིན། ད་ཁྱོད་ཚོ་བྲི་གི་བྲི་ཁྱི་ཤི་རོ། མཐོང་ཆོས་མྱོང་འགྱུར་ཟེར་དུས་མཐོང་ཆོས་ཟེར་དུས་ག་ལབ་པ་རེད་ཟེར་ན། ཚེ་ད་ག་རང་ལ་མཐོང་ཐུབ་ཀྱི་རེད་ལབ་པ་རེད། ཚེ་ད་ག་རང་ལ་མཐོང་ཐུབ་པའི་གི་མྱོང་བའི་གི་ལས་ལབ། མཐོང་ཆོས་མྱོང་འགྱུར་ཟེར་བ་དེ། ཚེ་ཕྱི་མ་ལ་མྱོང་མཁན་གྱི་ལས་དེ་ལ་སྐྱེས་ནས་མྱོང་འགྱུར་ཟེར་ལབ་རེད། ཚེ་ཕྱི་མའི་ཕྱི་མ་མར་འགྲོ་འགྲོ་བ་ཡིན་ན་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་ལབ་རེད། ལས་གསུམ་གྱི་དབྱེ་བ་ཕྱེ་འོང་དུས་ཚེ་ད་རང་ལ་ད་ཚེ་གཏུགས་ལ་ད་ངེད་ཚོ་དེ་འདྲའི་མང་པོ་ལབ་འདུག་ད་ཁོ་མྱོང་གི་འདུག་ཤ་ཚ་ད་མྱོང་གི་རེད་ཡ། སྔོན་མ་ཞེ་པོ་སྡུག་པོ་ཅིག་རེད། ད་ཁོ་རང་ལས་འབྲས་མི་རུང་བ་ཞེ་པོ་ཅིག་རེད། ཕ་མ་ལ་དཔེ་སྡུག་པོ་གཏོང་སོང་། ད་ན་མྱོང་འདུག་ད་ཁོ་ལས་འབྲས་འཁོར་འདུག་ལབ་འདུག་དགེ་ཚུགས་གི་དེ་སྐྱེས་ནས་མྱོང་འགྱུར་ལས་སྐད་ཆ་བཤད་བསྡད་ཡོད་རེད། སྐྱེས་ནས་མྱོང་འགྱུར་གྱི་ལས་སྐད་ཆ་བཤད་བསྡད་ཡོད་རེད། ཁོ་ཚེ་གཏུགས་ལ་དཔེ་སྡུག་ཅག་བྱས་སོང་། ད་ན་དཔེ་མྱོང་འདུག་ད་ཡིན་གྱི་རེད་ལབ་འདུག་དགེ་ཚུགས་གི་ནམ་རྒྱུན། ད་ཁོ་ཡིན་གྱི་རེད། ཕ་མ་ལ་དཔེ་སྡུག་ཅག་སྤྲད་བྱས་སོང་། ད་ཁོ་ཚེ་གཏུགས་ལ་ད་ཁོ་རང་མྱོང་གི་འདུག་ད་མྱོང་གི་རེད་ཡ། ད་མི་དེའི་ལས་དཔེ་སྡུག་ཅག་བསགས་སོང་། དེ་སྐྱེས་ནས་མྱོང་འགྱུར་ལས་སྐད་ཆ་བཤད་ཡོད་རེད་ངེད་ཚོ་གི། ཚེ་གཏུགས་ལ་བྱེད་དུས་ཚེ་སྨད་ལ་མྱོང་འགྱུར། ད་དེ་མང་པོ་ཞིག་རེད་རོ་ཡ། ག་ཚོད་གོ་གོ་རེད་ངེད་ཚོ་རོ། དེ་ད་ལས་དེ་ད་ལས་ལག་རེད། ཚེ་གཏུགས་ལ་སོ་སོ་གི་མི་གཅིག་ལ་སྡུག་ཅག་བྱས། མི་གཅིག་ལ་ཅིག་མ་རབས་བྱས་པ་ཡིན་ན་ཕ་ཕྱོགས་མི་དེ་གི་དགྲ་ཤ་འདྲ་བོ་རི་ཝེན་ཇི་འདྲ་བོ་བྱས་ནས། ཚུར་སྡུག་པོ་ཅིག་སྤྲད་སོང་ན་ལས་ད་ག་རང་མྱོང་ཡོད་རོ། ཨེ་རེད། ཚེ་གཏུགས་ལ་སོ་སོ་གི་མི་གཅིག་ཕར་བསད་བཞག་ན་བོད་ནང་ལ་དེ་འདྲ་དཔེ་མང་པོ་རེད། སོ་སོ་གི་མི་གཅིག་བསད་པ་ཡིན་ན། ཨ་ནི་ལོ་ཁ་ཤས་བྱས་ནས་དེའི་སྤུན་ཀྱག་གིས་སོ་སོ་ཚུར་བསད་ཡོང་རེད། དགྲ་ཤ་ལེན་རེས་བྱས་ནས་གཅིག་གཅིག་ཕར་ཚུར་བསད་རེས་བྱེད་རེད། ད་སྔོན་མ་དེ་བ་ལ་ཁྲིམས་ཟེར་ཞེ་པོ་ཡོད་མ་རེད། ཨ་ནི་སོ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 ་གིས་ཟད་ཡ་རེད། ཚུར་གྱིས་ཟད་སོང་ན་ཕར་གྱིས་ཟད་ཡ་རེད། འོ་དེ་འདྲས་བྱས་ནས་འདི་ཚོ་སྐྱེས་ནས་མྱོང་འགྱུར་གྱི་ལས་ལབ་ཡོད་རེད། ག་ཟེར་ན་ཕར་ཕྱོགས་མི་དེ་ཚེ་ཐུང་ཐུང་བཟོ་རོགས། རེད་བ། རྣམ་སྨིན་དེ་མྱོང་བཅུག་རོགས། ཚེ་ད་ག་རང་ལ་སོ་སོ་ཚེ་ཐུང་ཐུང་བཟོ་ནས་ཕར་ཕྱོགས་སྤུན་ཀྱག་དེ་ཟད་ཡོང་ཡོད་ར་ཚོར། རེད་བ། འོ་དེ་རེད། ཨ་ནི་དེ་ཡང་གོ་གི་མི་འདུག་རྒྱལ་ཁབ་ཀྱི་ཁྲིམས་ཀྱི་སྟེང་ནས་མི་མང་པོ་ཅིག་བསད་བཞག་པ་ཡིན་ན། ཁྲིམས་ཁང་ནང་ལ་བཙོན་ཁང་ནང་ལ་མར་བཅུག་ཅིག་ཁོ་སྲོག་ཐོག་གཏོང་སོང་ལབ་འདུག་ཁོ་བསད་སོང་ལབ་འདུག་ཁྲིམས་དེ་ཨ་ནི་དེ་ད་ག་རང་སྐྱེས་ནས་མྱོང་འགྱུར་རེད། དེ་ཚོ་གང་ག་ད་དེ་དང་དེ་ལ་སོགས་པ་གང་ག་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ལབ་རེད། དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས་ལབ། ཚེ་དེ་ལ་ལས་བསགས། ཚེ་དེ་ལ་མྱོང་དགོས་པ་དེ་ལ་མཐོང་ཆོས་མྱོང་འགྱུར་གྱི་ལས། སྐྱེས་ནས་མྱོང་འགྱུར་ཟེར་བ་དེ། ཚེ་ཕྱི་མ་ད་ག་རང་ལ་མྱོང་དགོས་པ་དེ་ལ་སྐྱེས་ནས་མྱོང་འགྱུར་ལབ་རེད། ཚེ་འདི་ལ་ད་ལྟ་ཆོས་དགེ་བ་མང་པོ་བྱས། སྦྱིན་པ་མང་པོ་གཏོང་། ཚེ་ཕྱི་མ་མི་ལུས་ཅིག་ལེན། ཨ་ནི་མི་ལུས་ཡག་པོ་ཅིག་ལོན། སོ་སོ་དཔལ་འབྱོར་ཡག་པོ་འོ་ཅོག་ཆགས་སོང་བ་ཡིན་ན་ལས་དེའི་གི་ལབ་རེད། ད་ལྟ་ལས་བསགས་ཀྱོག་དེའི་གི་སྐྱེ་བ་རྗེས་མ་མི་ལུས་ལེན། ཚེ་ཕྱི་མ་ཕྱུག་པོ་དེ་འདྲས་བྱུང་སོང་བ་ཡིན་ན། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་ལས་རེད་ལབ་རེད། སྐྱེས་ནས་མྱོང་འགྱུར་གྱི་ལས། ཚེ་དེ་ལ་མི་སྐྱེ་བ་འཕེན་གྱི་ལས་ཅིག་བསགས། དེའི་ལས་དེ་གི་སྐྱེ་བ་ཕྱི་མ་ད་ག་རང་ལ་མི་སྐྱེ་སོང་བ་ཡིན་ན། ཨ་ནི་དེའི་ལས་དེ་སྐྱེས་ནས་མྱོང་འགྱུར་གྱི་ལས་རེད་ལབ། ད་ལན་གྲངས་གཞན་ལ་མྱོང་འགྱུར་ཟེར་བ་དེ། ཚེ་དེ་ལ་ཁྱོད་རང་གིས་མི་སྐྱེ་བ་འཕེན་གྱི་ལས་ཅིག་བསགས། བསོད་ནམས་ཡག་པོ་ཅིག་བསགས། ཨ་ནི་ཁྱེད་སྦྱིན་པ་གཏོང་། ག་རེ་ཡིན་ན་ཁྱེད་ཕྱག་མཆོད་འབུལ་བྱེད། ཚུལ་ཁྲིམས་སྲུང་བྱེད་པ་ཡིན་ན། ཨ་ནི་ཡང་བསྐྱར་གྱི་མི་སྐྱེ་བ་འཕེན་གྱི་ལས་ཅིག་བསགས། ཡང་བསྐྱར་མི་སྐྱེ་བ་འཕེན་གྱི་ལས་ཅིག་བསགས་སོང་ན་མི་སྐྱེ་བ་འཕེན་གྱི་ལས་གསུམ་སུ་བསགས་སོང་བ་ཡིན་ན། ད་ཚེ་ཕྱི་མ་དེ་ལ་མི་སྐྱེ་བྱེད། ད་གཉིས་ལྷག་རོ། མ་རྩ་ལྷག་ཏུ་ཡོད་ར་ད་དུང་རོ། ཨ་ནི་གཅིག་དེ་དེའི་ཕྱི་མ་སྐྱེ་བ་ལེན། གཅིག་དེ་དེའི་ཕྱི་མ་ལ་སྐྱེ་བ་ལེན། དེ་ཚོ་ལན་གྲངས་གཞན་ལ་མྱོང་ཟེར། ལན་ཟེར་བ་ལ་དུས་སྐྱེ་བ་ལེན་པའི་གི་གྲངས་ཀ་གཞན་དག་ཅིག་ལ་སྐྱེ་གི་རེད། གྲངས་ཀ་དང་པོ་དེ་སྐྱེ་བ་ཕྱི་མ་གཅིག་རེད་བ། ཨ་ནི་གྲངས་ཀ་གཉིས་པ་དེའི་ཕྱི་མ་དེའི་ཕྱི་མ་དེ་འདྲས་འགྲོ་གི་རེད། ཧ་གོ་སོང་། དེ་ཁྱེད་ལ་དེ་ལ་བཀའ་འདྲི་ཅིག་ཞུ་ཡས་འདུག་སྔོན་མ་ཨ་འདྲ་འདྲ་གསུང་གི་འདུག་མི་ཁ་ཤས་ད་སོ་སོ་གི་ཚེ་སྟོད་དེ་ལ་དཔེ་སྡུག་ཅག་བྱས་ན་ཨ་ནི་སོ་སོ་ལ་ཚེ་སྨད་ལ་ད་སོ་སོ་མྱོང་གི་ཡོད་ར། དེ་གི་ལས་འབྲས་དེ་མྱོང་དུས་ཙམ་ཨ་ནི་ཚེ་དེ་ལ་ལས་འབྲས་དེ་མྱོང་བ་ཡིན་ན་ཡག་ཡོད་རེད་ཟེར། ཕྱི་མ་ལ་ཁོག་མ་རེད་ཟེར། ཨ་འདྲ་ཡིན་ན། ད་རོ་རེད། དེ་ད་ག་རོ་རེད། སུ་རེད། དེ་ཁ་ཉིན་ང་ཚོ་དྲི་བ་གཅིག་གཏོང་སོང་དེ། མི་ལ་དམྱལ་བ་ལ་སྐྱེས་སོང་ན་སྡིག་པ་དེ་དག་གི་རེད་དག་གི་མ་རེད་ག་འདྲ་རེད་ཟེར་ཡ་ཅིག་ཡོད། འོ་དེ་ནང་བཞིན་ཁོ་མྱོང་སོང་ན་ཁོ་སྡིག་པ་དེ་དག་འགྲོ་གི་ཡོད་རེད། དཔེར་ན། ཁྲིམས་འགལ་བྱས་བྱ་ཆོག་རྐུན་མ་བརྒྱབ་བྱ་ཆོག་དེ་ཚོ་བཙོན་ཁང་ནང་ཟླ་གཉིས་གསུམ་བཅུག་སོང་ན་ཨ་ནི་ཁོ་ཉེས་པ་དག་ནས་ཡར་སླེབས་ཡོང་དོ། འོ་དེ་དང་གཅིག་པ་གཅིག་གྱུར་རེད། ཁོ་མྱོང་ཚར་ན་སྡིག་པ་དེ་དག་འགྲོ་གི་ཡོད་རེད། ཨ་ནི་ཡག་ཤོས་བྱུང་ན། ད་ལྟ་དཔེ་མང་པོ་ན་ཡོད་ན་ཨ་ནི། དེ་ད་སོ་སོ་སྔོན་མ་ལས་སྡུག་ཅག་བྱེད་རྒྱུ་དེ་གི་ལས་འབྲས་དེ་ད་ལྟ་ད་གཟུགས་པོ་མི་ཚེ་ལ་ཁ་ཤས་ན་དེ་ཉིན་དེ་འདུག་ཨ་འདྲ་ཨ་ནི་མི་ཚེ་དེ་ལ་དག་པ་ན་ཡག་ཡོང་རྒྱུ་ར། དེ་ཞིག་ལ་གཞུག་མ་མྱོང་དགོས་མ་ར། དེ་སྡིག་པ་དག་ཡོད་རེད། དེ་དག་ཡོད་རེད། དེ་མ་དག་ན་ད་ང་ཚོ་རིང་ལམ་རག་མ་རེད། དམྱལ་བ་ལ་སྐྱེས་སོང་དུས་ཡར་སྐྱེ་བ་ཁྱོན་ནས་ལེན་ཡ་མེད་ཆོག་ཆགས་འགྲོ་རེད། དེ་ནི་སྡིག་པ་དག་མེད་ན་རོ་ཡ། ད་ཁོ་དམྱལ་བ་སྐྱེས་ས་རེད། ཡང་བསྐྱར་དམྱལ་བ་སྐྱེས། ཡང་བསྐྱར་དམྱལ་བ་སྐྱེས། དེ་གི་རོ་ཁོ་སྡིག་པ་མང་མང་བསགས་རོ། ཁོ་དམྱལ་བ་ལ་སྐྱེས་སོང་དུས་སྡིག་པ་དེ་དག་ཡོད་རེད། དཔེར་ན་མི་གཅིག་རྐུན་མ་བརྒྱབ་ཉེས་ཅན་གྱིས་ནག་ཉེས་བསགས་པ་ཡིན་ན་བཙོན་ཁང་ནང་བཅུག་བཅུག་བཞག་ན་ཟླ་བ་གསུམ་ཡིན་ཟེར་ལོ་གཅིག་ཡིན་ལབ་ན་ཨ་ནི་དེ་ཚར་ཟེར་དུས་ཁོ་རྦད་དེ་དཀར་པོ་དཀར་ཆོག་ཆགས་ཡར་སླེབས་ཡོང་རོ། ཁོ་དེ་དང་གཅིག་པ་གཅིག་གྱུར་རེད། ད་ལས་འབྲས་ཟེར་བ་དེ་རྒྱལ་ཁབ་ཀྱི་ཁྲིམས་དེ་ཚོ་འགྲོ་སྟངས་གཅིག་པ་གཅིག་གྱུར་རེད། ཨ་ནི་དགེ་བཤེས་ལགས། ཡིན་ནའི་ད་ལྟ་ང་ཚོ་སྡུག་པོ་མྱངས་བསྡད་པའི་སྐབས་ཀྱི་ཡང་སྐྱིད་སྡུག་ལམ་ཁྱེར་བྱེད་མ་ཐུབ་ན། འདི་གི་སྡུག་བསྔལ་གྱི་ཡང་བསྐྱར་སྡུག་བསྔལ་འདྲེན་གྱི་མ་རེད། ད་དེ་ཀྱི་ད་ལྟ་དེ་སྡུག་པོ་མྱོང་དེ་ཡ་དེ་སོ་སོ་གི་བསམ་བློ་གཏོང་ཐུབ་པ་ཡིན་ན་གཏོང་ལེན་དང་དེ་འདྲས་བྱེད་ཐུབ་ན་ཁོང་ཡག་ཡག་རོ། མ་བྱུང་ན་ཡང་སྡིག་པ་ད་དག་དགོས་ས་རེད། དེ་མ་དག་ན་ཨ་ནི་དམྱལ་བ་སྐྱེ་འགྲོ་མཁན་དེ་ཚོ་དེ་ནི་ཡར་ཁྱོན་ནས་ཡོང་ཡ་མེད་ཀྱོག་ཆགས་འགྲོ་ར་ཁོ་ཚོ། མ་ནི་འགའ་ཞིག་འདི་འདྲ་གསུང་གི་འདུག་ཨ། དམྱལ་བ་ལ་ཅིག་སྐྱེས་ཚར་ན་འདི་ནས་ཐར་ཁག་པོ་རེད། ག་ཅི་ནས་ལབ་ན། དམྱལ་བ་ལ་སྐྱེས་དུས་འདི་ནས་སྡིག་པའི་སྒང་ལ་སྡིག་པ་སྡིག་པའི་སྒང་ལ་སྡིག་པ་བསགས་ཡས་ཀྱི་ད་གནས་སྐབས་ཨེ་འདྲ་ག་ཁོར་ཡུག་ཁོ་ར་འདི་འདྲ་རེད་གསུང་གི་འདུག་ཨ། ད་རེད། སྡིག་པ་མང་བསགས་ཡོད་རེད། ཡིན་ན་ཡང་ཁོ་མི་ལ་མང་པོ་ཅིག་མྱོང་འགྲོ་དུས་སྡིག་པ་དེ་དག་ཡོད་ས་རེད། དེ་མ་དག་ན་ཡང་ཁྱོན་ནས་ཡོང་ཡ་ཡོད་མ་རེད། ཁོ་དེ་ནི་སྡིག་པ་ཆུང་ཆུང་བསགས་དེ་ན་མི་ལ་མར་བསགས་འགྲོ་དུས་གང་ག་མར་བསགས་མར་བསགས་ཉི་མ་གཅིག་ལ་དགེ་ཚུལ་དེ་མི་ཁྱོན་ནས་མེད་པ་ཆགས། གང་ག་དམྱལ་བ་ཆགས་འགྲོ་ས་རེད། མར་གཅིག་བསགས་དུས་ཡར་ཐོན་ཡ་མེད། མར་གཅིག་བསགས་ཡར་གཅིག་ཐོན་ཡ་མེད་ན་གང་ག་མི་ལ་བསགས་འགྲོ་ས་རེད། དམྱལ་བ་ནས་ཐར་བའི་གི་རྐྱེན་ག་འདྲ་འདྲ་བོ་ཞིག་འཕྲད་དགོས་རེད། དམྱལ་བར་སྐྱེས་པ་ཡིན་ན། དམྱལ་བ་ལ་ད་སྐྱེ་ཐོག་གི་དེ་ད་ང་ཚོ་མི་ཡུལ་ལ་སླེབས་ཟེར་དུས་བསམ་བློ་ཞིབ་པོ་ཞིག་སྡིག་པ་དེ་ སྤྱིར་བཏང་དམྱལ་བའི་གི་སྟེང་ལ་བྱང་ཆུབ་སེམས་དཔའ་དང་དེ་འདྲ་ཡོད་རེད་ལབ་རེད་རོ། དམྱལ་བ་ལ་ཞེ་སྡང་བྱེད་ས་དཔེ་མང་པོ་ཡོད་རེད་ལབ་རོ། དམྱལ་བའི་ཤིང་རྟ་གྱེན་དུ་འདྲེན་པའི་ཚེ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ་ལབ། དམྱལ་བ་པ་དེ་ཚོ་ད་ཀྱི་དཀའ་ངལ་འཕྲད་དེ་ཚོ་དེ་ཚོ་རོགས་པ་བྱེད་ཡ་ད་དེ་ཚོ་གི་ཤིང་རྟ་འཁོར་ལོ་ཁྲིད་ཡ་ད། སངས་རྒྱས་བཅོམ་ལྡན་འདས་མི་ཡུལ་ལ་སྐྱེ་བ་དམྱལ་བ་ལ་སྐྱེ་བ་ཅིག་ལེན་བྱས་སྐྱེ་བ་ལ་ལེན་ན་གི་མདོ་བསྐལ་བཟང་ཟེར་བ་དེ་ནི་ཡོད་རེད། ཨ་ནི་ཤིང་རྟ་འཁོར་ལོ་དེ་འདྲའི་ཁྲིད་བྱས་ནས། འདི་འདྲའི་བྱས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡིན་ལབ་པ་རེད་མི་ནི་དམྱལ་བ་ལ། ང་ལ་དམྱལ་བ་ལ་བསྟན་པ་དང་མཇལ་བའི་གོ་སྐབས་ཡོད་རེད། བསྟན་པ་དང་མཇལ་བའི་ཟེར་ད་ཆོས་བཤད་མཁན་ད་ཡོད་མ་རེད། ད་སོ་སོ་སོ་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཡོད་རེད་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ཆོས་བཤད་མཁན་ཟེར་དགོས་ཡ་ཡོད་མ་རེད་ད། དེ་ལ་གཙོ་བོ་ག་རེ་དགོས་རེད་ཟེར་ན་སྙིང་རྗེ་སྐྱེ་སའི་གི་ཡུལ་ཅིག་ཡོད་པ་བྱས་ཨ་ནི་སོ་སོ་སྙིང་རྗེ་སྐྱེས་ན་འགྲིག་ཡོད་རེད། གཙོ་བོ་སྙིང་རྗེ་ཡོད་པ་ཡིན་ན་བྱང་ཆུབ་སེམས་བསྐྱེད་ཡོད་རེད། ལགས་སོ། དེ་རེད་ན། ད་དེ་འོ་དེ་ཡིན་ད་ཁྱོད་ཚོ་འདི་གོ་སོང་ན། འགྲིག་པ་ཅིག་མ་གོ་ན་དྲི་བ་གཏོང་ཤོག་སྡིག་པ་ཟེར། རྒྱུན་ཆགས་སུ་བྱེད་པ་ཟེར། ཡུལ་ཁྱད་པར་ཅན་ལ་བསགས་པ་སོགས་ནི་མྱོང་བར་ངེས་པ་མང་ལ་ཟེར། མང་པོ་རེད་ཟེར། དེ་ཡང་སློབ་དཔོན་དབྱིག་གཉེན་གྱིས་དེ་ལབ་སོང་། མཐོང་བའི་ཆོས་ལ་བསགས་པ་ལ་ཟེར། ད་ཚེ་འདི་ལ་བསགས་པ་ལ་ཟེར། མཐོང་བའི་ཆོས་ལ་བསགས་པ་ལ་ཟེར། ལས་དེ་ལ་བཟུང་ཡོད་རེད་ཟེར། ཚེ་འདི་ལ་ཁྱོད་རང་གི་ལས་གཅིག་པ་གཅིག་རྐྱང་མཐོང་བའི་ཆོས་ལ་བསགས་པ་ལ་ཟེར། མཐོང་བ་ཟེར་དུས་ཚེ་དེ་ལ་བསགས་པ་ལ་ཟེར་བ་རེད། ཚེ་འདི་ལ་བསགས་པ་ལ། མྱོང་འགྱུར་ལ་སོགས་ངེས་རྣམ་གསུམ་ཟེར་ལབ་འོང་དུས། མྱོང་འགྱུར་ཟེར་བ་ཚེ་འདི་ལ་མྱོང་གི་རེད་གཅིག་རེད་བ། ལ་སོགས་པ་ཟེར་ལབ་འོང་དུས་ཨ་ནི་སྐྱེ་གནས་གཞན་ལ་མྱོང་འགྱུར། ལན་གྲངས་གཞན་ལ་མྱོང་འགྱུར་ཟེར་ལ་སོགས་པའི་ནང་ལ་གཉིས་བཅུག་ཡོད་རེད། རེད་བ། ང་ཚོ་མཐོང་ཆོས་མྱོང་འགྱུར་ཟེར་བ་དེ་དང་པོ་དེ་ཀྱང་རེད་བ། མཐོང་བའི་ཆོས་ལ་བསགས་པ་ལ་ཟེར་ལབ་འོང་དུས་ཚེ་འདི་ལ་བསགས་བྱ་ཆོག་གི་ལས་ལ། མྱོང་འགྱུར་ཟེར་ལབ་འོང་དུས་ཚེ་འདི་ལ་ལས་དེ་མྱོང་བ་དང་གཅིག་གི། ལ་སོགས་ཟེར་བ་དེ་ཚེ་ཕྱི་མ་མྱོང་བ་དེའི་ཕྱི་མ་མྱོང་བ་མྱོང་འགྱུར་ལ་སོགས་ངེས་རྣམ་གསུམ་ཟེར་ལབ་འོང་དུས། མཐོང་ཆོས་མྱོང་འགྱུར། ལན་གྲངས་སྐྱེ་གནས་གཞན་ལ་མྱོང་འགྱུར། ལས་འབྲས་གཞན་ལ་མྱོང་འགྱུར། འོ་དེ་ཚོ་གང་ག་དེ་ལ་ངེས་པའི་གི་ལས་གསུམ་ཡོད་རེད། ཞེས་གསུམ་དུ་ཡོད་པས། ད་དེ་འདྲ་གསུམ་ཡོད་རེད། དེ་ནི་ཞེས་ཟེར་བ་དེ་སློབ་དཔོན་དབྱིག་གཉེན་གྱིས་ཨེ་འདྲ་གསུམ་གསུངས་བཞག་ཟེར་བ་ཡོད་པས། དཔེར་ན་ད་དཔེ་ཀྱི་ཤ་for example གྱི་རོ། རྔོག་གཞུང་དུ། རྔོག་གཞུང་ཟེར་བ་དེ་སྔོན་མ་སྒྲུང་ཨེ་འདྲ་བྱུང་བཞག་ལབ་པ་རེད་རོ། སྔོན་མ་སྒྲུང་དེ་འདྲ་རྔོག་གཞུང་དུ་ཟེར་ལབ་འོང་དུས་སྔོན་མ་ལོ་རྒྱུས་ཨེ་འདྲ་བྱུང་བཞག་ལབ་པ་རེད། དགེ་འདུན་ལ། དགེ་འདུན་ཟེར་ལབ་འོང་དུས་ད་གྲྭ་པ་བཞི་ཡན་ཆད་དེ་ལ་དགེ་འདུན་ལབ་ཀྱི་རེད་ཟེར་ལབ་ཡིན་པ། མདོ་བ་དེ་ཚོ་སྐད་ཆ་བཤད་འོང་དུས་ཨ་ནི། གྲྭ་པ་བཞི་ཡན་ཆད་ཡོད་པ་ཡིན་ན། གྲྭ་པ་བཞི་ཡོད་ན་དགེ་འདུན་ལབ་རེད། གྲྭ་པ་གསུམ་ཡོད་ན་དགེ་འདུན་ལབ་མ་རེད། གཅིག་ཡོད་ན་དགེ་འདུན་ལབ་མ་རེད། རེད་བ། ཡང་། ཐེག་པ་ཆེན་པོའི་གཞུང་དེ་ཚོ་བཤད་འོང་དུས་འཕགས་པའི་གང་ཟག་ལ་དགེ་འདུན་ལབ་ཡོད། དགེ་འདུན་ཟེར་བ་དེ་ལ་གོ་ཡ་གཉིས་ཡོད་བ། ཨ་ནི་གྲུབ་མཐའ་འོག་མ་དེ་ཚོ་བཤད་ཡོང་དུས་འདུལ་བ་དང་དེ་ཚོ་སྐོར་ལ་སྐད་ཆ་བཤད་ཡོང་དུས་གྲྭ་པའི་གི་ཁྲིམས་དང་དེ་ཚོ་སྐོར་ལ་སྐད་ཆ་བཤད་ཡོང་དུས་དགེ་འདུན་ཟེར་ལབ་འོང་དུས་གྲྭ་པ་བཞི་ཚང་བ་ཡིན་ན་དགེ་འདུན་ཟེར་ལབ། གསུམ་དང་གཉིས་གཅིག་ལ་དགེ་འདུན་ལབ་མ་རེད། གྲྭ་པ་རང་ལབ། གྲྭ་པ་རང་ལབ། ཨ་ནི་དགེ་འདུན་གྲྭ་པ་བཞི་དེ་འདྲའི་ཚོགས་ཚོགས་དེ་ཅོ་གཅིག་ལ་མི་གཅིག་གིས། བུ་མོ་སྐྱེ་དམན་ཅོ་ཅོ་དེ་ལ་ཚོགས་བཞག་ཟེར་ལབ་ཡིན་ས་རེད་འདུག་ཁོ་རང་གིས། བུད་མེད་ཟེར་ལབ་རོ། བུད་མེད་ཡིན་ཞེས་ཟེར་ལབ་རོ། འདི་ཚོ་གང་ག་དེ་ལ་བུད་མེད་རེད་ཤག་ཟེར་ལབ་ཡིན་ས་རོ། ཁོ་གིས། ཚིག་སྡུག་ཅག་དེ་འདྲས་ལབ་བྱས་ནས། མི་གཅིག་གིས། ཨ་ནི་དེ་བྱས་འོང་དུས། མི་དེ་ལས་དེ་གི་ད་འདི་འདུལ་བ་ནང་ལ་ཡོང་རེད། འདུལ་བའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་ཅོག་གྲྭ་པའི་གི་ཁྲིམས་སྐོར་ལ་གསུངས་འོང་དུས་དེའི་གི་སྒྲུང་དེ་སླེབས་རེད། འདིའི་སྒྲུང་དེ། ཨ་ནི་མི་གཅིག་གིས་འདི་ལབ་རེད་ལབ། གྲྭ་པ་མང་པོ་ཚོགས་ཚོགས་དེ་ས་ལ་ཨ་ནི་དེ་ལ་སྐྱེ་དམན་ཅོ་ཅོ་ཚོགས་ཚོགས་བཞག་ཟེར་ལབ་རེད་ཟེར། འདི་ཚོ་གང་ག་སྐྱེ་དམན་རེད་ཟེར་ལབ་རེད་ཟེར། ཨ་ནི་དེ་བྱས་འོང་དུས་ཁོ་རང་ཚེ་ད་ག་རང་ལ་ཁོ་རང་བུད་མེད་ཆགས་རེད་ཟེར་ལབ། ཨ་ནི་དེ་ནས་ལ་མ་སྐྱེ་བ་མང་པོ་ཞེ་པོ་ཅིག་ཁོ་རང་ལ་བུད་མེད་ཀྱི་སྐྱེ་བ་ལེན་རེད་ཟེར་ལབ། ཁོ་ག་རེ་ཟེར་ན། མཐོང་ཆོས་མྱོང་འགྱུར་ཟེར་བ་ཚེ་ད་ག་རང་ལ་བུད་མེད་ཆགས་རེད་ཟེར་ལབ། ཁོ་མཚན་སྦྱོར་བྱས་ནས་བུད་མེད་ཆགས་རེད་ཟེར་ལབ། ཨ་ནི། ངན་པ་སྨྲས་པས་ཟེར་ལབ། ད་ཚིག་སྡུག་ཅག་དེ་འདྲས། ངན་སྨྲས་བྱས་པས་ཟེར་བ། ངན་སྨྲས་ཟེར་དུས་ཚིག་སྡུག་ཅག་ལབ་པ་ལབ་ར། ངན་སྨྲས་ཟེར་ལབ་དུས་ཚིག་སྡུག་ཅག་སྨྲས་ཟེར་བ་དེ་ལབ་པའི་དོན་དག་རེད་བ། བྱས་པས་ཟེར། ཚེ་དེར་མཚན་སྦྱོར་བ་ཟེར། མཚན་ཟེར་བ་དེ་ད་ཀྱི་བུ་ཡིན་ན་བུ་མོ་ཆགས་སོང་རེད་ཟེར་ལབ་ར། བུ་མོ་ཡིན་ན་བུ་ཆགས་སོང་རེད་ཟེར། ཁོ་སྔོན་མ་བུ་ཡིན་ས་རེད་འདུག་ཨ་ནི་ཚེ་དེ་ལ་བུ་མོ་ཆགས་འགྲོ་རེད་ཟེར། སྐྱེ་དམན་ཆགས་འགྲོ་རེད་ཟེར། མཐོང་ཆོས་མྱོང་འགྱུར་ཟེར། ཚེ་ད་རང་གི་རྣམ་སྨིན་དེ་མྱོང་ཡོད་རེད། ཁོ་རང་མི་གཞན་དག་ལ་ཨ་ནི་བུད་མེད་ལབ་པ་ལ་བརྟེན་ནས་ཁོ་རང་བུད་མེད་ཆགས་འགྲོ་རེད། སྐྱེ་བ་བརྒྱར་བུད་མེད་ཀྱི་ལུས་བླངས་པས། ད་ཁོ་སྐྱེ་བ་གཅིག་ནས་གཉིས་གསུམ་ལོ་ད་ཀྱི་མི་ལུས་བརྒྱ་ཟེར་བར་དུ་ལ་བུད་མེད་སྐྱེ་བ་རྐྱང་རྐྱང་ཅིག་བླངས་ཡོད་རེད། བླངས་པས། སྐྱེས་ནས། སྐྱེ་གནས་དང་ཟེར། ཨ་ལས་སྐྱེ་གནས་ད་ནི་གའུ་ན་ཟེར་གནས་མི་འདུག་དེ་ཚིག་དེ་ལ་ན་ཟེར་གནས་རང་རེད་ཤག་ད་གིན་ངས་གའུ་ན་ཟེར་གནས་བྲིས་ཡིན་པ་ཁྱོད་ཚོ་ལ། སྐྱེ་གནས་མྱོང་འགྱུར་ཟེར་བ་དེ་ན་ཟེར་གནས་རེད་ཤག་སྐྱེ་གནས་མྱོང་འགྱུར་ཟེར་བ་དེ་རེད་དོ། ཡིག་དེ་རེད་དེ། མཐོང་ཆོས་མྱོང་འགྱུར། སྐྱེ་གནས་མྱོང་འགྱུར་ཟེར་ལབ་དོ་དེ་རེད་ཤག་ལན་གྲངས་གཞན་ལ་མྱོང་འགྱུར་ཟེར་ད་དེ་ག་རེད་རེད་བ། ཚེ་དེ་ལ་ཁོ་རང་བུད་མེད་ཆགས་རེད། དེ་ཆགས་ཡོང་དུས་ ཁོ་རང་དེ་མཐོང་ཆོས་མྱོང་འགྱུར་གྱི་ལས་བསགས་རེད། ཚེ་ཕྱི་མ་དེ་ག་རང་ལ་བུད་མེད་སྐྱེས་རེད། དེ་སྐྱེས་ནས་མྱོང་འགྱུར་གྱི་ལས་དེ་མྱོང་རེད། དེའི་ཕྱི་མ་ལ་བུད་མེད་སྐྱེས་རེད། དེ་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་རེད། ད་གསལ་པོ་ཆགས་སོང་། གསལ་པོ་ཆགས་མ་སོང་ན་དྲི་བ་གཏོང་ཤོག་ཁྱེད་ཚོ། གསལ་པོ་མ་ཆགས་ན་ཆགས་མདོག་མདོག་བྱས་དེ་ན་ཕན་མ་ད། རོ། དེ་ཅི། ད་ལས་དེ་ལ་གསུམ་བཤད་ཀྱི་རོ། དགེ་བཤེས་ལགས། ཨ་ནི་མི་དེ་བུ་ར་བུ་ཡིན་ནི་ཨ་ནི་ག་རེ་དགེ་འདུན་དེ་ཚོ་ལ་བུད་མེད་རེད་ལབ་ན་ཁོ་རང་བུ་དེ་བུ་མོ་ཆགས་རེད། བུ་མོ་ཆགས་རེད། སྔོན་མ་བུ་རེད། ཨོ་ཁོ་བུད་མེད་ཆགས་རེད་ལབ། མ་རེད། ཚེ་སྔོན་མ་བུ་བྱས། མཐོང་མ་རེད་ད་ལྟ་དེ། མཐོང་བའི་ཆོས་ལབ་ན་འདི། This life མ་རེད། ཚེ་ད་རང་ལ། This life. ཨ་ནི་ཁོ་རང་སྔོན་ལ་བུ་བྱས་ཨ་ནི་འདི་འདྲའི་ལ་ཨ་ནི་རྗེས་ལ་ཁོ་རང་བུ་དེ་བུ་མོ་ལ་གྱུར་རེད་ཚེ་འདི་ལ་རང་། ད་རེད། འདི་ཡང་ཡ་མཚན་པོ་འདྲ་ཞིག་དང་ཡིད་ཆེས་ཁག་པོ་འདྲ་ཞིག་རེད། ཨེ་འདྲས། སེམས་འགྱུར་ཟེར་བ་མདོ་བ་དེ་ཚོ་ནི་ཞེ་པོ་ཤེས་རེད། དེ་ཡོད་ཡིན་ས་རེད། ད་སེམས་འགྱུར་ཟེར་བ་དེ། བུ་མོ་བུ་ཆགས་འགྲོ་ཡ། བུ་བུ་མོ་ཆགས་འགྲོ་ཡ། དེ་ཀྱི་མདོ་བ་དེ་ཚོ་ཡ་དེ་ཚོ་ནི་ཞེ་ཡག་འདྲ་བོ་ཅིག་རེད་དེ། དེ་འདྲ་ཁ་ཤས་བསྡད་ཡོད་རེད་ཟེར། དེ་ལ་སྤུ་གུ་ཆུང་ཆུང་སྒང་ལ་བུ་སྐྱེས་རྗེས་ལ་ཡ་དེ་ཕྱི་ཟེར་ནས་བུ་མོ་ཆགས་ངེས་དེ་ནི། འོ་དེ་ད་རོ་ཞེ་ཡག་འདྲ་བོ་ཅིག་རེད་ད་ནམ་རྒྱུན། ཕྱི་ལ་ང་ཚོ་བེ་ལ་ཀོ་བའི་གཞིས་ཆགས་ལ་ཨ་ཅག་ཅིག་ཡོད་རེད། འོ་དེ་ཨེ་འདྲ་རེད་ས། ལོ་ཉིས་ངས་གོ་ཡ་ལ་25ལ་བུ་ནས་བུ་མོ་ལ་འགྱུར་འགྲོ་འགྱུར་ལ་ནས་ཆགས་ག་ནས། འོ་དེ་རེད་ཤག་ཁོ་རང་གི་འདི་ཕྱིན་ན་འདི། ང་ཚོ་ལུང་པ་ལ་དེ་འདྲ་ཅིག་འདུག་སྔོན་མ་བུ་རེད་ལབ་འདུག་གཞུག་ལ་བུ་མོ་ཆགས་ཤག་ལོ་20ས་རེད་དེ་འདྲ་ཆགས་ཤག་འདི་ཡོང་གི་ཡོད་ས་རེད། འོ་དེ་ཡོང་ས་རེད། ལགས་དགེ་བཤེས་ལགས། ང་ཚོ་དེ་ཁ་སོར་གྲྭ་པ་ཚོ་དཔེར་ན་དགེ་སློང་སྒྲུབ་པའི་དེ་ལོ་20ཡིན་གཅིག་མིན་གཅིག་ལོན་དགོས་ཀྱི་རེད་བ། ཨ་ནི་དེའི་རྒྱུ་མཚན་ག་རེ་རེད་ཟེར་ན། བུ་ལོ་20མ་རེད་བར་དུ་ཨ་ནི་བུ་མོ་ལ་འགྱུར་སྲིད་པ་ཅིག་ཡིན་འདུག་དགེ་སློང་སྒྲུབ་པའི་དེ་ལོ་20ལ་མ་གཏོགས་སྒྲུབ་ཆོག་གི་མེད་རེད་བ། དེ་རེད་དེ། དེ་ཨ་ནེ་ལ་དེ་ག་རང་རེད། དགེ་སློང་མར་སྒྲུབ་དུས་དགེ་སློང་ཕར་སྒྲུབ་དུས་ལོ་20ངེས་པར་ལོན་གི་རེད། ད་ལོ་20ལོན་སོང་ན་ཏོག་ཙམ་འགྱུར་ཁག་པོ་ཡིན་པའི་སྐད་ཆ་རེད་བརྟན་པོ། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་མང་པོ་འགྱུར་ཡོད་པའི་སྐད་ཆ། ལོ་20མ་རེད་བར་དུ་དགེ་སློང་ཟེར་ཡག་དེ་བཟོ་ཆོག་མ་རེད། For ordination ཟེར་ཡག་དེ་བཟོ་ཆོག་མ་རེད། ད་དེ་ཞེ་ཡག་འདྲ་བོ་ཅིག་རེད། ད་ནམ་རྒྱུན་གྱི་ཡོངས་གྲགས་འདྲ་བོ་རེད། འོ་དེ་རེད། ད་དེ་མི་དེ་གང་ལྟར་ཁོ་རང་གི་དགེ་འདུན་ལ་བུད་མེད་ལབ་བྱས་ཁོ་རང་ཚེ་འདི་ལ་བུད་མེད་ཆགས་རེད། ཨ་ནི་དེ་ནས་མར་སྐྱེ་བ་མང་པོ་ཞེ་པོ་ཅིག་ལ་བུད་མེད་རྐྱང་རྐྱང་སྐྱེ་བ་ལེན་རེད། ད་ཚེ་འདི་ལ་ཨ་ནི་ད་ལྟ་དེ་ཆགས་སོང་ཆོག་དེ། བུད་མེད་ཆགས་སོང་ཆོག་དེ། སྐྱེས་ནས་མཐོང་ཆོས་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་རེད། ཨ་ནི་ཚེ་ཕྱི་མའི་གི་བུད་མེད་དེ། ཨ་ནི་སྐྱེས་ནས་མྱོང་འགྱུར་གྱི་སྐྱེས་ནས་ན་ས་ནས་རེད་དོ། ཐ་ན་སྐྱེས་ནས་ཟེར་ཡ་དེ་རེད་དོ། སྐྱེས་ནས་མྱོང་འགྱུར་གྱི་ལས་དེ་འབྲས་བུ་རེད། ཨ་ནི་ཕྱི་མའི་ཕྱི་མ་དེ་ནས་མ་ད་ག་སེ་བརྩིས་པ་ཡིན་ན་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཟེར་བ་དེ་རེད། ད་དེ་ནས་ག་སེ་རྒྱག་པ་དེ་ལ། འོ་ཟེར་འོ་ཆགས་སོང་། འོ་དེ་དེ་འདྲས་ཀྱི་ཡོད་ས་རེད། ད་དེ་ཡིན་ད། བུད་མེད་ཀྱི་ལུས་བླངས་པའི་སྐྱེ་གནས་དང་། ལན་གྲངས་གཞན་ལ་མྱོང་འགྱུར་གཉིས་ཀ་ཚང་བའི་གཏམ་རྒྱུད་དང་ཟེར། གཏམ་རྒྱུད་ཟེར་བ་ཨེ་འདྲའི་གྲངས་ཡོད་རེད་ཟེར། འདུལ་བ་ནང་ལ་དེའི་གྲངས་དུ་ཡོད་རེད། འདུལ་བ་ནང་ལ་ཡོད་རེད། འདུལ་བ་ཟེར་བ་དེ་གྲྭ་པའི་ཁྲིམས་སྐོར་ལ་དགོངས་པ་དཔེ་ཆ་དེ་ཚོ་ནང་ཡོད་རེད། རང་ལ་ངན་སོང་དུ་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཟེར་བ། ད་སོ་སོ་ལ་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ། ངན་སོང་ཟེར་བ་དེ་དམྱལ་བ་ཡི་དྭགས་དུད་འགྲོ་ཚོ་ལ་རོ། ཨེ་འདྲས་ཀྱི་སྐྱེ་བར་ངེས་པ་ཟེར་ལབ་འོང་དུས་ད་100%ཐམ་པ་སྐྱེ་ཡག་འདྲ་བོ་ཅིག་རོ། སྐྱེ་ངེས་ཟེར་ལབ་འོང་དུས་ད་ཏན་ཏན་སྐྱེ་གི་རེད་ཟེར། ཨེ་འདྲས་ལས་ཤིག་ཡོད་ན། ཚེ་འདི་ལ་རྒྱུན་ལམ་ཟུར་པ་ཙམ་ཡང་ཐོབ་མི་ནུས་ལབ། ད་ང་ཚོ་ལམ་དེ་ལ་ལྔ་བཤད་ཀྱི་རེད། ད་ཐ་ན་ཁྱོད་ཚོ་ལམ་སྐོར་ལ་ཞེ་པོ་ལབ་མྱོང་ཡོད་མ་རེད། ཚོགས་ལམ་ཟེར་བ་གཅིག་སྦྱོར་ལམ་ཟེར་བ་གཅིག་མཐོང་ལམ་ཟེར་བ་གཅིག་སྒོམ་ལམ་ཟེར་བ་གཅིག་མི་སློབ་ལམ་ཟེར་བ་གཅིག་ལམ་ལྔ་ཟེར་དེ་འདྲས་བཤད་ཀྱི་རེད། སྦྱོར་ལམ་ཟེར་བ་དེ་ཐོབ་སོང་ན་ངན་སོང་ལ་ཁྱོན་ནས་སྐྱེ་ཡ་ཡོད་མ་རེད་ཟེར་ལབ་པ་རེད་ད། སྦྱོར་ལམ་ཟེར་བ་དེ་ཐོབ་སོང་ན་ཚོགས་ལམ་ཟེར་བ་དེ་ནས་ལས་ངན་སོང་ལ་སྐྱེ་གི་རེད་ཟེར་ལབ་པ། ལམ་གསུམ་ནང་ལ་ལམ་དང་པོ་དེ་ཚོགས་ལམ་རེད། ཚོགས་ལམ་ཐོབ་ན་ཡང་ངན་སོང་ལ་སྐྱེ་གི་རེད་ཟེར་ལབ། སྦྱོར་ལམ་ཐོབ་སོང་ན་ཨ་ནི་ངན་སོང་ལ་སྐྱེ་གི་མ་རེད་ཟེར་ལབ་པ་རེད་ད། རོ། ཁོ་ག་རེ་ཟེར་ན་དོན་དག་ཏོག་ཏོག་ག་ལ་ཟེར་ན། རང་ལ་ངན་སོང་སྐྱེ་ངེས་ཀྱི་ལས་ཤིག་ཡོད་པའི་གི་ཚེ། ད་སོ་སོ་ལ་ངན་སོང་དུ་སྐྱེ་བའི་གི་ལས་ཅིག་ཡོད་པ་ཡིན་ན། སྦྱོར་ལམ་ཟུར་པ། སྦྱོར་ལམ་དེ་ལ་ཡང་བཞི་ཡོད་རེད། དེའི་ནང་ཟུར་པ་ཟེར་བ་དེ་རེད། གྲོགས་རྩེ་མོ་ཟུར་པ་ཟེར་བ་དེ། གྲོགས་རྩེ་མོ་ཟུར་པ། སྦྱོར་ལམ་གསུམ་པ་དེ་རེད། ཟུར་པ་ཟེར་བ་དེ་ན་སླེབས་སོང་ན་ད་ངན་སོང་ལ་ཁྱོན་ནས་སྐྱེ་གི་མ་རེད་ལབ། དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་མ་རེད་ལབ། སྦྱོར་ལམ་ཟུར་པ་ཟེར་བ། ད་ངན་སོང་དུ་སྐྱེ་བའི་ལས་ཅིག་ཡོད་པ་ཡིན་ན་ཚེ་དེ་ལ། ཨ་ནི་སྦྱོར་ལམ་ཟུར་པ་ཁྱོན་ནས་ཐོབ་ཐུབ་མ་རེད། རེད་བ། དེ་སྐྱེ་གི། ད་དོན་དག་ཏོག་ཏོག་དེ་ག་ལབ་ཡོད་ཟེར་ན། ལམ་དེ་ལ་ལྔ་བཤད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ལྔ་བཤད། དང་པོ་དེ་ལ་ཚོགས་ལམ་ཟེར་བ་དེའི་སྐབས་ལ་ངན་སོང་ལ་སྐྱེ་གི་རེད། སྦྱོར་ལམ་ཟེར་བ་དེ་ལ། འདི་ཡོད་རེད། སྦྱོར་ལམ་ལམ་བཞི་ཡོད། དྲུག་རྩེ་མོ་གཟུགས་པ་ཁྱུ་མཆོག་ཟེར་གྱི་ཡོད་རེད། གཟུགས་པ་ཟེར་བ་ཐོབ་ན་ད་ངན་སོང་ལ་ཁྱོན་ནས་སྐྱེ་གི་ཡོད་མ་རེད་ཟེར་ལབ། ད་དོན་དག་རྡོག་རྡོག་དེ་རེད། དོན་དག་རྡོག་རྡོག་དེ་ལབ་ཡོད་རེད། དྲུག་པ་ཟེར་བ་དེ་ཐོབ་སོང་ན་ཨ་ནི་ངན་སོང་ཁྱོན་ནས་སྐྱེ་གི་མ་རེད་ཟེར་ལབ་རེད། དོན་དག་རྡོག་རྡོག་དེ་ཤེས་ཡ་དེ་དེ་ཤེས་དགོས་དེ་གཅིག་རེད་བ། ཐོབ་མི་ནུས། འདོད་ཁམས་སུ་སྐྱེ་ངེས་ཀྱི་ལས་ཞུགས་ན་སྟམ། མ་འོངས་པ་ལ་ཡང་འདོད་པའི་ཁམས་ཟེར་བ་ཁམས་གསུམ་སྐྱེ་ཤེས་རེད་རོ། ངེད་ཚོ་ཁམས་གསུམ་ཟེར་བ་དེ་འདོད་པའི་ཁམས། གཟུགས་ཀྱི་ཁམས། གཟུགས་མེད་ཀྱི་ཁམས་ཟེར་བ་ཁམས་གསུམ་སྐྱེ་ཤེས་རེད། ད་འགྲོ་བ་མི་སྐྱེ་བ་ལེན་ས་དེ་ལ་ཁམས་གསུམ་སྐྱེ་ཤེས་རེད། འདོད་ཁམས་ཟེར་བ་དེ་ང་ཚོ་འདུག་ས་དེ་རེད། ང་ཚོ་འདུག་ས་དེ་ལ་འདོད་ཁམས་ལབ་དགོས་རྒྱུ་མཚན་དེ་ཁ་ལག་རགས་པ། ཨ་ནི་ངེད་ཚོ་རྩམ་པ་དང་འབྲས་དང་དེ་ཨེ་ཚོ་ཟ་ནས་དེའི་གོ་ཡོད་པ་ཡིན་ཙང་འདོད་ཁམས་ཟེར་ལབ་རེད། འདིའི་གི་དེ་ས་དེ་ལ་ཁ་ལག་ཟ་ནས་དེའི་གོ་སའི་གི་ས་ཆ་དེ་ལ་འདོད་ཁམས་ལབ་རེད། ཁ་ལག་ཟ་ནས་དེའི་གོ་སའི་གི་ཁམས་དེ་ལ་འདོད་ཁམས་ལབ། ངེད་ཚོ་དེ་ས་དེ་འདོད་ཁམས་རེད་ལབ། ག་ཅི་ནས་ཟེར་ན་ངེད་ཚོ་ཁ་ལག་རགས་པ་ཟ་ནས་དེའི་གོ་འདུག་ཟེར་ལབ་ཡོད་རེད། ད་གཟུགས་ཁམས་ཟེར་བ་དེ་ནས་ཡར་འགྲོ་དུས་ཁམས་གོང་མ་ལ་ཡར་སྐྱེ་འགྲོ་དུས་ཁ་ལག་ཁྱོན་ནས་ཟ་དགོས་མ་རེད་ལབ། ཏིང་ངེ་འཛིན་གྱི་ཟས་ཟེར་བ་ཅིག་ད་སྒོམ་རྒྱབ་ཡ་དེ་ཨེ་འདྲ་མ་གཏོགས་པ་ལ་ད་ཅིག་ཁ་ལག་རགས་པ་ཁྱོན་ནས་ཟ། དེ་ལ་གཟུགས་ཁམས་ལབ། གཟུགས་ཁམས། དེ་ནས་ཡང་ད་གཟུགས་མེད་ཁམས་སུ་ལུས་པོ་ཁྱོན་ནས་མེད་ཆོག་བག་ཁྲི་ཁྱོན་ནས་མེད་ཆོག་སྐྱེ་བ་ལེན་ས་ཅིག་ཡོད་རེད། དེ་ལ་གཟུགས་མེད་ཁམས་ཟེར་ལབ། ཁམས་གསུམ་སྐྱེ་བ་ལེན་ས་གསུམ་ཞིག་རེད། ད་ང་ཚོ་ལ་སྐྱེ་བ་ལེན་ཡོང་བ་ཡིན་ན། སྐྱེ་བ་རྗེས་མ་འདོད་ཁམས་ལ་སྐྱེ་བ་ལེན་ཡོང་བ་ཡིན་ན། སྐྱེ་བའི་གི་ལས་ཀྱི་བསགས་ཤིག་ཡོད་པ་ཡིན་ན། ཨ་ནི། འདོད་ཁམས་སུ་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཟེར་བ། ད་འདོད་པའི་ཁམས་ལ་སྐྱེ་བ་ཡོངས་ཁྱབ་ཀྱི་བརྒྱ་ཆ་100་ཐམ་པ་སྐྱེ་བའི་གི་ལས་ཀྱི་བསགས་ཤིག་ཡོད་པ་ཡིན་ན། ཨ་ནི། འདོད་ཆགས་དང་བྲལ་བའི་གི་འབྲས་བུ་ཐོབ་མི་ནུས། འདོད་ཆགས་བྲལ་ཟེར་ལབ་འོང་དུས། ཨ་ནི་འདོད་ཆགས་སྤོང་ཨ་བན་བྱེད་ཡ་འདྲ་ཡང་ན་རི་མུ་འདྲ་བོ་དེ་འདོད་ཆགས་མེད་པ་བྱེད་ཐུབ་མ་རེད་ཚེ་དེ་ལ། ཁྱོད་རང་སྐྱེ་བ་རྗེས་མ་འདོད་ཁམས་ལ་སྐྱེ་དགོས་ཀྱི་རེད། སྐྱེ་དགོས་ཡོད་པ་ཡིན་ཙང་སྐྱེ་ངེས་ཀྱི་ལས་ཀྱི་བསགས་ཤིག་ཡོད་རེད། སྐྱེ་ངེས་ལས་ཀྱི་བསགས་བྱས་པ་ཡིན་ཙང་ཁྱོད་རང་སྐྱེ་བ་རྗེས་མ་འདོད་ཁམས་ལ་ངེས་པར་དུ་སྐྱེ་དགོས་ཀྱི་རེད། སྐྱེ་དགོས་ཡོད་པ་ཡིན་ཙང་ཁྱོད་རང་གི་ཚེ་འདི་ལ་འདོད་ཆགས་སྤོང་ཐུབ་མ་རེད། འདོད་ཆགས་མེད་པ་བཟོ་ཐུབ་མ་རེད། ག་རེ་ཟེར་ན་ཁྱོད་རང་སྐྱེ་ངེས་ཀྱི་ལས་ཀྱི་བསགས་ཚར་འདུག་ངེས་པའི་ལས་ཟེར་བ་དེ་རང་ལ། དྲི་བ་ཞིག་བཏང་ཆོག་གི། དགེ་བཤེས་ལགས་ཀྱིས་ད་ལྟ་སྦྱོར་ལམ་བཟོད་པ་སྒང་ལ་སླེབས་དུས་ཙམ་ནས། དམྱལ་བ་སྐྱེ་བ་མ་རེད་གསུངས་སོང་། དམྱལ་བ་སྐྱེ་བ་མ་རེད་ཟེར་རོ། དེ་ག་རེ། ཉོན་མོངས་རགས་པ་ཚང་མ་སྤངས་འགྲོ་གི་ཡོད་རེད། དེ་ག་ལ། ཡང་མིན་ན་ཉོན་མོངས་ཚང་མ་སྤངས་འགྲོ་གི་ཡོད་རེད། ཉོན་མོངས་རགས་པ་སྤོང་ཐུབ་མ་རེད། ཉོན་མོངས་དེ་སྦྱོར་ལམ་དྲུག་རྩེ་མོ་གཟུགས་པ་ཟེར་བ་དེ་སླེབས་ཡོང་དུས་ཉོན་མོངས་རགས་པ་སྤོང་ཐུབ་མ་རེད། ཉོན་མོངས་སྤོང་ཐུབ་མ་རེད། ཡིན་ན་ད་ཁོ་ངན་སོང་དུ་སྐྱེ་བ་ལེན་ཡས་ཀྱི་ལས་དེ་སྤོང་ཚར་རེད། ངན་སོང་སྐྱེ་བ་ལེན་ཡ་དེ་ཉོན་མོངས་སྐྱེ་གི་ཡོད་མ་རེད་རེད་ལ། ངན་སོང་དུ་མ་རྩ་བ་སྐྱེ་གི་ཡོད་མ་རེད། དེ་སྤོང་ཚར། ངན་སོང་སྐྱེ་ཡག་གི་སྐྱེ་བའི་ལས་དེ་སྤོང་ཚར། གཞན་མ་གཏོགས་པ་ལ་ཉོན་མོངས་རགས་པ་དེ་དེ་ནས་སྤོང་ཐུབ་མ་རེད། ག་རེ་ཟེར་ན། འདོད་པའི་ཁམས་ལ་ཁོ་ལས་ཉོན་གྱི་སྐྱེ་ཡོང་ཡོད་རེད། གཟུགས་ཀྱི་ཁམས་ལ་ཉོན་མོངས་ཀྱི་སྐྱེ་ཡོད་རེད། གཟུགས་མེད་ཁམས་ལ་ཉོན་མོངས་ཀྱི་སྐྱེ་ཡོད་རེད། ཉོན་མོངས་ཟེར་དུས་དེ་ཚོ་གང་ག་བརྩི་བཞག་རོགས། འོ་དེ། ངན་སོང་དུ་སྐྱེ་བའི་གི་ཉོན་མོངས་དེ་སྤོང་ཚར། ངན་སོང་གི་སྐྱེ་བའི་ཉོན་མོངས་དེ་དེ་རེད་བས། ག་ས། རྩ་ཉོན་དྲུག་བཞག་རེད་ལ། རྩ་ཉོན་དྲུག་བཞག་མ་རེད། ཨ་ནི། ད་ལྟ་གཙོ་བོ་དེ་རོ། ངེད་ཚོ་མི་དགེ་བའི་ལས་བཅུ་དེ་སླེབས་འོ་ར། ད་ལྟ་ངན་སོང་དུ་སྐྱེ་བའི་རྒྱུ་གཙོ་བོ་དེ་མི་དགེ་བའི་ལས་བཅུ་དེ་བཞག་འདུག་མི་དགེ་བཅུ་ཚང་མ་སྤངས་འགྲོ། མི་དགེ་གི་ལས། མི་དགེ་བཅུ་སྤོང་ཚང་མ་སྤངས་འགྲོ་གི་རེད། མི་དགེ་བཅུ། མི་དགེ་བཅུ་དེ་ད་སྲོག་གཅོད་ཀྱི་ལས་ཆ་ཚང་སྤོང་ལ་མ་རེད། ད་གང་ལྟར་སྲོག་གཅོད་ཀྱི་ལས་ཀྱི་ཡོད་ན་ཡང་ངན་སོང་དུ་སྐྱེ་ཐུབ་མ་རེད་ལབ་བོ། ད་གང་ལྟར་སྦྱོར་ལམ་དྲུག་རྩེ་མོ་གཟུགས་པ་ཐོབ་སོང་བ་ཡིན་ན། ཨ་ལེ་ལེ་ལེ། ལོས་ལོས། ཨ་ལེ་ལེ་ལེ། སྦྱོར་ལམ་བཟོད་པ་སྒང་ལ་སླེབས་ཡོང་དུས་ཙང་ནས། མི་དགེ་ལས་དེ་ངན་སོང་གི་སྐྱེ་ཡག་གི་ལས་དེ་ནུས་པ་ཡོད་མ་རེད་ལབ་བོ་ད། ཡོད་པ། ཨ་ལེ། དེ་ངན་སོང་སྐྱེ་ཡག་ལས་དེ་ད་ལྟ་མི་དགེ་བཅུ་སྒང་ལ་བཞག་པ་ཡིན། གཙོ་བོ་དེ་གོ་བཞག་དགོས་རེད། གཙོ་བོ་དེ་གོ་བཞག་མི་དགེ་བཅུ་གོ་བཞག་དགོས་རེད། མི་དགེ་བཅུ་མོ་དེ་སྤང་འགྲོ་གི་རེད། ངན་སོང་། ཨ་ལེ་ལེ། ཨ་ལེ་ལེ། དེ་བྱས་ན། དེ་འདྲའི་ཀྱི་ཆོག་ཆོག་ཀྱི་དེ་འདྲའི་བྱས་ན། ཁྱོད་ཚོ་ཏོག་ཙམ་མགོ་འཁྲུག་འདུག་ན་དེ་ལ་དྲི་བ་མང་གཏོང་བ་འདི་ཚོ་མགོ་ཚོས་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། ད་ངེད་ཚོ་ངན་སོང་དུ་སྐྱེ་དང་མ་སྐྱེ་གི་ལས་དང་འདིའི་སྐོར་དེ་རོ། ད་ཐ་ན་དེ་མགོ་ཚོས་གི། ད་དེ་ནས་ཡར་ཙམ་སླེབས་སོང་ན། སྟོང་ཉིད་སྐོར་དང་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་སྐོར་ལ་སླེབས་རེད། ཡིན་ན་ཡང་ངེད་ཚོ་གི་ཉམས་ལེན་ཞེ་དྲག་བྱེད་མ་ཐུབ་ཀྱང་མང་པོ་ཞིག་སླེབས་རེད། ད་ཡར་སླེབས་ཚར་དུས་ངེད་ཚོ་དང་འབྲེལ་བ་ཞེ་དྲག་མེད་དེ་ཅོག་འདྲ་བོ་ཅིག་འགྲོ། སྤང་གོང་གི་ཕྱུག་པོའི་ནོར་བརྩི་བསྡད་པའི་གི་བཟོ་འདྲ་བོ་ཅིག་ང་ཚོ་ལ་འབྲེལ་བ་ཞེ་དྲག་མེད་དེ་ཅོག་ཅིག་ཡིད་གོང་ལ་མང་པོ་ཞིག་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་དང་ཅིག་མང་པོ་ཤེས་ཤེས་ཤེས། ང་ཚོ་རྒྱུད་ལ་ག་གེ་ཅིག་ཡོད་མ་རེད། ང་ཚོ་ལག་བསྟར་བྱེད་ཐུབ་ཡ་ཅིག་ཡོད་མ་རེད། ད་ལྟ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་བ་ཁ་ཡོད་ལག་ཡོད་ང་ཚོ་ལག་བསྟར་བྱེད་ཐུབ་ཡོད་རོགས་ད་ལྟ། རོ། འདི་ངེད་ཚོ་ཤེས་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད་ད། མི་དགེ་བཅུ་སྤོང་བའི་གི་ཚུལ་ཁྲིམས་ཟེར་ཡ་ནོ། མི་དགེ་བཅུ་དེ་ག་འདྲས་ག་འདྲས་རེད་འདུག་དུ་མོ་ད་ཧ་ལས་པའི་གལ་ཆེན་པོ་རེད། ཨ་ནི་ཡ་ཡ་ཡི་ལས་ས་ན། ད་ངེད་ཚོ་ལས། ཁང་པ་འོག་ཁྱོན་ནས་མེད་ཀྱོག་ཐོག་ཚག་རྒྱག་ཡིན་ཟེར་བའི་བཟོ་འདྲ་ཆགས་དེ་ད་ཡིན། འདིའི་མི་དགེ་གྱོང་པོ་གི་ཚུལ་ཁྲིམས་དེ་ཚོ་སྐྱེ་ཧ་མ་གོ་བ་བྱས། ངན་སོང་དུ་སྐྱེ་ཡོད་མེད་ཧ་མ་གོ་བ་བྱས། ངན་སོང་སྐྱེ་བའི་རྒྱུ་ག་རེ་ཡིན་མིན་ཧ་མ་གོ་བ་བྱས། ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་དེ་ཚོ་ཅོག་ཉོ་གྲངས་ཀ་བརྩིས་བསྡད་ན་ཕན་ཐོགས་ཞེ་དྲག་ཅིག་ཡོད་མ་རེད་ད་གི་ཚོ་ལ། ལགས་སོ་ལགས་སོ། འོ་དེ་ཚོ་རེད། སྟོང་ཉིད་དང་དེ་ཚོའི་སྐོར་དུ་ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་ཡི་སྐོར་ལ་ཅག་ཅག་བཤད་བསྡད་ཡོད། ད་ངན་སོང་དུ་སྐྱེ་བའི་རྒྱུ་ག་རེ། ཁྱོད་རང་ངན་སོང་ལ་མ་འགྲོ་བའི་ཆེད་དུ་ག་རེ་བྱེད་ཀྱི་རེད་ད་ངས་ཧ་གོ་མ་སོང་ཟེར་ན། དེ་ནི་ང་ཚོ་དང་འབྲེལ་བ་ཡོད་ཀྱོག་ད་ཧ་མ་གོ་བསྡད་ཀྱོག་འདྲ་བོ་ཅིག་ཐམས་ཅད་མཁྱེན་པ་དེ་ཚོ་ང་ཚོ་དཔེ་ཐག་རིང་པོ་རེད། དེ་ཚོ་ཅོག་ཅོག་གྲངས་ཀ་བརྩིས་བསྡད་པའི་སོང་ན་ང་ཚོ། འདི་ཨ་རི་གཞུང་གི་བེང་གི་ནང་ལ་དངུལ་བརྩི་མཁན་དེ་བས་སོང་ནི་རེད། སོ་སོ་ལ་སྒོར་མོ་གཅིག་རག་ཡ་ཡོད་མ་རེད། བརྩི་བརྩི་དེ་རོགས་ད་གྲངས་ཀ་ག་ཚད་ཡིན་ན་ཁྲི་དང་ས་ཡ་དང་བརྩི་དེ་རོགས། འོ་དེའི་སོང་འདྲ་ཅིག་རེད་ང་ཚོ། ཁ་ཡུག་ལག་ཡུག་སོ་སོ་ས་ལ་རི་རག་དེ་ཅོག་དེ་མ་བརྩིས་པ་ཅིག་བེང་ལ་བརྩི་བརྩི་དེ་ཡ་འོ་དེ། ད་ཅེ་འགྲོ་ཡི་ད། ཨོ་ལགས། རང་ལ་ངན་སོང་གི་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཟེར། ཚེ་དེ་སྦྱོར་ལམ་བཟོད་པ་ཙམ་ཡང་ཐོབ་མི་ནུས། ད་དོན་དག་རྡོག་རྡོག་སྦྱོར་ལམ་བཟོད་པ་ཟེར་བ་དེ་ཐོབ་ན་ངན་སོང་ལ་སྐྱེ་གི་མ་རེད་ལབ་རེད་དེ། འདོད་ཁམས་སུ་སྐྱེ་ངེས་ཀྱི་ལས་ཤིག་ཡོད་ན། མ་འོངས་པ་ལ་འདོད་པའི་ཁམས་ལ་མར་སྐྱེ་ག་འདོད་པ་ཟེར་བ་དེ་ང་ཚོ་ཁ་ལག་རགས་པ་ཟ་དེ་ག་དེ་གི་ས་ཆ་དེ་རེད་ལ་ཡིན་པ། འོ་འདི་ཚོ་གི་སྐྱེ་ངེས་ཀྱི་ལས་ཤིག་ཡོད་ན། འདོད་ཆགས་དང་བྲལ་བའི་གི་འབྲས་བུ་ཐོབ་མི་ནུས་ལབ་འོང་དུས། ཉོན་མོངས་སྤོང་འདོད་ཆགས་སྤོང་ཐུབ་མ་རེད། ག་རེ་ཟེར་ན་འདོད་པ་ལ་ཁྱོད་རང་སྐྱེ་དགོས་རེད་བ་ཟེར། འདོད་པ་ལ་སྐྱེ་འོང་དུས་འདོད་པའི་འདོད་ཆགས་ལ་བརྟེན་ནས་མར་སྐྱེ་གི་ཡོད་རེད། སྐྱེ་གི་ཡོད་པ་ཡིན་ཙང་ཁྱོད་རང་ཨ་ནི་འདོད་ཆགས་སྤོང་ཐུབ་མ་རེད། འཁོར་བར་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཟེར་བ། འཁོར་བ་ལ་སྐྱེ་དགོས་ཡོད་ན་ཟེར། འཁོར་བ་ནང་ལོགས་ལ་ཁམས་གསུམ་ཀ་ཡོད་རེད། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་སུ་གསུམ་ཀ་འཁོར་བར་བརྩི་གི་རེད། ཁམས་གསུམ། ཁམས་གསུམ་འཁོར་བ་ཟེར་ལབ་དུས། ཁམས་གསུམ་ཟེར་བ་དེ་གཟུགས་ཁམས། གཟུགས་མེད་ཁམས། འདོད་པའི་ཁམས། ཁམས་གསུམ་འགྲོ་བ་རིགས་དྲུག་ཟེར་ལབ་དུས་གི་ཚོ་སྡོམ་བརྒྱབ་དུས་འཁོར་བ་དེ་འཁོར་བ་འཁོར་ས་ག་བ་རེད་ཟེར་དུས་ཁམས་གསུམ་ཟེར་དུས་འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས་གསུམ་ལ་ཁམས་གསུམ། འགྲོ་བ་རིགས་དྲུག་ཟེར་ལབ་ཡོང་དུས་ངན་སོང་གསུམ། ཨ་ནི་བདེ་འགྲོ་གསུམ་དེ་ལ་བརྩི་བཞག་རོགས། འཁོར་བ་འཁོར་ས་དེ་དེ་རེད་ཟེར་ལབ་རོགས་ད། འགྲོ་བ། འདིའི་དོན་དག་དོན་དག་རྡོག་རྡོག་ག་ལབ་འདུག་ཟེར་ན། འཁོར་བར་སྐྱེ་ངེས་ཀྱི་ལས་ཤིག་ཡོད་ན་ཟེར་བ་དང་འཁོར་བ་ལ་སྐྱེ་བའི་ལས་ཅིག་ཡོད་ན་ཚེ་འདི་འཁོར་བ་ལས་གྲོལ་མི་ནུས་པ་དང་། འཁོར་བ་ལས་གྲོལ་མི་ནུས་ཟེར་ལ་ཐར་པ་ཐོབ་ཐུབ་མ་རེད་ཟེར་ལབ་རོ། འཁོར་བ་ལས་གྲོལ་ཟེར་ལབ་འོང་དུས། Escape from samsara ལབ་རོ། དེ་ནས་ཐར་ཐུབ་མ་རེད་ཟེར་ད་ཁྱོད་རོ། འཁོར་བ་དེ་ནས་ཐར་ཐུབ་མ་རེད་ཟེར་བ། འཁོར་བ་སྐྱེ་ངེས་ཀྱི་ལས་ཅིག་བསགས་ཚར་ཡོད་རོ། འཁོར་བ་སྐྱེ་ངེས་ཀྱི་ལས་ཅིག་བསགས་ཞུ་ན་འཁོར་བ་ལ་ངེས་པར་དུ་སྐྱེ་དགོས་རེད་ཟེར་རོ། རོ། ངེས་པའི་གི་ལས་རོ། ད་ངེས་པའི་གི་ལས་ཤེས་དེང་དོ། ཨ་ནི། དགེ་བཤེས་ལགས། ཨའོ། འདི་མི་དགེ་བཅུ་གི་ཚུལ་ཁྲིམས་ཡག་པོ་ཞིག་སྲུང་ཐུབ་ཡིན་ན་ཨ་ནི་ག་རེ་ཟ། ངན་འགྲོ་ལ་སྐྱེ་གི་མ་རེད་གསུང་ཡས་ཤིག་འདུག་ག་དེ། ད་རེད་ད་ད་དེ། ཨ་ནི། ད་ཡང་དེའི་ནང་ལ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་མང་པོ་ཞིག་འདུག་ག་ཡང་དེ་ཚོ་ཡང་ག་འདྲ་ཡིན་ན། འདི་ཚོ་འདི་རེད་དེ་ད་ལྟ་ཁམས་གསུམ་ཟེར་བ་དེ། གཟུགས་ཀྱི་ཁམས་ནང་ལ་ངན་སོང་གསུམ་ཡོད་མ་རེད། ལྷ་རྐྱང་རྐྱང་རེད། གཟུགས་མེད་ཁམས་ནང་ལོགས་ལ་ངན་སོང་གསུམ་ཡོད་མ་རེད། ཁོ་ཚོ་ལྷ་རྐྱང་རྐྱང་རེད། ལྷ་རྐྱང་རྐྱང་རེད། ད་འདོད་ཁམས་ཟེར་བ་དེའི་ནང་ལོགས་ལ་ཡོད་རེད། འདོད་ཁམས་ནང་ལོགས་ལ་ཨ་ནི་མི་དེའི་ནང་ལོགས་ཡོད་རེད། དམྱལ་བ་དེའི་ནང་ལོགས་ཡོད་རེད། ཨ་ནི་ཡི་དྭགས་དེའི་ནང་ལོགས་ཡོད་རེད། དེའི་ནང་ལོགས་ཡོད་རེད་གང་ག་ངན་སོང་གསུམ་ཀ་འདོད་ཁམས་ནང་ལ་ཡོད་རེད། གཟུགས་དང་གཟུགས་མེད་ཁམས་ནང་ལོགས་ལ་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཀ་ཡོད་མ་རེད། ཁོ་ཚོ་ལྷ་རྐྱང་རྐྱང་རེད། ད་གཟུགས་ཁམས་ནང་ལ་ཨ་ནི་མི་སླེབས་པ་རེད། མི་སླེབས་མ་རེད། མི་གང་ག་འདོད་ཁམས་ནང་ལ་བསྡད་དགོས་རེད། མི་ཟེར་ན་ཁ་ལག་ཟ་མཁན་རེད་བ། གང་ག་ཁ་ལག་ཟ་མཁན་དེ་ཚོ་གང་ག་འདོད་ཁམས་ནང་ལ་བསྡད་དགོས་རེད། ལགས་སོ་ལགས་སོ། ཨ་ལས། ཁ་ལག་ཟ་མཁན་རེད་གང་ཡིན་པ་དེ་འདོད་ཁམས་ཁོངས་ནང་ལ་བསྡད་དགོས་རེད། གཟུགས་ཁམས་ལ་སྐྱེས་སོང་ན་ཏིང་ངེ་འཛིན་སྒོམ་མ་གཏོགས་པ་ལ་ཏིང་ངེ་འཛིན་སྒོམ་བྱས་ནས་ཟས་ཟ་གི་ཡོད་རེད་མ་གཏོགས་ཁ་ལག་ཟ་གི་ཡོད་མ་རེད། མི་ཡི་དྭགས་དུད་འགྲོ་ཨ་ནི་ཚང་མ། དམྱལ་བ། གང་ག་འདོད་ཁམས་ནང་། དམྱལ་བ། ཆ་ཚང་འདོད་ཁམས། ལགས་ལགས། ད་དེ་གྱིས་ན་ང་ཚོ་དེའི་འོག་དེ་ནས་ནི། འཁོར་བར་གྲོལ་མི་ནུས་པ་སོགས་དབྱེ་མ་ཐག་པས་ཤེས་མ་ཐག་པས་སོ། གོང་དེ་ནས་ལ་ཤེས་ཡིན་པ་ཟེར་བ། གོང་དེ་ནས་ལ་ཤེས་ཡིན་པ་ཟེར་བ། ཤེས་མ་ཐག་པ་ཟེར་ལབ་འོང་དུས། ལས་འབྲས་ཀྱི་རྣམ་གཞག་ཟེར་ལབ་འོང་དུས་ད་ལས་འབྲས་ཀྱི་སྐོར་ལབ་རོ། རྣམ་གཞག་ཟེར་བ་དེ་about ཟེར་ད་ལས་འབྲས་ཟེར་རོ། ངེས་པར་ཤེས་ཏེ། ད་ངེས་པར་ཤེས་ཟེར་ལབ་འོང་དུས་ཧ་གོ་དགོས་རེད་ཟེར་བ། ངེས་པར་ཤེས་ཏེ་ཟེར་ལབ་འོང་དུས་སོ་སོ་གི་སེམས་ནང་ལ་ངེས་ངེས་ཏིག་ཏིག་བྱས་ཏེ་ཟེར་བ། སོ་སོ་གི་གོང་དེ་ནས་ལས་འབྲས་སྐོར་གྱི་ཤེས་ཡིན་པ་ཟེར། དེ་ཚོའི་སྐོར་དེ་གསལ་གསལ་ཏིག་ཏིག་གི་སེམས་ལ་ངེས་པར་ཤེས་ཏེ། ངེས་ནི་རང་རྒྱུད་ཀྱི་དུག་གསུམ་དང་། ད་སོ་སོའི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རོ། དེས་ཀུན་ནས་སློང་བའི་ཟེར་བ། ད་ཁོ་རང་ཚོ་གི་རྒྱུ་བྱས་ནས་ལབ་རོ། མོ་ཊི་ཝེ་ཤན་དེ་ཁོ་རང་ཚོ་གི་འདོད་ཆགས་ཞེ་སྡང་སྲོག་གཅོད་པ་བྱེད། མ་ཡིན་པ་ལེན་པ་ད་ཚོ་རེ་རེ་རེ་ཡོད་རོ། སོགས། གང་ལ་མངོན་པར་དགའ་བ་བརྟགས་ནས། གང་དགའ་བ་དེ་གའི་གི་གཞི་ནས་བཟུང་མཐར་ཐུག་གི་བར་ཡིད་ངོར་འཆར་དུ་བཅུག་པ་ན་དགྲ་ལ་ཞེ་སྡང་། དམར་ལམ་པ་དང་ད་དེ་འདྲ་ཅིག་རེད་ཤག་ར་བ། ཏག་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 དེ་འདྲ་ཅིག་ད་ངས་དང་པོ་ཅིག་མར་དོན་དག་ཏག་ཏག་ཤེས་པ་ཡིན་ན་ནི། སོ་སོ། གོང་དེ་ནས་ལས་འབྲས་སྐོར་མང་པོ་ཅིག་བཤད་ཡིན་པ་དེའི་སྐོར་ལ་བསམ་བློ་ཡག་པོ་གཏོང་ཟེར། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་ཏེ་སོ་སོ་གི་ལས་སྡུག་ཅག་ག་རེ་བསགས་འདུག་འདུག་མི་འདུག་བསམ་བློ་གཏོང་ཟེར། ཁ་ཤས་སྲོག་གཅོད་ཡག་དགའ་བོ་ཡོད་རེད། ཁ་ཤས་རྫུན་ལབ་ཡག་དགའ་བོ་ཡོད་རེད། ཁ་ཤས་ཨ་ནི་རྐུ་མ་རྒྱག་ཡག་དགའ་བོ་ཡོད་རེད། སོ་སོ་ག་རེ་ལ་དགའ་ཕྱོགས་རེད་འདུག་དེ་སོ་སོ་ཧ་གོ་གི་རེད། དེ་ཧ་གོ་བའི་སྟེང་ནས་ཨ་ནི་བཀག་དགོས་ཀྱི་རེད། སོ་སོ་གི་དེ་ལ་གདོང་ལེན་བྱེད་དགོས་ཀྱི་རེད། རོ། མི་ཁ་ཤས་ཆོ་མི་ཆོ་སྐད་ཆ་ཅོ་ཅོ་ལབ་བསྡད་རོ་ཡ། ཁོ་ཡོ་སྐྱག་ལོང་ཤོར་བྱས་ནས་རྫུན་སོགས་ཅོ་ཅོ་ལབ་བསྡད་ཡ་རེད་ཀྱི་ཡོད། ཁོ་ད་ཁོ་རང་ཁོ་རང་སྣང་བ་ཅིག་ཅིག་འོ་འདི་རེད་འདུག་བ་ཡིན་ན་སོ་སོ་རྫུན་ལབ་ཡ་དེ་བཀག་དགོས་ཀྱི་རེད། ཁ་ཤས་ཀྱིས་ད་ཡོང་གི་སྲོག་གཅོད་ཡ་ལ་དཔེ་དགའ་བོ་འབུ་དང་དེ་འདྲའི་ར་བོ་ད་ས་སྲིད་བཞག་འདུག་འོ་འདི་འདྲའི་འདུག་བ་ཡིན་ན་དེ་ལ་བརྟག་དཔྱད་བྱས་ནས་ལས་རྒྱུ་འབྲས་གོང་གོང་མང་པོ་བཤད་ཡིན་པ། ག་རེ་བྱས་པ་དེ་སོ་སོ་མྱོང་གི་རེད་ལབ་ཡིན་པ། ཕར་སྲོག་བཅད་ན་སོ་སོ་མྱོང་གི་རེད་ལབ་ཡིན་པ། འདི་ཚོའི་སྐོར་ལ་བསམ་བློ་གཏོང་ནས་སྲོག་གཅོད་ཡ་དེ་བཀག་དགོས་རེད། རྐུ་མ་རྒྱག་ཡ་ལ་སོ་སོ་དགའ་བོ་འདུག་བ་ཡིན་ན། ལས་དངུལ་ལ་དངུལ་ལས་རྐུ་བརྒྱབ་ན་སོ་སོ་དཔལ་འབྱོར་ཉུང་ཉུང་ཆགས་ཀྱི་རེད་ལབ་ཡིན་པ། དེའི་སྐོར་ལ་བསམ་བློ་གཏོང་ནས་རྐུ་མ་རྒྱག་ཡ་དེ་བཀག་དགོས་རེད། རེད་བ། ཨ་ནི། རྫུན་ལབ་བསྡད་པ་ཡིན་ན་ཁྱོད་རང་སྐད་ཆ་ལ་མིའི་སྐད་ཆ་ལ་མིའི་རིན་ཐང་བརྩི་གི་མ་རེད་ལབ་ཡིན་པ། ལས་འབྲས་སྐོར་འདི་བསམ་བློ་གཏོང་ནས་རྫུན་ལབ་ཡ་དེ་བཀག་དགོས་རེད་ཁྱོད་རང་། རེད་བ། དེ་རེད་དོ། ཨ་ནི། ལས་འབྲས་ཀྱི་རྣམ་གཞག་ངེས་པར་བྱས་ཏེ་ཏག་ཏག་ག་རེ་ཟེར་ན་ག་རེ་ལས་ག་རེ་བསགས་ན་འབྲས་བུ་ག་རེ་མྱོང་ཡོད་དེ་གོང་དེ་ནས་རེ་རེ་རེ་བཤད་ཡིན་པ། དེ་ཚོ་སེམས་ལ་ཏག་ཏག་ངེས་པ་གྱིས། རང་རྒྱུད་ཀྱི་དུག་གསུམ་ཟེར་དུས་སོ་སོའི་རྒྱུད་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ཀུན་ནས་སློང་བས་ཀུན་ནས་སློང་རེད་རོ། ག་རེ་ཟེར་ན། འདོད་ཆགས་དབང་གིས་དཔལ་འབྱོར་ལ་དགའ་བོ་ཞེ་པོ་ཆགས་རེད། ཁོང་ཁྲོ་དབང་གིས་མི་ལ་གང་ག་དེ་ལ་རྒྱབ་འདྲེ་རྒྱག་རེད། རོ། མ་རིག་པའི་དབང་གིས་ནོར་འཁྲུལ་གང་ག་བྱས་བཞག་རེད་རོ། ཀུན་སློང་ཟེར་བ་དེ་རེད། རོ། མི་ཁོང་ཁྲོ་ཆེ་བ་ཞེ་པོ་ཅིག་ཡོད་ན་མི་གང་ག་རྒྱབ་འདྲེ་རྒྱབ་བཞག་རེད་རོ། ཁོང་ཁྲོ་རྐྱང་རྐྱང་བྱེད་ཁོ་ཁོང་ཁྲོ་གི་དབང་དུ་གཏོང་། ཨ་ནི་འདོད་ཆགས་ཡོད་པ་ཡིན་ན་དཔལ་འབྱོར་དང་དེ་བ་ལ་དགའ་བོ་ཞེ་པོ་ཅིག་ཡོད་རེད། ད་ཁོ་བཟོ་ཡ་ཁྱོན་ནས་མ་ག་སེ་འོ་ན་གོ་རེད། ད་ཁོ་ཅིག་བསགས་བྱ་བ་ཡིན་ན་མི་ཁ་ཤས་ད་དེ་འདྲ་ཞེ་པོ་འདུག་ཡ་འཇོན་ཐང་20་30་སོ་ཕར་བསགས་བཞག་འདུག་ད་དེ་ཁོ་རང་ཚེ་ལ་གོང་བ་ཕར་ཞོག་ཁོ་རང་སྤུ་གུའི་ཚེ་ལ་གོང་ཐོབ་ས་མ་རེད་ཟ་ས་བསགས་བཞག་འདུག་ད་དེ་འདོད་ཆགས་དབང་གིས་ཡོང་བསྡད་ཡོད་ར། ད་དེ་འདྲ་གོ་ཡ་ཟིག་གི་མེད་རོ། ཁོ་རང་ནང་ལ་བཙལ་གོ་ཡ་ཡོད་མ་རེད། ཚོང་ཁང་དུ་ཡོད་ཡོད་རེད། ཅིག་བཙོང་ས་དུས་ཅིག་ཉོ་ན་ཏག་ཏག་རོ། ག་དུས་ན་ཕར་བཙོང་འགྲོ་ཡ་ཅིག་ཡོད། ཚོང་ཁང་སང་ཉིན་སྒོ་རྒྱག་འགྲོ་བའི་བཟོ་འདྲ་ཅིག་དང་ངེད་ཚོ་ཏོག་དབྱིབས་ན་ཚའི་སྐོར་ལ་སང་ཉིན་ཁ་ལག་བཙོང་འགྲོ་འདུག་ཟེར་དུས་ཚོང་ཁང་ཞུ་རྒྱག་ཡིན་པ་དེའི་བཟོ་འདྲ་ཅིག་ནི་ཁ་ཤས་དུག་ལོག་ཉོ་བཞག་འདུག་འོ་འདི་ཚོ་ཆགས་པའི་དབང་གིས་ཡོང་བསྡད་ཡོད་རེད་ཟེར་ལབ་རོ། ད་ངེད་ཚོ་ཏོག་དབྱིབས་ན་ཚའི་སྐབས་ལ་ཁ་ལག་བཙོང་འགྲོ་འདུག་ཟེར་ཞུ་ཉོ་རོ། ད་ད་བཙོང་འགྲོ་ཐེའུ་དྲན་རོ། འོ་དེ་འདྲ་རེད། ཨ་ནི་སྲོག་གཅོད་ཟེར་ལབ་དུས་ཁ་ཤས་ཨ་ནི་ཤ་ལ་དགའ་ནས་སྲོག་བཅད་པ་དེ་ཡོད་རེད། དེ་འདོད་ཆགས་ཀུན་ནས་སློང་ཡོད་རེད་ཟེར་བ། རོ། ཤ་ཟ་དགོས་ཟེར་ནས་སྲོག་བཅད་ཡོང་དུས་འདོད་ཆགས་ཀུན་ནས་སློང་སྟེ་སྲོག་བཅད་ཡོད་རོ། ཁོང་ཁྲོ་ཀུན་ནས་སློང་སྟེ་མི་ཁ་ཤས་རྒྱབ་འདྲེ་རྒྱབ་ནས་བསད་བཞག་ཡོད་རོ། ཁོང་ཁྲོ་ཀུན་ནས་སློང་སྟེ་བསད་ཡོད། མ་རིག་པའི་ཀུན་ནས་སློང་སྟེ་སོ་སོ་གི་མགོ་མ་ཚོས་པ་བྱས་ཏེ་བསད། གོ་བ་མ་གོ་བ་ཧ་མ་གོ་བྱས་ཏེ་ཡང་བསད་བཞག་མཁན་ཡོད་རེད་རོ། མ་རིག་པའི་ཀུན། གང་ལྟར་འདོད་ཆགས་ཞེ་སྡང་གཏི་མུག་སོགས་ཀུན་ནས་སློང་སྟེ་སྲོག་གཅོད་པ་ཡོད་རེད། འདོད་ཆགས་ཞེ་སྡང་གསུམ་གྱི་ཀུན་ནས་སློང་སྟེ་ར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 ྐུ་མ་བརྒྱབ་པ་ཡོད་རེད། ད་ཁོ་ཚོ་ཚང་ལ་བལྟས་ཏེ་ཡོང་རེད་གང་ག་རོ། མ་ཡིན་པ་ལེན་པ་སོགས་མ་ཡིན་པ་ལ་རྐུ་མ་བརྒྱབ་པ་ལ། གང་ལ་མངོན་པར་དགའ་ཟེར། ག་རེ་ལ་དགའ་བོ་ཡོང་འདུག་སོ་སོ། སྲོག་གཅོད་ཡ་ལ་དགའ་བོ་ཡོང་འདུག་རྐུ་མ་རྒྱག་ཡ་ལ་དགའ་བོ་ཡོང་འདུག་ག་རེ་ལ་དགའ་བོ་ཡོང་འདུག་མངོན་པར་དགའ་བ། བརྟགས་ནས་བརྟག་དཔྱད་གྱིས་ཁྱོད་རང་རོ། ཁྱོད་རང་ག་རེ་ལ་དགའ་གི་འདུག་ག་རེ་ལ་དགའ་གི་མི་འདུག་སོ་སོ་བརྟག་དཔྱད་གྱིས། ཨ་ན་ལའིཛ་གྱིས་ཟེར་བ། སོ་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 དཔྱད་གྱིས། གང་དགའ་བ་དེ་གིས། ག་ལ་དགའ་གི་འདུག་ན། ད་ག་རང་ལ་ཁ་ཐུག་གཞི་ནས་བཟུང་ཟེར། ད་འདི་ལ་དགའ་གི་འདུག་ད་ངས་འདི་བཀག་དགོས་འདུག་བསམ་གི་རེད། ཁོ་ག་རེ་ཟེར་ན་སོ་སོ་ཁོང་ཁྲོ་ཆེན་པོ་ཞེ་པོ་རེད་འདུག་ན། ད་ང་མ་བྱེད་པ་གང་ག་ཁོང་ཁྲོ་བྱེད་ཀྱི་འདུག་བསམ་ནས་བཀག་དགོས་རེད། ཨ་ནི་འདོད་ཆགས་ཀྱིས་བྱེད་ཀྱི་འདུག་ན། འོ་འདོད་ཆགས་དབང་གིས་ད་མ་བྱེད་དགོས་ཀྱི་ང་བྱེད་ཀྱི་འདུག་བསམ་ནས། ཨ་ནི་འདོད་ཆགས་དེ་ཕར་བཀག་ཐབས་བཟོ་དགོས་རེད། མཐར་ཐུག་གི་བར་ཟེར་བ་ད། མགོ་ནས་བཟུང་སྟེ་མཐར་ཐུག་ད་ཁོ་ག་རེ་ཟེར་ན། ཡིད་ངོར་འཆར་ཟེར་དུས་བསམ་བློ་གཏོང་ནས་ངས་ནོར་འཁྲུལ་དེ་འདྲ་དེ་འདྲ་བྱས་ཤག་ད་དེ་འདྲ་དེ་འདྲ་རེད་ཤག་བསམ་བློ་གཏོང་ཡག་ཅིག་ཡོད་རོ། འོ་དེ་འདྲ་ཡིད་ངོར་འཆར་ཟེར་བ་དེ་འདྲ་ཅིག་རེད་རོ། སོ་སོ་གི་སྒོམ་བརྒྱབ་ནས་ཡིད་ངོར་འཆར་ཟེར་བ། ད་ངས་གི་དེ་འདྲ་དེ་འདྲ་བྱས་ཤག་དེ་བྱེད་དགོས་པ་དེ་ཁོང་ཁྲོ་དབང་གིས་བྱས་ཤག་དེ་དེ་འདྲ་དེ་འདྲ་བྱས་ཤག་དེ་མ་རིག་པའི་དབང་གིས་བྱས་ཤག་དེ་དེ་འདྲ་དེ་འདྲ་བྱས་ཤག་འདི་ཆགས་པའི་དབང་གིས་བྱས་ཤག་བསམ་ནས་ནོར་འཁྲུལ་དེ་ཡིད་ངོར་འཆར་བཅུག་ནས་ཟེར་བ། དགྲ་ལ་ཞེ་སྡང་དམར་ལམ་ལམ་པ། དགྲ་ལ་ཁོང་ཁྲོ་ལངས་འོང་དུས་ད་ས་ཡི་གང་ག་དམར་པོ་མཐོང་རེད་ལབ་ར། མི་ཁ་ཤས་ཁོང་ཁྲོ་ལངས་འོང་དུས་ས་དེ་ཚོ་གང་ག་དམར་པོ་ཆགས་ཟེར་ཡག་རེད་ལབ་ཡོད། མི་གཅིག་མ་མཐོང་བ་ཆགས་སོང་། གང་ག་དེ་ལ་དམར་ཏིག་ཏིག་འདྲ་བོ་ཆགས་སོང་ལབ་ཡ་ཅོ། འོ་དེ་འདྲའི་ཡོང་གི་རེད་ཟེར་བ། ཡུལ་སེམས་ཅན་དང་ཟེར་ཁོང་ཁྲོ་ལངས་འོང་དུས། ད་དེ་ནས་མ། མང་པོ་དེ་དུས་ཚོད་དེ་རྫོགས་ཡོང་འདུག་ངེད་ཀྱི་འགྲོ་ཞིག་གོ་ར། དེ་རིང་དེ་ལ། ཁོང་ཁྲོ་འོང་གི། ཁོང་ཁྲོ་དང་ཞེ་སྡང་གཉིས་གཅིག་པ་རོ། ཞེ་སྡང་ཟེར་བ་དེ་དང་ཁོང་ཁྲོ་ཟེར་བ་དེ་གཉིས་གཅིག་པ་རོ། དམར་ལམ་ལམ་པ་ཟེར་དུས་ས་གང་ག་དམར་ཏིག་ཏིག་འདྲ་ཆགས་སོང་། ང་སྤྲོ་གི་ལོང་ནས་མི་ཁོ་རང་མིག་མི་མཐོང་ཆགས་ཤག་ཟེར་ཡ་ཅོ་བ་འདི་ལ་འོ་རེད། ཨ་ནི་ཁོང་ཁྲོ་ཞེ་པོ་ལངས་འོང་དུས་དེ་འདྲ་ཆགས་རེད། ཡུལ་སེམས་ཅན་ཐོག་ཁོང་ཁྲོ་ལངས་ས་དེ་ལ་སེམས་ཅན་ཡང་ཡོད་ཆོག་རེད། དངོས་པོ་ལྟ་བུ་ལ་ཟེར་ཡང་དེ་འདྲ་ཡོང་རེད་ཟེར་རོ། ད་འདོད་ཆགས་ཞེས་སྐད་ཆ་བཤད་འདུག་ལྟ་བུ་ལ་འདོད་ཆགས་དང་བརྩེ་དུང་དུང་བ། དུང་བ། མ་རེད། བརྩེ་དུང་དུང་བ་བྱུང་བ་ན་དྲན་ཤེས་ཀྱི་ཚེར་གྱིས་སོང་། ད་དེ་འདྲ་ཅིག་རེད་དོ། ཡང་ཆགས་པ་དེ་སྐྱེ་ཡོང་དུས་སེམས་ཅན་ལ་ཆགས་པ་ཡོད་རེད་ཟེར་རོ། ད་དེ་ཡོད་རོ། ང་ཚོ་བུ་དང་བུ་མོ་དང་དེ་ཚོ་སྐྱེ་ཕར་ཚུར་སྐྱེ་སྐྱེ་གི་ཨ་ནི་ག་ནས་ཡང་དེ་འདྲ་ཡོང་རེད། ཡང་ཁ་ཤས་ཅ་ལག་ལ་དགའ་བོ་ཞེ་པོ་བྱས་ནས་དངོས་པོ་ལ་དེ་འདྲའི་གི་ཆགས་པ་ཡང་ཡོད་རེད། ཆགས་པ་ཟེར་བ་དེ་ད་དེ་འདྲའི་གི་ཡུལ་སེམས་ཅན་ཐོག་ཟེར་བ་ཆགས་པའི་གི་ཡུལ་དེ་ལ་སེམས་ཅན་ཡང་ཡོད་རེད། དངོས་པོ་ལྟ་བུ་ཡོད་ན་ཡང་འདོད་ཆགས་བརྩེ་དུང་དུང་བ་ཟེར་ལ་འོང་དུས་སེམས་ནང་ལ་ཞེ་པོ་ཅིག་ཁ་ཁ་ཆགས་མ་ཐུབ་པ་འདྲ་བོ་ཅིག་དཔེ་ཅ་ལག་དེ་ཡོད་ན་དཔེ་ཁ་ཤས་ཉོ་དྲན་ནས་པེ་ཤག་མ་འདོན་ན་ལག་པས་ཏོག་ཙམ་འཇུ་བསྡད་ཡ་དེ་འདྲ་ཡོད། ཕོན་པོ་འདྲ་བོ་དང་ཕར་ཨ་ལོག་བཅག་ཚུར་ཨ་ལོག་བཅག་པེ་ཤག་མེད་ན་བཞག་བཞག་ཡ་རེད་མ་གཏོགས་པ་ལ་འོ་དེ་འདྲ་ཡོང་རེད་ཟེར་རོ། བརྩེ་དུང་དུང་བ་ཟེར་ལ་འོང་དུས་འོ་འདྲ་འཇུ་བསྡད་ཡ་དེ་འདྲ་ཡོད་རེད། དུང་དུང་བ་བྱུང་བ་དྲན་ཤེས་ཀྱི་ཚེར་གྱིས་བཟུང་སྟེ། ད་ནོར་འཁྲུལ་ཡིན་པ་འདི་འདྲ་འདི་འདྲ་སྲིད་ཏིག་ཏིག་འདྲ་བོ་ཅིག་སེམས་ནང་ལ་ཕར་སེམས་ཀྱིས་ཡ་འབུར་འདྲ་བོ་གཏོང་བྱས་ནས་ང་འདི་འདྲ་འདི་འདྲ་ནོར་འཁྲུལ་ཡོང་འདུག་ཟེར་བསམ་བློ་གཏོང་། སྔོན་ཆད་ཤེས་བཞིན་གྱིས་མ་ཟིན་པའི་སྡིག་པ། ཤེས་བཞིན་ཟེར་བ་དེ་ཡིན་པ་ལ་ཡིན་པ་བརྟག་དཔྱད་བྱེད། མ་ཡིན་པ་ལ་མ་ཡིན་པ་བརྟག་དཔྱད་བྱེད་པ་དེ་ལ་ཤེས་བཞིན་ལབ་རོ། ཨ་ཝེར་ནེ་སི་ཟེར་ཡ་ཅོ་ངེད་ཚོ་དབྱིན་ཇི་སྐད་ནང་ལ་བརྟག་དཔྱད་བྱེད་པ་བྱ་ར་བྱེད་པ་ལབ་རོ། སྔོན་མ་ད་སོ་སོ་ནོར་འཁྲུལ་བསགས་ཡོད་ན། ཏག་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 བརྟག་དཔྱད་མ་བྱེད་མ་ཐུབ་པའི་དབང་གིས་སྡིག་པ་མང་དུ་བསགས་ཡོད་པ་འདུག་བསགས་པ་ལ་བསགས་པ་ངོ་མ་འཕྲོད་པ། ད་སོ་སོ་སྡིག་པ་བསགས་བཞག་ཆོག་ཡོད་པ་གོ་ཅིག་བསགས་པ་དེ་སོ་སོ་ཧ་མ་གོ་བ་དེ་འདྲའི་བསགས་བཞག་ཆོག་མང་པོ་ཞེ་པོ་ཅིག་ཡོད་དེ་ཡོད་ར་ཡ། སོ་སོ་གི་དཔྱད་པ་མ་བྱས་པ་ཅིག་སྔོན་ཆད་སྔོན་མ་རོ། ཤེས་བཞིན་གྱིས་ཨ་ཝེར་ནེ་སི་དེ་གིས་མ་ཟིན་པས་བརྟག་དཔྱད་ཡག་པོ་མ་བྱས་པ་ཅིག་ཨ་ནི་སྣང་མེད་ཅིག་སྡིག་པ་མང་དུ་བསགས་ཡོད་འདུག་ཀྱང་། སྡིག་པ་མང་པོ་ཞེ་པོ་ཅིག་བསགས་འདུག་ཀྱང་ཟེར། བསགས་པ་ལ་བསགས་པར་ངོ་མ་འཕྲོད། སྡིག་པ་མང་པོ་ཅིག་བསགས་ཡོད་ས་རེད་དེ། ཡིན་ན་ཡང་ང་རང་བསགས་པ་དང་ཧ་གོ་མི་འདུག་ཟེར་ཡ་ཅིག་སོ་སོ་བསགས་ཡོད་མེད་དང་ཧ་མ་གོ་མང་པོ་ཅིག་འོ་དེ་འདྲའི་བསམ་བློ་གཏོང་དགོས་རེད། ད་རེས་ད་རེས་ད་ལྟ་ཡིན་ན། ད་རེས་ཟིན་པས་ད་ངས་ངོས་ཟིན་སོང་ཟེར་བ། ད་ང་ཚོ་ལ་ལབ་ཡོད་རེད་བ། དེའི་སྔོན་ལ། མི་དགེ་10་དང་དགེ་བ་10་དང་ང་ཚོ་ཧ་གོ་ཡོད་མ་རེད། མ་ར་ག་འདྲས་ག་འདྲས་ཡིན་མིན་དེ། ཁྱོད་རང་ཚོ་མང་ཆེ་ཤོས་ཀྱིས་ད་ད་ལྟ་དེའི་སྐོར་ལ་སྦྱོང་མྱོང་ཡོད་ཀྱི་མ་རེད། ཟོག་བྱས་པ་ན་ཚེ་ཐུང་པོ་ཆགས་རེད། རྐུན་མ་བརྒྱབ་ན་དཔལ་འབྱོར་མེད་པ་ཆགས་རེད། ཨ་ནི་གོ་སིབ་བྱས་ན། ཨ་ནི་ཀྱི་སྐད་ཆ་ཆོ་མེད་ཆོ་ཆགས་འགྲོ་རེད། ཨ་ནི་རྫུན་ལབ་ན་མིའི་སྐད་ཆ་ལ་ཁྱོད་རང་སྐད་ཆ་ལ་རིན་ཐང་བྱེད་ཀྱི་མ་རེད་ཟེར། ད་ད་ན་ཧ་གོ་སོང་བ་ཟེར། སྔོན་མ་ཧ་གོ་ཡོད་མ་རེད་ཟེར། ད་རེས་ངོས་ད་ད་རེས་ངོས་ཟིན་པས། ད་ད་ལྟ་རེ་རེ་ལ་རེ་རེ་ཧ་གོ་འོང་དུས། ཁོ་ནམ་བྱུང་ཙ་ན། ད་སྲོག་གཅོད་དགོས་བསམ་པ་དང་ཨ་ནི་ཀྱི་མི་ལ་གནོད་པ་སྐྱེལ་དགོས་བསམ་པ་དང་ཨ་ནི་ཆགས་པ་དང་ག་དུས་བྱུང་བ་ཡིན་ན་གཉེན་པོ་བསྟེན་ཐུབ་པ་ཞིག་བྱེད། ད་དེ། ཁ་གཏད་བཅག་ཐུབ་པ་ཅིག་གཉེན་པོ་ཟེར་བ་དེ་ད་ཀྱི་ཁོ་སྲོག་གཅོད་དགོས་བསམ་པ་ཡིན་ན་སྲོག་མི་གཅོད་བསམ་པའི་གི་བསམ་བློ་དེ་ཆོ་མི་འདུག་བསམ་པའི་གི་བསམ་བློ་དེ་ཁ་ཐུག་བསྟེན་ཐུབ་པ་ཅིག་དགོས་རེད་ཟེར་བ། ཆགས་པ་ཞེ་པོ་ཅིག་སྐྱེས་སོང་ན་ད་ཆོ་ཡོད་མ་རེད། ང་རང་ཆ་ཤས་རེད་མ་གཏོགས་དགོས་ཡ་ངེས་པར་མི་འདུག་ཅ་ལག་འདི་ལྟ་བུ་ཡིན་ན་ང་ལ་ཞེ་པོ་ཅིག་དགོས་ཡ་ཟེར་མཁན་མི་འདུག་གནད་འགག་ཟེར་མཁན་མི་འདུག་བསམ་པའི་གཉེན་པོ་བསྟེན་ཐུབ་དགོས་རེད་ཟེར་བ། ཨ་ནི་དེ་ཙམ་གྱིས་མི་ཆོག་པར་དེ་འདྲའི་གི་བསམ་བློ་ད། ད་ད་ང་ཚོ་ངས་དེ་འདྲའི་སྡིག་པ་བྱེད་གི་མིན་སྐྱིད་པོ་བསམ་བསྡད་ན་ཕན་གི་མ་རེད་ཟེར་བ། ང་ཆ་ཤས་བྱེད་གི་མིན། ང་ཁོང་ཁྲོ་ལངས་གི་མིན། ང་མི་ལ་གནོད་འཚེ་བྱེད་གི་མིན་ཟེར་ན་ཆོ་ཡོད་མ་རེད། ཨ་ནི་དེ་ཙམ་གྱིས་མི་ཆོག་པར་དགེ་བ་སྒྲུབ་པ་ལ་བརྩོན་པ་གྱིས། དགེ་བ་བྱེད་དགོས་རེད་ཟེར། ཕྱག་དང་མཆོད་པ་བྱེད་ཡ་ད་དེ་འདྲ་མ་ཡིན་པ། ད་ངས་ད་ཀྱེ་མི་བྱེད་སྐྱིད་པོ་བསམ་བསྡད་ན་ཕན་ཐོགས་གང་ཡོད་མ་རེད། དེ་འདྲའི་ཙམ་གྱིས་དེ་བྱས་པ་ཡིན་ན་གྲུབ་འབྲས་གང་ཡོད་མ་རེད་ཟེར་ཁྱོད་རང་ཚོ། རོ། དེ་འདྲའི་འདྲ་བོ་ཅིག་བཤད་ན། འགྲིག་མེད་འགྲོ། དྲི་བ་འདྲ་ཡོད་ན་དྲི་བ་ཅིག་གཏོང་། ཨ་ནི།